སྤྱི་ལོ་2021ལོའི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ལས་རིམ་དངོས་སུ་འགོ་བཙུགས་ཟིན་པ་ལྟར། ད་ལྟའི་ཆར་སྲིད་སྐྱོང་འོས་མིར་བཞེངས་མཁན་མི་སྣ་བརྒྱད་བྱུང་ཡོད། དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་དམིགས་བསལ་ལེ་ཚན་ནང་། སྲིད་སྐྱོང་འོས་མི་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་ལྷན་དུ་མི་མང་རང་བཞིན་གྱི་དྲི་བ་དྲིས་ལན་ཁག་ཞུ་རྒྱུ་ཡིན། ཐོག་མ་དེ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་ནས་སོ་སོའི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་ཞུ་རྒྱུ་ཡིན། ངའི་མིང་སྤེན་པ་ཚེ་རིང་ཟེར་གྱི་ཡོད། ང་སྐྱེས་ས་དེ་སྦེལ་ཀོབ་གཞིས་ཆགས་ལ་ཡ་ད། སྦེལ་ཀོབ་གཞིས་ཆགས་འགོ་བཙུགས་ཡས་དེ་1960ཐམ་པའི་གི་ལོ་མཇུག་འགོ་ཚུགས་པ་རེད། དེ་ནས་ལོ་དྲུག་ཞིག་རྗེས་ལ་ང་དེ་སྦེལ་ཀོབ་གཞིས་ཆགས་ལ་སྐྱེས། ཨ་ནི་ས་ཆ་ད་ག་རང་ལ་འཚར་ལོངས་བྱས། སློབ་གྲྭ་ད་ག་རང་ལ་ཡ་འཛིན་གྲྭ་12བར་དུ་འགྲིམས་ནས། ད་སློབ་གྲྭའི་ནང་ལ་ཡ་རྒན་བདག་ང་ལོ་གསུམ་ལྷག་ཅིག་འདུག་བཞིན་བྱས་པ་རེད། ད་ནང་བཞིན་གྱི་ཅིག་འཛིན་གྲྭ་12ཀྱི་རྒྱལ་ཡོངས་ཀྱི་ད་ཡིག་རྒྱུགས་ནང་ལ་ཡ་བོད་པའི་སློབ་གྲྭ་ཚང་མ་ནང་ལ་ཨང་ཀི་དང་པོ་རེད་ཅིག་འདུག་མཐར་སོན་བྱུང་རྗེས་ཨ་ནི་མཐོ་སློབ་དེ་ནས་ཕར་མ་ཌ་རཱས་ལ་ཡ་ཡེ་ཤུ་གི་མཐོ་སློབ་ཅིག་ཡོད་རེད། Madras Christian College ཟེར། འོ་དེར་སློབ་སྦྱོང་བྱས། ཨ་ནི་དེར་ལས་ཀ་བྱེད་པའི་སྐབས་སུ་ཡང་དུས་ཚོད་དེ་ང་ཚོ་ཅིག་བོད་ནང་ལོགས་ལ་ཡ་རྒྱ་བདུན་རྒྱ་བརྒྱད། ད་རྒྱ་བརྒྱད་རེད། རྒྱ་བརྒྱད་དང་རྒྱ་དགུ་ལོ་དེ་བ་ནི་ད་ལྟ་ང་ཚོ་9་13ཟེར་ཡ་ཚོགས་པ་བཙུགས་བཞག་དེ་བོད་ནང་ལོགས་ལ་ཡ་མི་མང་གིས་ནི་རྒྱ་ནག་གི་གཞུང་གི་ལས་དོན་བྱེད་ཕྱོགས་ལ་ཡ་ངོ་རྒོལ་བྱེད་པའི་དུས་སྐབས་དེ་ཚོ་འཁེལ་བྱས་ང་ཚོ་ཕ་གིར་ཡང་ལས་འགུལ་མང་པོ་ཞིག་སྤེལ་བ་རེད། དེ་སྐབས་དེ་ང་ཚོ་སྣེ་ཁྲིད་མཁན་ནང་ལོགས་ལ་ཡ་འགན་འཁྱེར། ཨ་ནི་ཅིག་སློབ་ཕྲུག་གི་ཡང་ད་ཕན་ཚུན་ཚོགས་པ་དེ་ཚོ་གི་ནང་ལ་འགན་འཁྱེར་བྱས་འདུག་བྱས། དེ་ནས་ཡང་ད་མི་ལོ་ཁ་ཤས་ཤིག་རིང་ག་ལ་ཡ་སོ་སོ་སྒེར་གྱི་མི་ཚེ་ནང་ལ་ཡ་སྐྱེལ་བསྡད་པ་རེད། དེ་ནས་ཨ་ནི་ད་རྡ་རམ་ས་ལ་ལ་ཡ་ཡི་གེ་མདོ་སྨད་དབུས་རྒྱུན་ལས་ཀྱི་དྲུང་ཆེ་ལོ་གསུམ་བྱས་པ་རེད། ལོ་གསུམ་དེ་བྱེད་ཡུན་རིང་ག་ཨ་ནི་སྤྱི་འཐུས་སྐབས་12པའི་འོས་བསྡུ་དེ་སླེབས་བྱས་1996ལོ་ལ་ཡ་སྤྱི་འཐུས་ནང་ཐེངས་མ་དང་པོ་འོས་འདེམས་བྱུང་། དེ་ནས་2001 2006 ཨ་ནི་2011དུ་བྱས་རྗེས་ད་སྤྱི་འཐུས་ནང་སྐབས་བཞི་ལས་ཀ་བྱེད་ཡག་གོ་སྐབས་བྱུང་བ་དང་། ཡང་སྤྱི་འཐུས་ཀྱི་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ། Tibetan Parliamentary and Policy Research Center ཟེར་ཡ་ལྡི་ལི་ལ་ཡོད་རེད། ད་དེ་ལ་ཡ་ལས་ཀ་བྱེད་ཡག་གོ་སྐབས་བྱུང་། ཨ་ནི་དེའི་ནང་ད་ང་ཚོ་ལས་གཞི་མང་པོ་ཞེ་པོ་ཅིག་སྤེལ་ཡག་གོ་སྐབས་བྱུང་བ་དང་། ཨ་ནི་ཅིག་ཤེས་ཡོན་ཅན་མང་པོ་ཐུག་ཡ་དང་། སློབ་ཕྲུག་མང་པོ་ཐུག་ཡ་དང་། གཞིས་ཆགས་མི་མང་པོ་ཐུག་ཡ། ད་ད་ལྟ་ང་སྤྱི་པའི་ལས་འགན་ནང་ལ་ཡ་ཏོག་ཙམ་ཅིག་ནུས་པ་ཐོན་པ་ཡོང་ཐུབ་ཡ་འདྲ་བོ་འདི་ཚོ་སྐབས་དེ་དུས་ཙམ་པ་ད་ཅིག་ཉམས་མྱོང་བསགས་བཞག་པ་དང་མཐོང་རྒྱ་ཐོས་རྒྱ་དང་འདི་འདྲས་ཀྱི་ཐོག་ནས་བྱུང་བཞག་པ་ཅིག་རེད། ཨ་ནི་དེ་ལས་ཀ་བྱེད་ཀྱི་བྱེད་ཀྱི་2006ལོ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ལ། དེ་དུས་ང་ཚོ་འོས་གཅིག་པ་གཅིག་པ་ཐེངས་བཞི་ཆགས་བྱས། ཨ་ནི་ཚོགས་གཙོ་ཟུར་པ་ཀརྨ་ཆོས་འཕེལ་ལགས་དང་ང་གཉིས་གཉིས་དུས་ཡུན་ཕྱེད་ཀ་ཕྱེད་ཀ་རིང་ལ་སྒོ་རྒྱག་དགོས་བྱུང་། ཨ་ནི་དེ་ནས་2011ལོ་ལ་ཡང་བསྐྱར་དུ་སྤྱི་འཐུས་ཚོགས་གཙོ་ལ་འོས་འདེམས་བྱུང་བྱས་ལོ་ལྔ་རིང་ལ་འདུག་ཞབས་ཞུས་པ་རེད། ཨ་ནི་དེ་ཚར་བ་དང་ཨ་ནི་ད་གནས་ཚུལ་ག་རེ་ཆགས་ཡོད་མེད་ཚང་མ་ལ་རྒྱུས་ལོན་ཡོད་རེད། དེ་ཡིན་ཚུལ་དེའི་རྗེས་སུ་ཨ་ནི་ཨ་མི་རི་ཀའི་དོན་གཅོད་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དང་ད་བོད་མིའི་སྒྲིག་འཛུགས་སྐུ་ཚབ་ཏུ་བྱས་བྱས་ཨ་ནི་ཕ་གིར་ལོ་གཅིག་ལྷག་ལས་ཀ་བྱས། དེ་ནས་ད་ཚང་མ་ལ་མཁྱེན་མཁྱེན་པ་རེད། ག་རེ་བྱུང་ཡོད་མེད་ངས་ཞུ་མ་དགོས་རེད། ཨ་ནི་ད་ལྟའི་ཆར་ད་སྲིད་སྐྱོང་གི་འོས་མི་ལངས་ཀྱི་ཡོད་རེད། ད་ལྟ་དྲི་བ་དང་པོ་དེ་ད་ལྟ་ཚོགས་ཟུར་ལ་རྡ་རམ་ས་ལ་ནས་རེད་ཤག་ས་གནས་བཞུགས་སྒར་རྡ་རམ་ས་ལ་ནས། དེ་ཡང་ད་བཀའ་ཤག་གི་བྱེད་སྒོ་དང་ལས་འགན་འཁུར་སྟངས་སྐོར་ནས་དེ་འདྲའི་སྒང་ལ་ཅིག་རེད་ཤག་སྐུ་ངོ་ལ་ཅིག་གཟིགས་རོགས་གནང་། ཐོག་མ་དེ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ངའི་མིང་ལ་ངག་དབང་ཆོས་དར་རྒྱལ་ཏོག་ཚང་། ང་བསྡད་ས་དེ་རྡ་རམ་ས་ལ་ནས་ཡིན། ཨ་ནི་བོད་ཀྱི་དུས་བབ་ཀྱི་འདུག་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལྟ་ངེད་ཀྱིས་ཨ་ནི་སྐུ་ངོ་ལགས་ལ་དྲི་བ་འདི། གལ་སྲིད་སྐུ་ངོ་ལགས་སྲིད་སྐྱོང་སུ་འཁོད་སོང་ན། ཨ་ནི་གཞིས་བྱེས་བོད་མིའི་གི་སྐུ་ངོ་ལགས་ཀྱི་ཡིག་ཚང་ལ་ཨ་ནི་ཅིག་བཀའ་ཤག་ལ་ཨ་ནི་ཅིག་སྤོབས་པ་དང་ཡིད་ཆེས་སྐྱེ་ཆེད་དུ་ཨ་ནི་གོམ་པ་གལ་ཆེ་ཤོས་དང་པོ་གསུམ་དེ་ག་རེ་ཆགས་ཀྱི་ཡོད་ན། ད་བཀའ་ཤག་ལ་ཡང་བོད་གཞིས་བྱེས་གཉིས་ཀྱི་བོད་མི་གཉིས་ཀྱི་ཡིད་ཆེས་རྙེད་དང་མ་རྙེད་ཟེར་ཡ་དེ། གཅིག་ནས་ཨ་ལས་དང་པོ་སྲིད་སྐྱོང་འགན་འཁྱེར་མཁན་གང་ཟག་དེ་གིས་ཨ་ནི་མི་ཚེ་འདིའི་ནང་ལོགས་ལ་ཡ་བོད་སྤྱི་པའི་དོན་དག་ལ་ལས་ཀ་ག་རེ་ག་རེ་བྱེད་དགོས་དེ་ཕྱོགས་ལྷུང་མེད་པའི་ཐོག་ནས། ཕྱོགས་ལྷུང་རྩ་བ་ཉིད་ནས་མེད་པ། བློ་གཟུ་བོར་གནས་པའི་ཐོག་ནས་བལྟས་བྱས་མི་དེ་གིས་ད་ལྟ་བར་དུ་ག་རེ་ག་རེ་བྱས་འདུག་ག་འདྲ་ག་འདྲ་བྱས་འདུག་དེ་གའི་ཚང་མ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་སྤྱི་ཚོགས་ནང་ལོགས་ལ་ཡང་དཀྲོག་གཏམ་མང་པོ་ཞིག་བརྒྱབ་ཡོང་བྱས་གནས་ཚུལ་འདི་ཚོ་གཞིར་བཞག་ནས་བྱས་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ལྷིང་འཇགས་དུས་ནམ་ཡང་ཡོང་ཡ་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ། འཛིན་སྐྱོང་བཀའ་ཤག་གི་འགན་འཁྱེར་མཁན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་ཚོས་ཀྱི་ཡིད་ཆེས་རྙེད་དང་མ་རྙེད། འཕེར་དང་མ་འཕེར་ཟེར་ཡ་དེ་ལས་ཀ་བྱེད་སྟངས་ཐོག་ནས་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ཁ་སང་སྔོན་མ་ནས་ངས་བཤད་ཟིན་པ་རེད། དེ་ཡིན་དུས་ང་ཚོའི་དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ན་ད་དམངས་གཙོའི་ལྟ་གྲུབ་ལ་ཡ་དཔེ་ དཔེ་མི་སྲིད་ཀྱི་རྩ་ཆེན་པོ་བརྩིས་བྱས་ངོས་འཛིན་བྱས་བསྡད་མཁན་ཅིག་རེད། དེ་ནང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོའི་དམངས་གཙོའི་གི་འཕེལ་རིམ་ལོ་50་ནང་ལོགས་ལ་ཡ་ཨ་ནི་རིམ་པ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 ་བྱས་བྱས་མི་མང་གི་གོ་རྟོགས་དང་མི་མང་གི་འགན་འཁྱེར་ཐུབ་ཡ་ཚོ་ག་ཚོད་འཁྱེར་ཐུབ་ས་རེད། དེ་འདྲ་དེ་འདྲ་ལྟ་གི་ལྟ་གི་བྱས་བྱས་1960་ནས་90། 90་ནས་ད་91་ནས་2001། 2001་ནས་2011། 2011་ནས་ད་ལྟ་བར་དུ་ཕྱིན་ནས་ལེའུ་རིམ་པ་བཞི་ཞིག་འདུག་ཕྱིན་ཡོད་རེད། དེ་ཚང་མ་དམངས་གཙོའི་གི་འགྲོ་ལུགས་ཚད་དང་ལྡན་པ་ཡིད་ཆེས་བྱས་པའི་ཐོག་ནས་ཨ་ནི་དེའི་དམངས་གཙོའི་འགྲོ་ལུགས་འདི་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏོག་ཏོག་བཟོས་གནང་བཞག་པ་འདི་ཚང་མ་མ་འཐོར་བ་བྱས་བྱས་དེ་ལ་ཡར་རྒྱས་བཏང་མ་ཐུབ་པ་ཡིན་ནའི་མ་འཐོར་བ་བྱས་བྱས་གནས་ཐུབ་དགོས་ཡ་འདི་གལ་ཆེན་པོ་ཡིན་དུས་ཚང་མ་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་འདི་ལ་ཡ་གཞི་བཞག་ནས་བྱེད་ཡོང་དུས་ཚང་མ་དམངས་གཙོ་བཤད་ཡོང་དུས་ཚང་མ་རང་བཞིན་གྱིས་ཨ་ནི་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་སླེབས་ཡོང་གི་རེད། དེ་དུས་ཚང་མ་ཁྲིམས་དང་སྒྲིག་གཞི་ལ་གལ་ཆེན་པོ་བརྩི་དགོས་ཡ། ད་ནང་བཞིན་གྱི་ཨ་ནི་ཅིག་དམངས་གཙོའི་གི་འགྲོ་ལུགས་འདི་ལ་གལ་ཆེན་པོ་བརྩི་དགོས་ཡ། ད་ནང་བཞིན་གྱི་དམངས་གཙོའི་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་འདི་གཅིག་གཅིག་ལ་གུས་བརྩི་ཡོད་པའི་ཐོག་ནས་བྱེད་ཡ། ད་ནང་བཞིན་གྱི་རང་དབང་ཅན་གྱི་སྡེ་ཚན་ཁག་དེ་ཚོ་ལ་ཡ་ཨ་ནི་ཅིག་རང་དབང་གི་ཐོག་ནས་ལས་ཀ་བྱེད་ཐུབ་ཡ། ཡིན་ནའི་འཛིན་སྐྱོང་ངོས་ནས་མཐུན་རྐྱེན་སྦྱར་དགོས་ཡ་དེ་གའི་ཚང་མ་སྦྱར་ཡ། ལས་བྱེད་ཚོ་མཉམ་དུ་ཡིན་པ་ཡིན་ནའི་ད་ཅིག་དབྱེ་བ་མེད་པ་བྱས་བྱས་དེའི་ནང་ལོགས་ལ་ལས་བྱེད་ཀྱི་ཉམས་མྱོང་དང་དེ་གས་ཚང་མ་ཡར་སྤུངས། ག་རེ་ཟེར་ན་འཛིན་སྐྱོང་བཀའ་ཤག་ལ་སྲིད་ཇུས་ག་ཚོད་ཡག་པོ་ཡོད་པ་ཡིན་ནའི་ལས་རིགས་ལས་གཞི་ག་ཚོད་ཡག་པོ་ཡོད་པ་ཡིན་ནའི་ལས་བྱེད་ཀྱི་མཐུན་འགྱུར་མེད་པའི་ཡོང་ཡ་ཡོད་མ་རེད། དེ་ཟེར་ན་ད་འདི་ལས་གལ་ཆེ་ཤོས་དེ་བོད་ཕྱི་ནང་གཉིས་ཀྱི་བོད་མི་དེ་ག་དེ་རེད། དེ་ཡིན་དུས་བོད་ཕྱི་ནང་གཉིས་ཀྱི་བོད་མི་གཉིས་ཀྱི་བསམ་ཚུལ་ག་འདྲ་ཅིག་བྱུང་གི་ཡོད་པ་ཡིན་ནའི་དེ་གས་ཚང་མ་ཕྱི་གསལ་ནང་གསལ་གྱི་ཐོག་ནས་བྱེད་ཐུབ་ཡ། དེ་ཚོ་ད་དམངས་གཙོའི་གི་གཞི་རིམ་ཆ་རྐྱེན་ཟེར་རུ་ཞུ་བ། དེ་ཡིན་ཙང་དེ་ཚོ་ཚང་མ་ཕྱི་གསལ་ནང་གསལ་གྱི་ཐོག་ནས་ང་ཚོ་མི་མང་ལ་ཡང་འགན་འཁྱེར་བ་ཡིན་ན། ཨ་ནི་བོད་གཞིས་བྱེས་གཉིས་ཀྱི་བོད་མི་ཚོས་ཀྱི་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ཡང་ཡིད་ཆེས་མ་བྱེད་ཡ་ད་དེ་འདྲས་ཀྱི་གནས་སྟངས་རྩ་བ་ཉིད་ནས་ཆགས་ཡ་ཡོད་མ་རེད། ད་དེའི་རིགས་འདི་ཆ་ཚང་གཅིག་བདུན་ཕྲག་རེ་རེ་རེ་ངས་བརྗོད་གཞི་རེ་རེ་འགའ་བཤད་ད་བརྗོད་གཞི་གཉིས་གསུམ་ཅིག་ལྷག་བསྡད་ཡོད་རེད། དེ་མ་དེ་ཚོའི་ནང་ལོགས་གསལ་ཁ་དོད་པོའི་ཐོག་ནས་ད་ལྟ་ནས་ཁྱེད་རང་ཚོ་ལ་ཡ་དཔེར་ན་ཁྱེད་རང་ཚོས་ཀྱིས་ང་ལ་ཡ་ཡིད་ཆེས་བྱས་ནས་ཨ་ནི་གདམས་པ་འདྲ་བོ་བྱིན་པ་ཡིན་ན། འགན་འདི་བསྐུར་བ་ཡིན་ན་ངའི་ངོས་ནས་འདི་འདྲ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར་འདུག་གས་ཚང་མ་ལ་ལྷག་བསམ་རྣམ་དག་གི་སྒོ་ནས་བཤད་ཀྱི་ཡོད་རེད་མ་གཏོགས་གཅིག་གིས་དེའི་ནང་ལོགས་ནས་ཁྱེད་རང་ཚོ་དཔེར་ན་ངས་ད་ལྟ་ད་བདུན་ཕྲག་ལྔ་དྲུག་བཤད་ཚར་བ། བདུན་ཕྲག་ལྔ་དྲུག་བཤད་ཚར་རྒྱུའི་ནང་ལོགས་ནས་ཨོ་སྤེན་པ་ཚེ་རིང་སྐད་ཆ་འདི་བཤད་བཞིན་ཡོད་དེ་འདི་ཧམ་པ་རེད་ཤག་འདི་རྫུན་རེད་ཤག་འདི་དངོས་ཡོད་གནས་ཚུལ་དང་འཚམ་གྱི་མི་འདུག་འདི་བྱེད་མ་ཐུབ་ཡ་དེ་འདྲའི་ཁས་ལེན་བྱེད་ཀྱི་འདུག་ཟེར་ཡ་དེ་འདྲ་ཡོད་པ་ཡིན་ན་གནས་ཚུལ་ཁག་རེད་བ། དེ་ཡིན་དུས་ངས་ད་ལྟ་བར་དུ་བཤད་པའི་དངོས་ཡོད་གནས་ཚུལ་དང་བསྟུན་པ། རེད་བ། ངོ་དགའ་ཕྱོགས་ལྷུང་དང་ཅིག་དེ་ཚོ་རྩ་བ་ཉིད་ནས་མེད་པ། ཨ་ནི་དྲང་བདེན་གྱི་སྒོ་ནས་ལས་ཀ་བྱེད་ཀྱི་ཡིན། དེ་དོན་དག་སྒྲུབ་ཡས་ལ་ཡ་བོད་ཕྱི་ནང་གཉིས་ཀྱི་ནུས་པ་ཡང་མཉམ་སྤུངས་བྱེད་དགོས་ཀྱི་རེད། ང་ཚོ་བོད་ཕྱི་ལོགས་ལ་ཡོད་མཁན་ཚོ་གིས་སྤྱི་ཚོགས་དང་སྒྲིག་འཛུགས་དང་གང་ཟག་དང་མང་པོ་ཞེ་པོ་ཅིག་གི་ཐོག་ནས་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་རེད། ཨ་ནི་དེ་ནས་བྱས་བྱས་ཨ་ནི་གོམ་པ་མདུན་སྤོས་རྒྱག་གི་ཡིན་ཟེར་ཡ་རེད། ད་བསྒྲགས་ཚིག་གསུམ་འདི་འདིའི་གཞི་ལ་བཞག་ནས་ད་ལྟ་གང་བཤད་བཞག་པ་འདི་ག་ཚང་མ་ལོ། ཁྱེད་རང་ཚོ་ང་ལ་འགན་བསྐུར་བ་ཡིན་ན། འདི་གའི་ཚང་མ་ངས་ཁ་ཡོད་ལག་ཡོད་ཀྱི་ལག་ལེན་བསྟར་ཡ་བྱེད་དུས་ཙམ་པ་ལ་ཡ་ཡིད་ཆེས་མ་འཕེར་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། ཡིད་ཆེས་འཕེར་བ་བཟོ་ཐུབ་ཀྱི་རེད། ང་ཚོ་བོད་ཕྱི་ནང་གཉིས་ཀྱི་ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་རེད། བཙན་བྱོལ་ནང་ལོགས་ལ་ད་ལྟ་ང་ཚོ་ཁྲ་ལ་ཆེན་པོ་གནས་ཚུལ་ཡོད་པ་འདི་གའི་ང་ཚོ་ག་ལ་གང་འཚམ་ད་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན་ཧམ་པ་རེད། ཡིན་ནའི་ཉུང་དུ་ཞེ་དྲག་བཏང་ཐུབ་ཀྱི་རེད་ཞུ་གི་ཡོད། ཚོགས་ཟུར་ལགས། དེ་ནས་ད་ལྟ་བཀའ་ཤག་དང་འབྲེལ་བ་ཡོད་ནས་ད་ལྟ་འཕྲོས་དོན་དྲི་བ་ཞིག་ད་ལྟ་ཚོགས་ཟུར་ལགས་ཀྱིས་ད་ལྟ་སྲིད་བྱུས་བསྒྲགས་གཏམ་རེད། ད་ག་ནང་བཞིན་གཏམ་བཤད་ཁག་ནང་ལོགས་ད་ལྟ་གལ་སྲིད་སྲིད་སྐྱོང་དུ་བསྐོས་པ་ཡིན་ན་བཀའ་བློན་བདུན་ཀ་བསྐོ་བཞག་གནང་གི་ཡིན། འདི་སྒང་ལ་ད་དུང་ཉུང་མཐའ་ལ་བཀའ་བློན་བདུན་ནང་ལ་བཀའ་བློན་གསུམ་དེ་བུད་མེད་ལ་ཅིག་བསྐོ་བཞག་གནང་ཡིན་ལབ་ནས་དེ་འདྲས་ཅིག་གསུངས་བཞག་ཨ་ནི་ད་འདས་པའི་ད་ལྟ་ཅིག་བཀའ་ཤག་སྐབས་སྔོན་མ་ཡིན་ན་ད་ལྟ་བར་དུ་དེ་མ་ཡང་ཅིག་གྲོས་ཚོགས་ནས་རྒྱབ་སྐྱོར་མ་ཐོབ་པའི་དབང་གིས་ཡང་ཅིག་བཀའ་ཤག་བདུན་བརྒྱ་ཅིག་ག་ལ་བཀའ་བློན་700་བསྐོ་མ་ཐུབ་པ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་རེད། གལ་སྲིད་ཡང་ཚོགས་ཟུར་ལགས་སྐབས་སུ་དེ་འདྲས་ཅིག་བྱུང་བ་ཡིན་ན་དེ་ལ་ཡང་ག་འདྲས་གནང་རྩིས་ཡོད་ན། འདིར་བ་ད་རྩ་བའི་གི་ང་ཚོའི་བཙན་བྱོལ་སྒྲིག་འཛུགས་གཅིག་པོ་ཆ་བཞག་གི་ཡིན་ན་མི་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་འགན་འཁྱེར་དགོས་པ་རེད། དེ་ཆེན་པོ་གང་ཡང་མ་རེད། རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་རྫོང་གཅིག་གི་ཚུད་དགོས་པ། རྫོང་གཅིག་ནང་ལོགས་ལ་དཔེར་ན་པན་ཆ་ཡད་ཅིག་གི་གྲོང་གསེབ་ཀྱི་ལས་ཁུངས་གཅིག་ད་འདྲ་བོ་འདྲ་བོ་ཆགས་འགྲོ། ང་ཚོ་མི་འབོར་གྱི་ཆ་ནས་ཆ་བཞག་གི་ཡིན་ན། ཡིན་ནའི་འཐབ་རྩོད་ཀྱི་ངོ་བོ་ཆ་ནས་ཆ་བཞག་གི་ཡིན་ན་ནི་བོད་ནང་ལོགས་བོད་མི་ཚོ་བསམ་བཏང་དགོས་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་ཡ་ད་དེ་གའི་ཚང་མ་བསམ་བཏང་དགོས་ཀྱི་ཡོད་དུས་ཙམ་པ་ད། དཔེར་ན་བཀའ་བློན་བདུན་བཟོ་ཡ་དེ་ང་ཚོ་སྤྱི་འཐུས་ཡིན་པའི་སྐབས་ལ་འདི་བཟོས་པ་རེད། ཁ་སང་ལྷན་ཁང་དེ་བཀའ་བློན་རེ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 ་གི་སོ་སོ་སོའི་གི་ལྷན་ཁང་དེ་ལས་འགན་ཏག་ཏག་འཁྱེར་ཐུབ་ཡ་ཅིག་འདུག་བྱས་ནས་བཟོས་པ་རེད། དེ་བྱས་ཙང་ངས་བཀའ་བློན་བདུན་ཆ་ཚང་ཅིག་འོས་མི་བཏོན་གྱི་ཡིན། ད་ཡིན་ནའི་ད་ནང་ཁྱེད་ཚོ་དེ་འཕྲོས་དོན་དྲི་བ་ནང་སླེབས་པ་ནང་བཞིན་བྱས་ནས་གྲོས་ཚོགས་ཀྱིས་འདི་ལ་མོས་མཐུན་གནང་གི་རེད་གནང་གི་མ་རེད་ལབ་ཀྱི་རེད། དཔེར་ན་ང་རང་འདྲ་བོ་ཕྱིན་པ་ཡིན་ན་ད་ང་སྤྱི་འཐུས་སྐབས་བཞི་བྱས་པ་རེད་པ། སྐབས་བཞི་བྱེད་ཤུལ་རིང་ལ་ཡ་ ལོ་20ནང་ལོགས་ལ་ངའི་གི་བསམ་བློ་དེ་ག་རེ་རེད་ཟེར་ན། སློབ་དཔོན་ཟམ་གདོང་རིན་པོ་ཆེ་གནང་པའི་སྐབས་ལ་ཡིན་ནའི་རེད། ད་ནང་བཞིན་གྱི་ད་ལྟའི་སྲིད་སྐྱོང་བློ་སེང་ལགས་གནང་པའི་སྐབས་ལ་འདྲ་བོ་ཕྱིན་པ་ཡིན་ནའི་འོས་མི་སུ་བཏོན་པ་ཡིན་ནའི་ངས་རྒྱབ་སྐྱོར་བྱས་ཡོད། སོ་སོའི་གི་འདོད་པ་ཡོད་མེད་ལ་ངས་ལྟ་གི་མེད། ག་རེ་ཟེར་ན། འདི་སྲིད་སྐྱོང་འདི་མི་མང་གིས་བདམས་བཞག་པའི་འགོ་ཁྲིད་ཅིག་རེད། ད་སྲིད་སྐྱོང་གི་འོས་མི་བཏང་ཡོད་བཏོན་ཡོང་དུས་ཙམ་པ་ལ་ད་ང་ལས་ཀ་དེ་གའི་དེ་བྱེད་ཡ་ལ། ཨ་ནི་ང་ལ་རོགས་པ་དེ་འདྲ་དགོས་ཀྱི་འདུག་ཟེར་ད་བཀའ་བློན་ལས་རོགས་བཏོན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་བཀའ་བློན་ལས་རོགས་དེ་སྲིད་སྐྱོང་གི་དགོས་ཀྱི་ཡོད་ཟེར་ཡ་དེ་སྔོན་མ་ཡིན་ན་བཀའ་བློན་ཁྲི་པ་ད་ལྟ་ཡིན་ན་སྲིད་སྐྱོང་དགོས་ཀྱི་འདུག་ཟེར་ཡ་དེ་ཕུལ་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ཁྱེད་རང་གི་ལས་དོན་འགྲུབ་མ་སོང་ཟེར་ནས་ལབ་ས་དེ་ཁག་པོ་ཆགས་ཀྱི་འདུག་བ། ཁ་སང་སོ་སོའི་འདོད་པ་ཡོད་པའི་མི་དེ་བསྐོ་མ་བཅུག་པ་རེད་བ། དེ་ཡིན་དུས་ད་ལས་འགན་འདི་ལས་འགན་གྱི་ཆ་ནས་བཤད་པ་ཡིན་ན། ཨ་ནི་བཀའ་ཤག་གིས་གྲོས་ཚོགས་ལ་ཡང་བཀའ་བློན་འོས་མི་གི་མིང་སྤྱན་འབུལ་ཞུ་དགོས་ཀྱི་ཡོད་རེད། སྤྱན་འབུལ་ཞུས་ནས་ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་ཚོས་ཀྱིས་འདི་ལ་ཡང་འོས་འདེམས་བྱེད་དགོས་ཀྱི་ཡོད་རེད་བ། དེ་སྲིད་སྐྱོང་གི་ངོས་ནས་དཔེར་ན་ང་ལ་འགན་བསྐུར་བ་ཡིན་ན་སྲིད་སྐྱོང་གི་ངོས་ནས་མི་ཚད་དང་ལྡན་པ་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད་དེ་ཚོ་ནི་ངས་ཁ་སང་ནས་ཞུས་ཟིན་པ་རེད་བ། དེ་ཡིན་དུས། གྲོས་གཞི་བཏོན་ཡ་དེ་འོས་མི་གི་སྤྱན་འབུལ་ཞུ་ཡ་དེ་སྲིད་སྐྱོང་ལས་འགན་རེད། བདམས་དང་མ་བདམས་དེ་གྲོས་ཚོགས་འཐུས་མིའི་ལས་འགན་རེད། སྔོན་མ་ང་ལ་དེ་འདྲའི་སྐད་ཆ་དྲི་མཁན་བྱུང་སོང་། ངས་རྩེད་མོ་དང་མཉམ་དུ་ཞུས་པ་ཡིན་ནའི་དེ་མ་ཐུབ་པ་དེ་འདྲའི་གལ་མ་རེད། གལ་སྲིད་སྲིད་སྐྱོང་གི་འོས་མི་བཏོན། གྲོས་ཚོགས་ཀྱི་མོས་མཐུན་མ་གནང་བ་འདྲ་བོ་ཕྱིན་པ་ཡིན་ན་གཅིག་ལས་མོས་མཐུན་མ་གནང་བ་འདྲ་བོ་ཕྱིན་པ་ཡིན་ནའི། འཛིན་སྐྱོང་རང་གི་ལས་དོན་སྒང་ལ་ཡང་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་ཡ་གལ་ཡོད་མ་རེད། ག་ས་ང་ཚོའི་སྒྲིག་འཛུགས་ཀྱི་རྒྱ་ཆེ་ཆུང་གི་ངོ་བོ་དང་དེ་ཚོ་བལྟས་པ་ཡིན་ན། ཨ་ནི་སྲིད་སྐྱོང་གཅིག་པོ་གི་འགན་འཁྱེར་དགོས་བྱུང་བ་ཡིན་ནའི་དེ་འགན་འཁྱེར་མ་ཐུབ་ཡ་གལ་ཡོད་མ་རེད། གཙོ་བོ་གྲོས་ཚོགས་ལ་ཡང་ཚད་དང་ལྡན་པའི་ལན་འདེབས་ཞུ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ངའི་རེ་བ་ག་རེ་ཞུ་དགོས་རེད་ཟེར་ན། མི་ག་འདྲ་ཅིག་སླེབས་པ་ཡིན་ནའི། དེ་ལ་ཡང་ནི་བཀའ་བློན་རོགས་པ་དེ་འདྲ་དེ་འདྲ་ཞིག་དགོས། ད་མི་དེ་གི་རྒྱབ་ལྗོངས་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་བོད་སྤྱི་པའི་ཞབས་ཞུ་ཞུ་ཡ་ལ་ཡ་དཀའ་ངལ་ཆེན་པོ་དེ་འདྲ་འཕྲད་ཀྱི་ཡོད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཅིག་གི་གཞན་པ་ང་ཚོ་གང་ཟག་གི་དང་མ་དགའ་དང་ཡང་གཅིག་ཕྱོགས་ལྷུང་དང་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་རྒྱབ་སྐྱོར་མ་བྱས་པ་ཡིན་ན་བོད་སྤྱི་པ་ལ་གྱོང་རག་ཡ་རེད་མ་གཏོགས་གཅིག་གི་སྲིད་སྐྱོང་གཅིག་པོ་ལ་གྱོང་རག་ཡ་ཡོད་མ་རེད་པ། དེ་ཡིན་ཙང་རྩ་བའི་གི་དེ་འདྲའི་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་མེད་དེ། ཨ་ནི་ང་རང་གི་ད་ལྟ་བར་དུ་བསམ་བློ་བཏང་ན་དེ་འདྲ་ཞིག་ཡིན་ཟེར། མ་འོངས་པ་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ནའི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་དཀའ་ངལ་དུས་ནམ་ཡང་འཕྲད་ཀྱི་མ་རེད། དེ་འཛིན་སྐྱོང་གི་སྒྲོམ་གཞི་ཆ་ཚང་ཅིག་ཡོད་དེ་དུས་ཙམ་པ་ལ་ཡ་དཀའ་ངལ་འཕྲད་དགོས་པའི་རྒྱུ་མཚན་ཅི་ཡང་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ཚོགས་ཟུར་ལགས་ད་ལྟ་དྲི་བ་གཉིས་པ་དེ་ཐའེ་ཝན་རེད་ཤག་ཐའེ་ཝན་ནང་ལོགས་ཅིག་བོད་དོན་གོ་རྟོགས་སྤེལ་སྟངས་དང་དེ་འདྲའི་སྒང་ལ་རེད་ཤག་བཀྲ་ཤིས་བདེ་ལེགས། ད་2021བཙན་བྱོལ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་འོས་བསྡུ་དང་འབྲེལ་བའི་དྲི་བ་རེ་གཉིས་བཏང་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཐོག་མ་ཨ་ནི་གྲོས་ཚོགས་ཚོགས་གཙོ་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དང་ཆབས་ཅིག་ཨ་ནི་2021སྲིད་སྐྱོང་འོས་གཞིའི་ཐོག་ལ་ཞུགས་པ་དེ་ལ་འཚམས་འདྲི་ཞུ་གི་ཡོད། ངའི་དྲི་བ་འདི་2021སྲིད་སྐྱོང་འོས་གཞིའི་ཐོག་ལ་ཞུགས་མཁན་ནི་འོས་མི་ཚང་མ་ལ་ཡོངས་ཁྱབ་ཡིན་ཟེར་ཞུ་ཡ་ཡིན། ད་དེ་ཐེ་ཝན་ཆ་བཞག་ན་ཐེ་ཝན་འདི་ས་གནས་གལ་ཆེན་པོ་ཞེ་པོ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཐེ་ཝན་ས་གནས་འདི་ད་ག་ལབ་དགོས་རེད། ཆབ་སྲིད་ཐོག་ལ་ཡིན་ན་རེད། ཆོས་དང་རིག་གཞུང་ཐོག་ལ་ཡིན་ན་རེད། གོམས་གཤིས་ཐོག་ལ་ཡིན་ན་རེད། རྒྱ་ནག་སྐམ་ས་ཆེན་མོ་དང་འབྲེལ་བ་གཏིང་ཟབ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ས་གནས་འདིའི་ཐོག་ནས་བོད་རྒྱ་འབྲེལ་མོལ་གྱི་བཀའ་མོལ་འདི་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐབས་སུ་བབས་པའི་ལངས་ཕྱོགས་འདི་དབུ་མའི་ལམ་དུ་ཆགས་བསྡད་ཡོད་རེད། དབུ་མའི་ལམ་གྱི་གོ་བརྡ། དབུ་མའི་ལམ་གྱི་གནད་འགག་འདི་དེ་ཐེ་ཝན་གཞུང་དང་ཐེ་ཝན་མི་མང་ལ་གསལ་བཤད། ངོ་སྤྲོད། དྲིལ་བསྒྲགས། འདིའི་ཐོག་ལ་འཆར་གཞི་དང་ལམ་སྟོན་ག་རེ་ཡོད་མེད་ཟེར་འདི་ཅིག་ཞུ་ཡ་ཡིན། ད་ཐེ་ཝན་ནང་ལ་ད་མི་དེ་གའི་ང་ཚོའི་ཆོས་དང་རིག་གཞུང་དང་འབྲེལ་བའི་གི་སྒྲིག་འཛུགས་ཟེར་ནའི་རེད། ཨ་ནི་ང་ཚོའི་ད་ལྟ་ནམ་རྒྱུན་ཁ་རྒྱུན་ནས་བེད་སྤྱོད་བཏང་ཡ་དེ་དོན་གཅོད་ལས་ཁུངས་གཅིག་ཆེད་མངགས་བཙུགས་ནས་བཞག་ཡོད་རེད། ད་འདི་ནང་ལ་ཡང་སྔ་རྗེས་ཀྱི་དོན་གཅོད་ཁག་ཁ་ཤས་ཅིག་ཕྱག་ལས་གནང་ཡོད་རེད། ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན་ད་ཟླ་བ་ཚེ་རིང་ལགས་ད་ཕལ་ཆེར་ལོ་བདུན་བརྒྱད་འདུག་ཕྱིན་ནས་འགྲོ་གི་ཡོད་རེད། དེ་ཙམ་པ་ད་དོན་གཅོད་སྔ་དེ་གས་གནང་ཡོད་རེད། ཨ་ནི་ལྷག་པར་དུ་དོན་གཅོད་རྒྱ་སྐད་མཁྱེན་མཁན་དང་དེ་ཚོ་ཡིན་པ་ཡིན་ན་དེ་ཚོས་རྩ་བའི་གི་ཅིག་དབུ་མའི་ལམ་གྱི་དགོས་པ་རྒྱུ་མཚན་དམིགས་ཡུལ་དེ་གས་ཚང་མ་ལ་འགྲེལ་བཤད་བརྒྱབ་ཡོད་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ད་ང་རང་འདྲ་བོ་ཕྱིན་པ་ཡིན་ནའི་སྔོན་མ་ཐེ་ཝན་ལ་ཡང་བཅར་ཡག་འདུག་ཕྱིན་གོ་སྐབས་བྱུང་བ་རེད། ཨ་ནི་ཕ་གིར་སླེབས་པའི་སྐབས་ལ་ཡང་ཚོར་སྣང་འདྲ་བོ་ག་རེ་བྱུང་ཟེར་ན། དུས་རྒྱུན་ང་ཚོ་རྒྱ་གར་དང་དུ་བ་བསྡད་ཡིན་དུས་ཙམ་པ་ཡང་རྒྱ་ནག་ལ་ཡང་ལྟ་སྟངས་སྒེའུ་ཁུང་གཅིག་ནས་ལྟ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཐེ་ཝན་ནས་འདུག་བལྟས་ཡོང་དུས་ཨ་ནི་ད་ཅིག་ཡང་རྒྱ་ནག་ལ་འབྲེལ་བ་དེ་ཡང་སྒེའུ་ཁུང་གཞན་པ་ཅིག་ནས་ཕར་བལྟས་ཀྱི་ཡོད་བཟོ་འདྲ་གནས་སྟངས་འདྲ་བོ་ཞིག་འདུག་སེ་མཐོང་སོང་། ཨ་ནི་རྒྱ་ནག་དང་ ཐའེ་ཝན་གྱི་བར་གྱི་འབྲེལ་བ་དེ་ད་ཅིག་བཟང་དུ་འགྲོ་གི་ཡོད་པའི་བཟོ་འདྲ། སྐྱོ་རུ་འགྲོ་གི་ཡོད་པའི་བཟོ་འདྲ། བཟང་དུ་འགྲོ་གི་ཡོད་པའི་བཟོ་འདྲ། ད་ལྟའི་གནས་སྟངས་བཟོ་འདྲ་ཆ་བཞག་གི་ཡིན་ན། ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་དེ་བར་ལམ་དུ་བ་ཏོག་ཙམ་ཅིག་ད་རྒྱ་ནག་ལ་ཡང་འབྲེལ་བ་ཤུགས་ཆེ་ནས་རེད། རྒྱ་ནག་དང་ཉེ་བའི་གི་ཆབ་སྲིད་ཚོགས་པ་ཚོ་སླེབས་པའི་སྐབས་ཀྱི་འབྲེལ་བ་དང་། ད་ལྟ་དེ་དམངས་གཙོ་ཚོགས་པ་DPP་གི་གཞུང་འཛིན་གྱི་བར་གྱི་འབྲེལ་བ་ལ་ཡང་ཁྱད་པར་ཤུགས་ཆེན་པོ་ཡོད་རེད། ག་རེ་ཟེར་ན་ཐའེ་ཝན་ནང་ལོགས་ལ་ཡང་ད་གཞུང་འཛིན་སུས་འཛིན་གྱི་ཡོད་མེད་དེ་གི་དང་རྒྱ་ནག་གཞུང་གི་བར་འབྲེལ་བ་དེ་ལ་ཡང་ཁྱད་པར་བཟོ་གི་ཡོད་རེད་པ། དེ་ཡིན་དུས། ད་འདི་རེད། ང་ཚོས་གལ་སྲིད་ངས་ཟེར་ཡ་དེ་གཅིག་དེ་རྒྱ་ནག་གི་དང་རྒྱ་ནག་ལ་ཡང་ང་ཚོས་ཀྱི་ཕར་བོད་རྒྱ་འབྲེལ་མོལ་གྱི་ཐོག་ནས་ཅིག་བོད་རྒྱའི་དཀའ་རྙོག་སེལ་ཡ་དེ་གི་ཐོག་ལ་ང་ཚོས་ཀྱི་འབྲེལ་བ་ཞུ་དགོས་ཡ་ད་ལྟ་བར་དུ་ཞུས་བསྡད་པ་རེད། ད་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དཔེ་བརྟན་པོ་ཞེ་པོ་བྱས་ནས་ང་ཚོ་ཟིན་ནས་བསྡད་པ་རེད། ཡིན་ནའི་འདི་ལ་ཡང་ཡ་ལན་ཚད་དང་ལྡན་པ་མ་གནང་བ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་བོད་མི་ཚོའི་རང་བཞིན་གྱི་དཔེར་ན་རང་བཙན་ཤུགས་ཆེན་པོ་བཤད་བསྡད་ཡ་ཚོས་ཀྱི་དབུ་མའི་ལམ་ལ་ཡང་ཡ་ལན་ཚད་ལྡན་ཅིག་ཡོང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་རང་བཞིན་གྱི་ད་གདམ་ག་གཞན་པ་དེ་འདྲའི་སྒང་ལ་ཡང་ང་ཚོ་ཤུགས་ཆེ་ཙམ་ཅིག་སྐད་ཆ་དེ་འདྲ་སླེབས་ཡོང་གི་ཡོད་རེད་པ། མ་འོངས་པ་ཡིན་ནའི་གལ་སྲིད་ད་དཔེར་ན་ང་ཚོ་དཀའ་ངལ་ཆེ་ཤོས་དེ་བོད་པ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ང་ཚོ་དུས་ཚོད་དཀའ་ངལ་ཆགས་ཀྱི་ཡོད་ད། དུས་ཚོད་ད་ལྟ་འདས་པའི་ལོ་50 60་ནང་ལོགས་ལ་ཡང་བོད་རྒྱ་ཡུལ་ལ་བསྒྱུར་ཡས་ཀྱི་རྒྱ་ནག་གི་སྲིད་བྱུས་ག་རེ་ག་རེ་ཟིན་འདུག་ད་བོད་པའི་མི་རིགས་དང་ངོ་བོ་རིག་གཞུང་དང་སྐད་དང་ཆོས་ཡིག་ཟེར་ཡ་ཚོ་ཁོ་རང་བཞིན་གྱི་དེ་ན་མཉམ་དུ་སླེབས་ཡོང་གི་རེད་པ། དེ་འདྲའི་གི་སྲིད་བྱུས་ཟིན་སྟངས་ཀྱི་ཐོག་ནས་དཔེར་ན་ད་ལྟ་ནས་བརྩིས་ནས་ལོ་10 20 30འི་ནང་ལོགས་ལ་ཡང་ང་ཚོ་གནས་སྟངས་ག་རེ་ཆགས་ས་རེད། འདི་ལ་ང་ཚོ་ཞིབ་འཇུག་ཚད་ལྡན་ཅིག་བྱེད་དགོས་ཀྱི་ཡོད་རེད། འདི་བྱེད་དགོས་ཀྱི་ཡོད་རེད་ལ། འདི་ལ་གཞི་བཅོལ་ནས་ཨ་ནི་ང་ཚོ་བོད་མི་ཚོའི་གི་རེ་བ་དང་། བོད་ནང་ལོགས་ཡོད་མཁན་བོད་མི་ཚོ་རེད། བཙན་བྱོལ་ནང་ཡོད་མཁན་བོད་མི་ཚོ་རེད། དེ་གི་རེ་བ་དེ་ག་བ་ཅིག་ལ་ལྷག་ས་རེད། ཨ་ནི་ང་ཚོ་འུ་ཐུག་མ་ཐུག་གི་གནས་སྟངས་རེད་མ་གཏོགས་ཅིག་དཔེར་ན་འདས་པའི་ལོ་རྒྱུས་ནང་ལོགས་ལ་བོད་པ་ཙམ་དུ་མ་ཡིན་པའི་གི་ཨ་ནི་ཡུ་གུར་རེད། ད་ནང་བཞིན་གྱི་སོག་པོ་རེད། ཨ་ནི་ཐའེ་ཝན་རེད། ཧོང་ཀོང་རེད། ཨ་ནི་བོད་པ་དེ་ག་ཚང་མ་ལོག་གི་རྒྱ་ནག་ལ་ཡང་ཁ་གཏད་བཅག་མཁན་གྱི་ནུས་པ་མཉམ་སྤུངས་བྱས་ན་ཟེར་སྐད་ཆ་དེ་འདྲ་མང་པོ་བྱུང་ཡོད་རེད། ཡིན་ནའི་ད་ལྟ་བར་དུ་ད་སོ་སོ་སོའི་གི་འཐབ་རྩོད་ཀྱི་ངོ་བོ་ཐོག་ནས་བསྡད་བསྡད་ཡོད་རེད། དེ་ནི་མ་འོངས་པ་ཡིན་ནའི་གལ་སྲིད་གནས་སྟངས་སྡུག་པོ་ཞེ་པོ་ཆགས་པ་ཡིན་ན་དེ་འདྲའི་གི་མཉམ་སྤུངས་བྱེད་ཡག་གི་གནས་སྟངས་དེ་ཡོང་མ་སྲིད་པ་མ་རེད། དེའི་ཆ་ནས་ཨ་ནི་ཐའེ་ཝན་མཉམ་དུ་འབྲེལ་བ་དེ་ད་ལྟ་ལས་གཏིང་ཟབ་པ་གི་ཡོང་སྲིད་པ་རེད་བསམ་གྱི་ཡོད་རེད། དེ་མ་གཏོགས་གཅིག་གིས་ཡང་ཆེད་མངགས་ང་ཚོའི་ཐའེ་ཝན་གྱི་གནས་སྟངས་དང་ང་ཚོའི་གནས་སྟངས་ལ་ཡང་སྦྱར་ནས་དཔེར་ན་རྒྱ་ནག་གཞུང་གིས་སྔོན་མ་ཡང་ཆ་རྐྱེན་གསར་པ་འདྲ་པོ་ཅིག་བཞག་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུང་དགོས་ཀྱི་རེད་ཟེར་ནས་གསུང་ཡ་དེ་ཚོ་དེ་ང་ཚོའི་ཇུས་གཏོགས་ཡོད་མ་རེད་པ། ཐའེ་ཝན་དེ་གནས་སྟངས་མི་འདྲ་ཅིག་རེད། གཙོ་བོ་ཐའེ་ཝན་ནང་ལོགས་ལ་ཡ་སོ་སོའི་ས་གནས་ཀྱི་གདོད་མའི་མི་རིགས་ཡོད་རེད། ཡིན་ནའི་ད་དམར་ཤོག་དང་ཨ་ནི་དེ་སྔོན་གྱི་ད་རྒྱལ་ཞེན་གྱི་ད་Nationalist Movement་ཟེར་ཡ་ཚོ་ཅང་ཀའེ་ཤེག་ཁྲིད་བཞག་པའི་གི་གཞུང་དེ་ཚོའི་གི་ཨ་ནི་དབང་ཆ་འཐབ་རྩོད་ཀྱི་འོག་ནས་ཨ་ནི་ཅང་ཀའེ་ཤེག་ཕར་ད་ཐའེ་ཝན་ལ་བྲོས་དགོས་བྱུང་བྱས་དེའི་མཉམ་དུ་རྒྱ་རིགས་མང་པོ་ཞིག་ཕྱིན་བྱས་ཕ་གིའི་གདོད་མའི་མི་རིགས་ཀྱི་དེ་ཚོའི་གྲངས་ཉུང་བཟོས་བཞག་ཡོད་རེད་པ། དེ་ཡིན་ཙང་ཐའེ་ཝན་གྱི་མི་རིགས་དེ་ག་དེ་གཙོ་བོ་དེ་རྒྱ་རིགས་རང་ཆགས་བསྡད་ཡོད་རེད། ང་ཚོ་བོད་པ་དེ་ག་དེ་བོད་མི་རིགས་རང་རེད། བྱས་ཙང་ཐའེ་ཝན་དང་ཧོང་ཀོང་དང་དེ་ཚོའི་གནས་སྟངས་མེ་ཀའོ་དེ་ཚོའི་གནས་སྟངས་དང་ང་ཚོ་བོད་ཀྱི་གནས་སྟངས་དང་ཨ་ནི་ཡུ་གུར་གྱི་གནས་སྟངས་དང་སོག་པོའི་གནས་སྟངས་དང་དེ་ཚོ་ཚང་ཀ་དེ་ཡང་ཕྲན་བུ་ཁྱད་པར་ཡོད་པ་དེ་ང་ཚོས་ཤེས་དགོས་ཀྱི་རེད་ལ། ཡང་གལ་སྲིད་དགོས་མཁོ་བྱུང་བ་ཡིན་ན་ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ཐའེ་ཝན་མཉམ་དུ་ང་ཚོ་མུ་མཐུད་ནས་འབྲེལ་བ་བཞག་པ་ལྷག་པར་དུ་ནང་ཆོས་ཀྱི་ཐོག་ནས་ད་ཐའེ་ཝན་ཙམ་དུ་མ་རེད། རྒྱ་ནག་དང་ཀོ་རི་ཡ་དང་ཇ་པན་དང་དེ་གའི་ཝེ་ཏི་ནམ་དང་དེ་གའི་ཚང་མ་ལོ་ང་ཚོའི་གཞུང་ལུགས་སཾ་སྐྲྀཏ་ཀྱི་གཞུང་ལུགས་གཅིག་པ་ཡིན་པའི་སོང་ཙང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔོན་མ་ཆིབས་བསྒྱུར་གནང་པའི་སྐབས་ལ་ཡིན་པ་ཡིན་ནའི་ཐའེ་ཝན་མི་མང་ཚོ་གི་དད་པ་དང་དེ་ཚོ་བྱེད་སྟངས་ཚོ་ཧང་སང་ཡ་རེད་དོ། ང་ཚོ་བོད་པ་ཚོ་འདུག་བལྟས་བསྡད་པ་ཡིན་ན་དངོས་གནས་དྲང་གནས་དེ་ཚོ་རྒྱལ་བ་རིན་པོ་ཆེ་རེད། ད་ནང་བཞིན་གྱི་ད་ཅིག་ཆོས་བརྒྱུད་བླ་ཆེན་རྣམ་པ་ཚོས་ད་ནང་བཞིན་ཅིག་དགོན་སྡེ་ཁག་གི་ཅིག་སློབ་དཔོན་དང་མཁན་པོ་དགེ་བཤེས་ཚོ་ཕེབས་པའི་སྐབས་ལ་ཡང་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་དད་པ་དམ་ཚིག་ཡག་པོ་ཞེ་པོ་ཞིག་འདུག་ཨ། དེ་ཡིན་དུས་དེ་ཚོ་ཚང་མ་ང་ཚོ་རྒྱུན་འཛིན་བྱེད་དགོས་ཡ་གལ་ཆེན་པོ་རེད། ཡིན་ནའི་ཆབ་སྲིད་ཀྱི་གནད་འགག་དེ་སྒང་ལ་ང་ཚོ་ལྟ་གི་ལྟ་གི་བྱེད་དགོས་ཡ་ཅིག་རེད། ལགས། ད་ལྟ་ཚོགས་ཟུར་ལགས་ཀྱིས་ཐའེ་ཝན་ནང་ལོགས་ད་ལྟ་ཅིག་རྒྱ་རིགས་དང་དེ་འདྲའི་སྒང་ལ་ཅིག་གསུངས་སོང་། ད་ལྟ་ནས་ཚོགས་ཟུར་ལགས་ཀྱིས་ད་ལྟ་ཅིག་བོད་དོན་འཐབ་རྩོད་དང་འབྲེལ་ནས་ད་ལྟ་སྲིད་བྱུས་བསྒྲགས་གཏམ་ནང་ལོགས་དུས་ཡུན་གསུམ་འདྲ་ཅིག་བགོ་བཤའ་རྒྱག་བྱས་དུས་ཐུང་དུས་འབྲིང་དུས་རིང་ལབ་ནས་ད་ལྟ་དུས་རིང་ནང་ལོགས་ད་ལྟ་མང་ཚོགས་ནས་ཆིག་སྒྲིལ་འཛུགས་ཐབས་ལབ་ནས་དེ་འདྲས་ཅིག་དོན་ཚན་ཅིག་ད་ ཚོགས་ཟུར་ལགས་སྔོན་མ་2016་ལོ་ནས་ཕལ་ཆེར་དེ་འདྲའི་ཅིག་སྒང་ལ་ཅིག་མང་པོ་ཅིག་གསུངས་བསྡད་ཡོད་རེད། དེའི་ནང་ལོགས་ད་ལྟ་མང་ཚོགས་ཀྱི་ཆིག་སྒྲིལ་འཛུགས་ཐབས་ལབ་ཡ་དེ། ད་ལྟ་འདི་ནང་ལོགས་སྐུ་ངོ་ལགས་ཀྱིས་ད་ལྟ་དོན་ཚན་གཅིག་ནང་ལོགས་མི་མང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་མི་མང་སྒེར་དེ་ཚོ་ལ་ནི་རྒྱ་རིགས་མི་མང་དང་རྒྱལ་ཁབ་ཏུ་རྦད་ཁོ་རང་འབྲེལ་གཏུག་བྱེད་ཡ་ག་ཅིག་ཨ་ནི་སྐུལ་འདེད་གནང་གི་ཡིན་ལབ་དེ་འདྲ་ཅིག་གསུངས་ཤག་ད་གལ་སྲིད་དེ་འདྲའི་དབང་དུ་བཏང་ན་རྗེས་མ་ཅིག་གཞུང་འབྲེལ་རང་གི་ཕྱི་འབྲེལ་ག་ཅིག་ཐབས་ཇུས་ཡིན་ན་འདྲ། དེ་དང་ནི་མི་མང་གི་ཐབས་ཇུས་བར་དུ་ལ་ཅིག་ཡང་ཅིག་ག་ལབ་དགོས་རེད། འགལ་ཟླ་ལབ་ན་བར་ཐག་འདྲ་བྱུང་ཡ་འདྲ་དང་ཡང་མཚམས་མཚམས་དེ་འདྲས་ཀྱི་ཉེན་ཁ་འདྲ་གཟིགས་ཀྱི་མེད་ན་ཡང་ཅིག་མ་གཞི་དེ་འདྲས་ཅིག་གཟིགས་དགོས་རྒྱུ་མཚན་ག་འདྲས་ཡིན་ན་ཅིག་རྒྱབ་ལྗོངས་འདྲ་ཅིག་དམིགས་ཡུལ་འདྲ་ཅིག་དམིགས་ཡུལ་འདི་རེད་ད། འདས་པའི་ལོ་60་ཐམ་པའི་རིང་ག་ལ་ཡ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། ད་ནང་བཞིན་ཅིག་གི་ང་ཚོའི་གནས་ཡུལ་རྒྱལ་ཁབ་ཚོ་དང་རོགས་ཚོགས་ཁག་དང་དེ་ཚོ་མང་པོ་ཅིག་རྒྱབ་སྐྱོར་བྱས་བྱས་ད་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་མི་འདི་གའི་དེ་ལ་ཡ་ཤེས་བྱ་མི་ཉུང་བ་ཅིག་རག་བསྡད་ཡོད་རེད་པ། ཤེས་ཡོན་མི་ཉུང་བ་ཅིག་རག་བསྡད་ཡོད་རེད། ད་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་གནང་སྟངས་འདི་དངོས་གནས་དྲང་གནས་ཧང་སང་ཡ་རེད། ཁོ་ཚོའི་གི་གནང་ཕྱོགས་རེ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 ་ལ་བསམ་བློ་བཏང་ཡོང་དུས་ཙམ་པ་གནས་སྟངས་དཀའ་ངལ་ཆེན་པོ་དེ་འདྲ་ཅིག་འོག་ལ་ཡ་སོ་སོ་སྲོག་ལ་ཉེན་ཁ་ཡོད་པ་ཡིན་ནའི་ཨ་ནི་འདི་ལ་ཡ་འཛེམ་བྱ་མེད་པ་བྱས་བྱས་རྦད་དེ་སོ་སོའི་གི་བྱེད་དགོས་ཡ་བྱེད་ཐུབ་ཡ་བྱེད་འོས་པ་འདི་ག་ཚང་མ་ལོ་བྱེད་བསྡད་ཡོད། ད་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་མི་ཚོ་གི་སྔོན་མ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་ཡ་དེ་འདི་རེད། བོད་ནང་ལ་ཡོད་མཁན་བོད་མི་ཚོ་གི་སྐུ་ཚབ་མཚོན་ཐུབ་པ་བྱེད་དགོས་ད། We should become ambassadors of the Tibetans inside Tibet ཟེར་ཡ་དེ་རེད། དེ་ཡིན་དུས་དཔེར་ན་ཨ་རི་ནང་1000་སྤོ་ཡ་ཚོ་ཡིན་ནའི་རེད། ཁེ་ན་ཌ་ནང་1000་སྤོ་ཡ་ཡིན་ནའི་རེད། དེ་སྔོན་དུ་བ་ལ་ཡ་ད་ཅིག་ཡོ་རོབ་ནང་ལོགས་ལ་དཔེར་ན་ཌེན་མཱག་དང་ནོར་ཝེ་དང་སུའེ་ཌེན་དུ་བ་སྤོས་བཞག་པ་དང་སུད་སི་དང་ཧྥ་རན་སི་དུ་བ་སྤོས་བཞག་བོད་པ་དེ་ག་ཚང་མ་ལོ་དགོངས་པ་གཅིག་དེ་ག་རེ་རེད་ཟེར་ན། བོད་པ་དེ་ག་དེ་ཕྱིའི་རྒྱལ་ཁབ་ནང་ལ་ཕར་ཕྱིན་བྱས་ཨ་ནི་བོད་མིའི་གི་སྐུ་ཚབ་མཚོན་ཐུབ་པ་བྱེད་དགོས་ཀྱི་རེད་ཟེར་ནས་གསུང་ཡ་དེ་རེད། ད་ཡིན་ན་ད་ལྟ་བར་དུ་ང་ཚོ་ཞན་ཆ་ག་རེ་མཐོང་གི་ཡོད་རེད་ཟེར་ན། ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་བོད་པའི་གི་གནས་ཚུལ་འདི་ཅིག་སྒང་ལ་ཡང་བཏེགས་བསྡད་པའི་བཟོ་འདྲ་ཆགས་བསྡད་ཡོད་རེད་བ། འདི་ཆགས་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། ཡིན་པ་ཡིན་ནའི། འདི་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་བོད་མི་རང་ནང་ཁུལ་ལ་ད་ཕྱོགས་གཅིག་ནས་མི་རབས་རྒན་པ་ཚོ་ཡིན་ན་ཐུགས་ཁག་ཡོད་མ་རེད། ག་རེ་ཟེར་ན་སྤྱིར་བཏང་གི་ཤེས་བྱ་ཡོན་ཏན་ཞེ་དྲག་ཡོད་མ་རེད། ང་ཚོ་དེ་སླེབས་པའི་སྐབས་ལ་ཡ་གནས་སྟངས་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་འོག་ནས་ཡ་ད་སྤྱི་ཚོགས་གཞི་ནས་འཛུགས་སྐྲུན་བྱེད་སྡོད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཤེས་ཡོན་གྱིས་མ་འདང་བ་དང་མཐུན་རྐྱེན་མཐོང་རྒྱ་མཐུན་རྐྱེན་མ་འདང་བ་དང་ཨ་ནི་སོ་སོ་འཚོ་བ་ལ་དུས་ཚོད་སྐྱེལ་དགོས་དེ་འདྲ་མང་པོ་ཅིག་གི་རྐྱེན་ཡིན་ནས་ཅིག་ཡང་ལས་འགུལ་དེ་འདྲ་སྤེལ་བའི་སྐབས་ལ་ཡིན་ན་དེའི་སྐབས་ལ་ཡ་མཉམ་ཞུགས་བྱེད་ཡ་དང་མི་ཚོས་ཀྱི་སེམས་ལ་ཚོར་བ་ནང་ལོགས་ད་ང་ཚོ་རྒྱ་གར་ནང་ལ་བཙན་བྱོལ་ལོ་མང་པོ་དེ་ག་ཞིག་བསྡད་དགོས་ཐུག་གི་རེད་བསམ་བསམ་འདྲ་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ལོ་ཁ་ཤས་ཤིག་ནང་ལོགས་ལ་ཕར་བོད་ལོག་འགྲོ་གི་རེད་བསམ་ཡ་གི་རེ་བ་དེ་ག་རང་གང་བསྡད་པ་རེད། ད་ད་ལྟའི་གནས་སྐབས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་དཔེར་ན་ང་ཚོའི་མི་རབས་ཚོ་འདྲ་པོ་ཕྱིན་པ་ཡིན་ནའི་ད་ང་ཚོ་ལོ་50 55 56་སླེབས་བསྡད་མཁན་གྱི་མི་རབས་ཚོ་ཡིན་པ་ཡིན་ནའི་དེ་ཚོའི་གྲས་ཀ་ལ་ཡང་ཤེས་ཡོན་ཅིག་རག་ནི། ད་ལྟའི་དུས་ཚོད་ལ་འཛམ་བུ་གླིང་གི་རྒྱལ་ཁབ་ག་འདྲ་ཞིག་ནང་ཕྱིན་པ་ཡིན་ནའི་དཔོན་རིགས་ག་འདྲ་ཞིག་མཉམ་དུ་ང་ཚོ་ཐུག་ནས་བཀའ་མོལ་ཞུ་དགོས་ཀྱི་ཡོད་པ་ཡིན་ནའི་དེ་འདྲ་ཞུ་ཐུབ་ཡག་གི་གནས་སྟངས་ཅིག་སླེབས་བསྡད་ཡོད་རེད་བ། འོ་འདི་ཡིན་དུས་ད་གཞོན་སྐྱེས་ཚོ་ལ་ལྷག་པར་དུ་ཁ་སང་ངས་གཞོན་སྐྱེས་དང་བུད་མེད་ལ་ཡང་ནུས་པ་སྤེལ་ཕྱོགས་སྐོར་དེ་ལ་ངས་ཞུས་ཡོད། ད་གཞོན་སྐྱེས་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་ལོ་ཆུང་བ་དང་རིག་པ་གསལ་བ་ཚོས་ཀྱིས་བོད་ཀྱི་གནད་དོན་ཆ་ཚང་ཅིག་རྒྱུས་ལོན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་རྒྱུས་ལོན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་ལྟའི་གི་བོད་ནང་ལ་དངོས་ཡོད་གནས་ཚུལ་གྱི་ཐོག་ནས་རྒྱུས་ལོན་ཐུབ་དགོས། འདི་ཆ་ཚང་ཅིག་ང་ཚོས་ངོ་སྤྲོད་བྱས་པ་ཡིན་ན་གཞོན་སྐྱེས་ཚོ་ལ་ཨ་ནི་ད་ལག་ཆ་ལ་མ་སོང་ནས། འདི་ཡོད་དུས་ཙམ་པ་ལ་ཨ་ནི་དེ་ནས་ད་གཞུང་ཚོ་ལ་ཡ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་ཀྱི་ཐོག་ནས་ད་ལྟའི་སྐབས་ལ་ང་ཚོ་ཕྱིའི་རྒྱལ་ཁབ་ཀྱི་གཞུང་ཚོ་ལ་འབྲེལ་བ་བྱེད་པའི་སྐབས་ལ་ཡ་ང་ཚོས་ཀྱི་རེ་བ་ག་རེ་སྟོན་གྱི་ཡོད་རེད། འདུན་པ་ག་རེ་སྟོན་གྱི་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་དེ་འབྲེལ་བ་བྱེད་པའི་སྐབས་ལ་ཡ་ང་ཚོས་རེ་བ་ག་རེ་སྟོན་གྱི་ཡོད་རེད། དེ་ཚོ་ཚང་མ་ཁ་གསལ་པོ་བཟོས་པ་ཡིན་ན་ཨ་ནི་ང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་ག་རེ་ཡིན་པ་ཡིན་ན་ཚང་མ་ཁ་ཕྱོགས་གཅིག་སྒང་འགྲོ་ཐུབ་ཡ་ཆེ། དེའི་སྒང་ལ་ད་ང་ཚོ་བོད་པ་དེ་གས་དེ་འཛམ་གླིང་ལུང་པ་37་ནང་སླེབས་བསྡད་ཡོད་རེད། ཨ་ནི་མང་ཆེ་བ་ཅིག་རྒྱལ་ཁབ་སོ་སོ་སོ་ད་37་ག་ཚོད་ཡིན་པ་ཡིན་ནའི་དེའི་གཡས་གཡོན་དེ་བ་ཅིག་སླེབས་བསྡད། བྱས་ཙང་དེའི་ནང་ལ་ཡོད་བསྡད་མཁན་མང་ཆེ་བ་ཅིག་དེའི་ལུང་པའི་མི་སེར་ཆགས་བསྡད་ཡོད་རེད་པ། མི་སེར་ཆགས་བསྡད་ཡོད་དུས་ང་ཚོའི་འགྲོ་ལུགས་གཞི་བཟུང་གི་འོས་བླུག་ཡ་ཐོབ་ཐང་ཡོད་རེད། འོས་བླུག་ཡ་ཐོབ་ཐང་ཡོད་པ་ནང་བཞིན་བྱས་ནས་སོ་སོའི་གི་འོས་བླུག་ས་དེ་ལས་བོད་དོན་སྐོར་ལ་ཡ་གླེང་ཡ་དང་བོད་དོན་སྐོར་ལ་ཡ་ཤུགས་རྒྱབ་ཡ་དེ་འབོད་སྐུལ་བྱེད་ཡ་དེ་སོ་སོའི་རང་དབང་ཡོད་རེད། དེ་བསམ་བློ་དང་པོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ངས་གོ་ཡ་རེད་འདུག་ད་དེ་སྔོན་ལ་མི་དགོངས་པ་བཞེས་མཁན་ཏན་ཏན་དེ་ཡོད་ཀྱི། དེ་ཡིན་ནའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདུག་བྱས་ནས་བྱས་རྗེས་ད་ད་ལྟ་བར་དུ་ང་ཚོ་ཅིག་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་ཀྱི་འགོ་ཁྲིད་མི་སྣ་ཚོ་ལ་ཡ་ལོ་བི་བྱེད་ཡ་ཟེར་ཡ་ཞིག་ད་བོད་དོན་སྐོར་ལ་ཡ་འགྲེལ་བཤད་རྒྱག་ཡ་ད་དེ་ཅིག་དང་ཁ་ཕྱོགས་ལ་ཡ་ང་ཚོའི་གི་གཞོན་སྐྱེས་རྩ་བའི་མི་སུ་ངས་ཁ་སང་ནས་ལབ་པའི་དང་གཞོན་སྐྱེས་སོ་སོ་སོ་ལ་བཟང་ངན་གྱི་དབྱེ་བ་ཕྱེ་ཐུབ་ཡ་གི་བློ་དེ་དགོས་ཀྱི་རེད་ཟེར་ཡ་དེ་རེད། འདི་ཡོད་ཚར་བའི་གཞུག་གུ་ལ་བོད་མིའི་སྒྲིག་འཛུགས་ཀྱིས་ཕུལ་དགོས་ཡ་གི་ ད་ཡོ་བྱད་བཟོ་འདྲ་ཅིག་ཆ་ཚང་ཅིག་ཕུལ་བཞག་པ་ཡིན་ན། ལ་ཅིག་དེ་ག་ཕུལ་བཞག་པ་ཡིན་ན་ཨ་ནི་ཁོ་རང་ཚོས་ག་རེ་བྱས་པ་ཡིན་ནའི་ང་ཚོ་ཁ་ཕྱོགས་གཉིས་ལ་འགྲོ་མ་དགོས་པ་བྱས་བྱས་གཅིག་སྒང་འགྲོ་ཐུབ་ཀྱི་རེད། ཡང་གལ་སྲིད་འདི་ཁྱེད་རང་གི་དྲི་བ་འདི་གི་རྒྱབ་ལྗོངས་ལ་ཡང་རང་བཙན་དབུ་མ་དང་དེ་འདྲས་ཀྱི་ཐོག་ནས་བཤད་ཀྱི་ཡོད་པ་ཡིན་ན་ཡང་ཁོ་རང་གནས་ཚུལ་ཁག་ཁག་རེད། དེ་ངས་ག་དུས་ནས་ཞུ་གི་ཡོད། རང་བཙན་དབུ་མ་ཟེར་མཁན་དེ་ང་ཚོ་སྲིད་བྱུས་ལངས་ཕྱོགས་དམངས་གཙོ་རེད། ཡོད་ཆོག་གི་རེད། ཡོད་དགོས་ཀྱི་རེད། ཡིན་པ་ཡིན་ནའི་ང་ཚོའི་ནུས་ཤུགས་འདི་ཆ་ཚང་ཅིག་ཕར་རྒྱ་ནག་ལ་ཕར་ཁ་གཏད་འབད་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོ་ནང་ཁུལ་རྩོད་པ་རྒྱག་ཡག་གི་ཆེད་དུ་ལྟ་བ་ལངས་ཕྱོགས་མ་འདྲ་ཟེར་ནས་ཕན་ཡག་གང་ཡང་ཡོད་མ་རེད་པ། འོ་འདི་གཞིར་བཞག་པ་ཡིན་ན་ད་ང་ཚོ་ཁ་འཐོར་དགོས་ཡ་དང་ཁ་ཕྱོགས་དཔེ་ཅིག་ག་ཚོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཅིག་འཁྱེར། ཨ་ནི་སྒེར་གྱི་ལངས་ཕྱོགས་གཅིག་འཁྱེར་དེ་ཚོ་ཡོང་དགོས་ཡ་རྒྱུ་མཚན་ཡོད་མ་རེད། དེ་ནས་ད་ལྟ་དྲི་བ་གསུམ་པ་འདི་ད་ལྟ་ཧྥ་རན་སི་ནས་རེད་ཤག་འདི་ད་ལྟ་ཅིག་ཕྱི་རྒྱལ་ཁག་གི་དཔྱ་ཁྲལ་ལག་དེབ་ཀྱི་དངུལ་འབབ་བསྡུ་ལེན་དང་འབྲེལ་བའི་སྐོར་ནས་རེད་ཤག་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་མཆོག་གིས་ཨ་ནི་ནུབ་ཕྱོགས་ལ་ཡོད་པའི་བོད་པ་དེ་ཚོའི་དཔྱ་ཁྲལ་ལག་དེབ་འབུལ་ལམ་གྱི་ཐོག་ལ་ཨ་ནི་ལེགས་བཅོས་དང་ཨ་ནི་མི་མང་ཙམ་གྱིས་ནི་གི་དཔྱ་ཁྲལ་འབུལ་ཐུབ་ཡ་གི་ཅིག་ཐབས་ཤེས་དང་ལེགས་བཅོས་གནང་ཡ་དེ་འདྲ་གི་ཐོག་ལ་ནི་དམིགས་བསལ་གྱི་ཅིག་ལས་འཆར་དང་བསམ་ཚུལ་དེ་འདྲ་ཡོད་གང་ཡོད་ཟེར་དྲི་བ་འདི་ཡིན། ཐུགས་རྗེ་ཆེ། རེད། ད་ཕྱི་རྒྱལ་ནང་ལ་ཡ་དཔྱ་ཁྲལ་འབུལ་ཕྱོགས་དང་དེ་ཚོའི་ཐོག་ནས་དེ་སྔ་ང་ཚོ་བཀའ་མོལ་མང་པོ་བྱུང་ཡོད་རེད་ལ། ད་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་དཔེར་ན་ང་སྤྱི་འཐུས་ཚོགས་གཙོ་ཕལ་ཆེར་སྤྱི་འཐུས་ཚོགས་གཙོ་ཕུལ་ཚར་བ་རེད། 2008། 2008ལ་ང་འཁོད་ཡོད་མེད་ཅིག་སྐབས་གང་ལྟར་དེ་འདྲའི་ཅིག་ནས་ཨ་ནི་ད་བོད་མི་ཚོས་དཔྱ་ཁྲལ་མང་ང་ཕུལ་ཐུབ་པ་ཡོང་ཡག་གི་ཆེད་དུ་ཨ་ནི་དཔྱ་ཁྲལ་2008བར་དུ་ཆག་ཡང་སྤྲད་དགོས་ཡ་དང་ལོ་རེ་རེ་རེ་ལ་ཡ་ཉེས་ཆད་བཟོ་རུ་ཞིག་ད་འདུག་བྱས་ནས་ཅིག་བཟོས་བྱས་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་ཡོད་རེད། ད་ཡིན་ནའི་ག་ཚོད་ཅིག་གིས་སྤྲད་ཀྱི་ཡོད་རེད། ག་ཚོད་ཅིག་གིས་སྤྲད་ཀྱི་ཡོད་མ་རེད་ཟེར་ཡ་ཚོ་དཔེར་ན་གནད་འགག་འདྲ་བོ་ག་པར་ཐུག་གི་ཡོད་རེད་ཟེར་ན། ང་ཚོགས་གཙོ་ཡིན་པའི་སྐབས་ལ་ཡང་ང་ཚོ་ཚོགས་ཆུང་བཙུགས་བྱས་ཨ་ནི་ད་དེང་སང་གི་དུས་ཚོད་ལ་བྱང་ཨ་མི་རི་ཀའི་ནང་ལོགས་ལ་བོད་པ་22000ཆགས་ཀྱི་འདུག་ང་ཚོའི་སྤྱི་འཐུས་ཀྱི་གྲུབ་ཆ་བཟོ་འདྲ་ཕྱིན་པ་ཡིན་ནའི་སྔོན་མ་དང་པོ་རྒྱ་བལ་འབྲུག་གསུམ་ནང་ལོགས་ནས་ཨ་ནི་ཆོལ་ཁ་རེ་ནས་10 10 10ཟེར་ཡ་ད་1991འགྱུར་བ་བཤད་ཀྱི་ཡོད་རེད། 10 10 10བྱས་ཨ་ནི་དེའི་30བྱས་ཆོས་བརྒྱུད་རེ་ནས་སྤྱི་འཐུས་གཉིས་གཉིས་གཉིས་བྱས་ནས་40བྱས། དེ་ནས་ཨ་ནི་ཡོ་རོབ་ནས་གཉིས་ཡོང་དགོས་ཡ་དེ་ག་རེ་ཟེར་ན་སྐབས་དེ་དུས་ཡོ་རོབ་ནང་ལ་བོད་མི་མང་ང་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་1992ལ་ཡ་ང་ཚོ་ཨ་མི་རི་ཀ་ལ་ཡ་མི་1000གཞིས་སྤོ་དེ་བྱེད་རྒྱུ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ཕྱིས་སུ་ཨ་མི་རི་ཀ་ལ་མང་རུ་ཕྱིན་བཞག་ཕྱིན་བཤད་དུས་ཙམ་པ་ང་ཚོ་སྤྱི་འཐུས་ཀྱི་ཚོགས་ཆུང་ཅིག་བསྐོ་བཞག་བྱས་ཡོད་རེད། སྤྱི་འཐུས་མང་རུ་བཏང་ཡ་སྐོར་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་དུས་ཙམ་པ་ལ་རྒྱུ་མཚན་གཅིག་ག་རེ་གསུངས་ཟེར་ན། བྱང་ཨ་མི་རི་ཀ་ལ་བོད་པ་སྐབས་དེ་དུས་ཙམ་པ་ལ་ཁྲི་གཉིས་བརྒལ་བ་ཡང་མིན་ན་25000དེ་འདྲ་ཡོད་པའི་དབང་དུ་བཏང་པ་ཡིན་ནའི་དཔྱ་ཁྲལ་འབུལ་མཁན་དཔེ་མི་སྲིད་ཉུང་ཉུང་རེད། ཨ་ནི་དཔྱ་ཁྲལ་འབུལ་མཁན་དེ་ག་ཙམ་མ་གཏོགས་མེད་པ་ཡིན་ན་ཨ་ནི་རྐུབ་བཀྱག་ཞབས་བཀྱག་མང་ག་རེ་བྱས་ནས་སྤྲད་དགོས་ཀྱི་ཡོད་རེད་ཟེར་དེ་འདྲས་ཀྱི་གནད་འགག་འདྲ་པོ་དེ་འདྲ་ཐུག་གི་ཡོད་རེད། དེ་ཡིན་ཙམ་པ་ས་གནས་མི་མང་ཚོས་དེ་མཁྱེན་དགོས་ཡ་གལ་ཆེན་པོ་ཡོད་རེད། ད་ད་ལྟའི་གནས་སྐབས་འདྲ་པོ་ཆ་བཞག་གི་ཡིན་ན་ང་དོན་གཅོད་ཡིན་པའི་སྐབས་སུ་ལ་ང་ཚོ་མི་འབོར་གྲངས་ཀ་ལེན་ཡ་ཅིག་གི་ཐབས་ཤེས་བྱས་པ་རེད། ཡིན་ནའི་དེ་ཚད་དང་ལྡན་པ་བྱུང་ཡོད་མ་རེད། བྱས་ཙང་བྱང་ཨ་མི་རི་ཀ་གཅིག་པོ་ནང་ལོགས་ལ་ང་ཚོ་བོད་པ་33000ཞིག་བཤད་ཀྱི་ཡོད་རེད། ཡོ་རོབ་ཁྱོན་ཡོངས་ལ་ཡང་བོད་པ་ཁྲི་གཉིས་ཡས་མས་བཤད་དགོས། ད་ད་ལྟའི་གི་ཉེ་ཆར་སྲིད་བྱུས་ཉམས་ཞིབ་ཁང་ནས་ད་བོད་མིའི་སྒྲིག་འཛུགས་ཀྱི་བཀོད་ཇུས་ཀྱི་འོག་ནས་ཕྱག་དེབ་བཏོན་བཞག་པའི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཕྱི་རྒྱལ་ནང་བོད་མི་ག་ཚོད་ཡོད་རེད་ཟེར་དུས་ཨ་ནི་བྱང་ཨ་མི་རི་ཀ་ནང་ལ་ཡང་35000་སོ་རེ་གསུང་གི་འདུག་བ། ད་ནང་བཞིན་བྱས་ནས་ཨ་ནི་ཕར་ཡོ་རོབ་དང་ཨོ་སི་ཀྲོ་ལི་ཡ་ཤི་ཡ་དེ་བ་བརྩིས་པ་ཡིན་ན་ཨ་ནི་26000བྱེད་དུས་662ཅིག་ཕྱི་ལོགས་ལ་སླེབས་བསྡད་ཡོད་རེད་ཟེར་ནས་གསུང་གི་ཡོད་རེད། ཡིན་ནའི་འདི་གྲངས་ཀ་འདི་ལ་ང་ཚོ་ག་ག་ཞིག་ཡིད་ཆེས་ཐུབ་ཀྱི་རེད། དེའི་ནང་ལོགས་ནས་ལོ་6མན་འདབ་ག་ཚོད་རེད། ལོ་6ཡན་འདབ་ག་ཚོད་ཡོད་རེད། ལོ་6ནས་18བར་ལ་ཡ་ཨ་ནི་དཔྱ་ཁྲལ་ཕུལ་མཁན་ག་ཚོད་ཡོད་རེད། 18ཡན་འདབ་ནས་བྱས་ནས་ཨ་ནི་ཕུལ་མཁན་ག་ཚོད་ཡོད་རེད། ད་དཔེར་ན་ཕྱི་རྒྱལ་འདྲ་པོ་ཕྱིན་པ་ཡིན་ན་ལས་ཀ་ཡོད་དང་མེད་དེ་ཚོའི་ཐོག་ནས་ཡང་ཌོ་ལར་50ཅིག་འཕར་མ་ཅིག་ཕུལ་དགོས་ཀྱི་ཡོད་རེད། དེ་ཚོ་གི་གནས་སྟངས་མང་པོ་ཅིག་བྱེད་དུས་དཔེར་ན་ང་ཨ་རི་དོན་གཅོད་ནང་བསྡད་པའི་སྐབས་སུ་ང་ཚོས་འདི་ཅིག་ཚད་ཅིག་ལེན་ཡ་བྱས་པ་རེད། ང་ཕ་གིར་སླེབས་ཡ་དེ་2016སྤྱི་ཟླ་8པའི་ནང་སླེབས་པ་རེད། ཨ་ནི་2016ནང་ལ་འོས་བསྡུ་བྱེད་པའི་དེ་རྒྱུ་མཚན་ལ་བརྟེན་ནས་2016ནང་ལོགས་ལ་ཡ་དངུལ་བསྡུ་ཡ་དེ་ག་ལ་གང་འཚམ་མང་ཕྱིན་ཡོད་རེད། ག་རེ་ཟེར་ན་མི་མང་པོ་ཅིག་གིས་སྔོན་མ་ཕུལ་མེད་པ་དེ་གའི་ཚང་མ་སྡེབ་གཅིག་ལ་ཕུལ་དགོས་རེད་བ། ད་དཔེར་ན་ད་ལོ་ལོ་ཚ་རུ་ཕྱིན་ན་འོས་བསྡུ་ཡོང་གི་ཡོད་དུས་ཙམ་པ་ལ་ལོ་རྗེས་མའི་སྔོན་རྩིས་ནང་ལོགས་ལ་ཏན་ཏན་དཔྱ་ཁྲལ་སྐོར་ལ་ཡང་མང་ང་ཡོང་དེ་ད་དེ་མང་ཚོགས་ཀྱིས་ག་རེ་མཁྱེན་དགོས་རེད་ཟེར་ན་དེ་འོས་བསྡུ་གི་ཁེ་ཕན་ལེན་ཡ་གཅིག་པོ་ཅིག་མ་ཡིན་པ། དཔེར་ན་ལོ་བསྟར་ཆགས་ཀྱི་ཕུལ་བསྡད་ཡ་དེ་ཁོ་ལོ་བསྟར་ཆགས་ཕུལ་བསྡད་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ནང་ལ་སྔོན་རྩིས་བཟོ་མཁན་ཚོ་ཡིན་ནའི་སྟབས་བདེ་པོ་རེད། ད་འོས་བསྡུ་གི་ལོ་དེ་ལ་ཡང་ག་ཆེན་ཅིག་ཡར་འཕར་ཡང་དེ་ནས་མར་ཆག་ཕྱིན་འདུག་བྱེད་དུས་ཙམ་པ་ལ་ཡང་སྔོན་རྩིས་བཟོ་མཁན་ཚོ་ལ་དཀའ་ལས་ཁག་པོ་ཡོད། དེ་ད་ལྟ་གྲངས་ཀ་ངེས་ཅན་ཅིག་ང་ཚོ་ཏག་ཏག་ལབ་ཐུབ་ཀྱི་མི་འདུག་སྟེ། ཉེ་ཆར་ངས་གྲངས་ཐོ་མཐོང་ཡ་གཅིག་ནང་ལོགས་ལ་བྱང་ཨ་མི་རི་ཀ་ནང་ལ་ཡིན་ན་བོད་པ་336་ཡོད་པའི་དབང་བཏང་ཤག་ཟེར། ད་དེ་བོད་མི་སྒྲིག་འཛུགས་གསུང་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་36་ནང་ལོགས་ནས་དེབ་སྐྱེལ་བྱས་བཞག་པ་དེ་12000་ལྷག་ཅིག་ད་དཔེར་ན་ད་ལྟའི་འོས་བསྡུ་ནང་ལོགས་ལ་དེབ་སྐྱེལ་བྱས་བསྡད་མཁན་ཟེར་བ་ཡིན་ན་12000་ལྷག་ད་དེའི་ནང་ལོགས་ནས་ཡང་ལོ་6་དང་18་བར་གྱི་དབྱེ་བ་ཕྱེ་བ། བྱས་ཙང་ང་ཚོ་ཕ་གིར་ལས་ཀ་བྱེད་དུས་ཙམ་པ་ལ་ཡང་ཅིག་ཚེ་ཏག་ཏག་ཅིག་ལོ་འདིའི་ནང་ལོགས་ལ་སྤྲད་བཞག་པ་འདི་རེད། སྔས་མའི་ལྷག་མ་སྤྲད་བཞག་པ་འདི་ཟེར་རེའུ་མིག་ཁ་ཁ་བཟོ་སྟངས་དང་། དཔལ་འབྱོར་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་ཨ་ནི་དོན་གཅོད་ལས་ཁུངས་སོ་སོ་སོའི་གི་ཁྱབ་ཁོངས་ཀྱི་འོག་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཡང་བཀོད་མངགས་གནང་སྟངས་དང་དེ་ཚོའི་ཐོག་ནས་ང་ཚོ་ད་དུང་གི་ཡར་རྒྱས་གཏང་དགོས་ཡ་མང་པོ་ཞིག་འདུག་ད་གལ་ཆེ་ཤོས་དེ་དཔྱ་ཁྲལ་སྤྲད་ཡ་མི་མང་ཚོས་ཀྱི་དེ་མཉམ་ཞུགས་བྱེད་ཡ་གི་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ཡ་དེ་རེད། ད་དེ་མི་མང་ལ་སྐུལ་སློང་རང་བྱེད་ཡ་རེད་མ་གཏོགས་ཅིག་གི་སྔོན་མ་ང་དེ་བ་སུད་སི་དང་ཡུ་རོབ་དེ་བ་ཕྱིན་པའི་སྐབས་སུ་ཁོང་ཚོས་ལབ་ཀྱི་འདུག་ང་ཚོས་དཔྱ་ཁྲལ་ཅིག་བསྡུ་ནི་བསྡུ་གི་ཡོད་རེད། དེ་འགྲོ་སོང་ག་པར་བཏང་གི་ཡོད་མེད་ང་ཚོ་ཤེས་ཀྱི་མེད་ཟེར་ཡ་ཟེར་བ་དེ་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་དངུལ་གྱི་ཡོང་འབབ་ག་པ་ནས་རེད། ད་ལོ་ཁ་ཤས་ཅིག་སྔོན་ལ་ངས་འགྲེལ་བཤད་བརྒྱབ་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགྲོ་སོང་བཏང་ཡ་གཅིག་པོ། ཕོགས་དང་ཨ་ནི་གཅིག་ལས་ཁུངས་ཟིན་ཡག་གི་འདི་གའི་འགྲོ་སོང་གཅིག་པོ་གི་བོད་མིའི་གི་དཔྱ་ཁྲལ་ཕུལ་བཞག་པ་ཚོ་གི་10%་ལོན་གི་མི་འདུག་བ། དེ་བྱེད་དུས་ཙམ་པ་90%་ཐམ་པ་ཨ་ནི་ང་ཚོ་གཞན་པར་བརྟེན་དགོས་བ། ད་འདིའི་སྒང་ལ་ད་ལྟ་ཅིག་དམིགས་བཀར་ནང་ལོགས་ལ་ལས་གཞི་དང་ལས་འཆར་སྒང་འགྲོ་སོང་བཏང་ཡ་དེ་རྒྱུན་གྲོན་ལས་ལྡབ་མང་པོ་ཅིག་མང་ང་ཡོད་རེད། དེ་ཚོ་གྲངས་ཀ་དེ་ད་དངུལ་ག་ནས་ཡོང་གི་རེད་བྱས་ཙང་ང་ཚོའི་མི་མང་ཚོ་ལ་ཡང་ང་ཚོ་གི་དངུལ་ག་ནས་ཡོང་གི་ཡོད་རེད། ད་གཟའ་འབྱུང་འགྱུར་གྱི་ཡོང་ལ་ཉེ་བའི་གི་གཟའ་སྤེན་པ་དེ་ཉིན་མོ་དེ་ངས་དཔལ་འབྱོར་སྐོར་ལ་མང་ཚོགས་ལ་ཡང་ཞུ་ཡས་རེད། ཟུར་དུ་ཐད་གཏོང་ཐོག་ནས་དེ་ཚོའི་ནང་ལོགས་ལ་ཡང་གཅིག་སྤྱི་ཡོངས་ཀྱི་ང་ཚོ་འདུག་གནས་སྟངས་བྱས། ཨ་ནི་དེའི་སྒང་ལ་ང་ཚོའི་གི་བོད་པའི་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཞིབ་འཇུག་བྱེད་མཁན་དཔེ་མི་སྲིད་ཉུང་ཉུང་རེད། ད་ལྟ་བོད་པའི་སྤྱི་ཚོགས་གསོལ་རས་འཚོང་མཁན་ཚོ་གིས་ལོ་གཅིག་ནང་ཚོང་ག་ཚོད་རྒྱག་གི་ཡོད་ཟེར་ན་ང་ཚོ་རོབ་རྩིས་བྱེད་ཡ་དཔེ་ཁག་པོ་ཡོད་རེད། དེ་ཚོའི་སྒང་ལ་ཡང་མ་འོངས་པ་གཞོན་སྐྱེས་ཚོ་ཡིན་ནའི་རེད། ཨ་ནི་ཕ་གི་ས་གནས་ལ་བསྡད་མཁན་མི་ཚོ་ཡིན་པ་ཡིན་ནའི་དེ་ཚོའི་གི་ཅིག་འགན་འདྲ་པོ་ཅིག་འཁྱེར་བྱས་ཉམས་ཞིབ་བྱེད་ཡ་དེ་ཚོ་དཔེར་ན་སློབ་སྦྱོང་བྱེད་མཁན་PhD་བྱེད་མཁན་ཚོ་ཡིན་པ་ཡིན་ནའི་དེ་ཚོའི་སྒང་ལ་བྱས་པ་ནའི་འགྲིག་གི་རེད་བ། ཨི་ཀོ་ནོ་མིག་སི་དེ་ཚོ་དེ་སྒང་ལ་དེ་འདྲ་བྱས་པ་ནའི་འགྲིག་གི་རེད། ང་ཚོ་སྤྱི་བཏང་སྤྱི་ཚོགས་ཀྱི་གནས་སྟངས་དེ་རྒྱུས་ལོན་ཡག་ཞིག་འགྲོ་གི་བྱས་ཙང་། ང་ལ་ཡང་སྲིད་སྐྱོང་གི་འགན་བསྐུར་བ་ཡིན་ན་ངས་དང་པོ་ག་དུས་ཡིན་ན་ངས་ལབ་ཡ་དེ་རེད། གྲངས་ཐོ་ཡག་པོ་ཞིག་དགོས་ཀྱི་འདུག་ཨ་ནི་མི་མང་ལ་སྐུལ་སློང་བཏབ་སྟངས་དེ་ག་འདྲས་བཏབ་དགོས་རེད་ཟེར་ན། ང་ཚོ་བོད་མིའི་སྒྲིག་འཛུགས་ལ་ལོ་གཅིག་ལ་འགྲོ་སོང་དེ་ག་འགྲོ་གི་ཡོད་རེད་ད། འགྲོ་སོང་དེ་ག་འགྲོ་གི་ཡོད་པའི་ནང་ལོགས་ནས་ང་རང་ཚོ་བོད་པ་རང་གི་ད་ལྟ་ཕུལ་བསྡད་ཡ་དེ་དེ་ག་ཞིག་མ་གཏོགས་འགྲིག་གི་ཡོད་མ་རེད་ད། མ་འོངས་པ་ང་ཚོའི་ཆབ་སྲིད་ཀྱི་གནས་སྟངས་ཚོ་ག་འདྲས་ཆགས་མ་ཆགས་ང་ཚོ་ཤེས་ཀྱི་མ་རེད། ཡིན་ནའི་ང་ཚོ་རང་ཁ་རང་གསོ་ཟེར་ཡ་ཁ་ལ་འཁྱེར་བ་ཙམ་དུ་མ་ཡིན་པའི་གི་དོན་དུ་ལག་ལེན་བསྟར་དགོས་ཀྱི་ཡོད་ན། མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ནས་བཏང་དགོས་ཀྱི་ཡོད་ན། ད་ད་ལྟ་ནས་ཨ་ནི་ལས་ཀ་བྱེད་དགོས་ཡ་གནས་སྟངས་མང་པོ་ཅིག་ཡོད་རེད། འདི་གའི་ཚང་མ་ད་ལྟ་དྲི་བ་བཏང་གནང་མཁན་ཁོ་རང་ཧྥ་རན་སི་ནས་ཡིན་པ་ཡིན་ནའི་རེད། ད་ཁོ་རང་དང་འདྲ་བའི་གི་དགོངས་ཚུལ་གཅིག་པ་དེ་འདྲ་ཡོད་པ་ཡིན་ན་ད་རིང་རེས་གཟའ་སྤེན་པའི་གི་ངེད་ཀྱི་མང་ཚོགས་ལ་བཀའ་མོལ་ཞུ་ཡ་དེ་གསན་རོགས་གནང་། ཨ་ནི་དེའི་ནང་ལོགས་ལ་རྒྱས་པ་ཡོང་གི་རེད་ཞུ་ཡ་ཡིན། ཚོགས་ཟུར་ལགས། དེ་ནས་ད་ལྟ་ལྡེ་ར་ལྡུན་ནས་རེད་ཤག་ད་ལྟ་ཚོགས་ཟུར་ལགས་ཀྱིས་ཤེས་ཡོན་འགའ་ཞིག་སྲིད་བྱུས་བསྒྲགས་གཏམ་ནང་ལོགས་ད་ག་རང་འཁོད་བསྡད་ཤག་ད་ལྟ་གཤམ་ཤོག་དེ་ལ་ད་ལྟ་གོང་ས་མཆོག་གིས་དུས་རྒྱུན་དུ་གསུངས་བསྡད་པའི་ད་ལྟ་ཨི་མོ་རི་གཙུག་ལག་སློབ་གྲྭ་དང་མཉམ་འབྲེལ་ཐོག་ནས་ད་ལྟ་སི་ལར་ནིང་ལབ་ནས་ཤེས་ཡོན་ལམ་ལུགས་ད་ལྟ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དེ་ཨ་ནི་ང་ཚོས་དེང་རབས་ཤེས་ཡོན་ནང་འཇུག་ཐབས་བྱེད་དགོས། འདི་སྒང་ལ་རེད་ཤག་ད་ལྟ་ཤར་ནུབ་ཀྱི་ཤེས་ཡོན། ཤར་ནུབ་ཀྱི་ད་རིན་ཐང་ཟུང་འབྲེལ་གྱི་ཤེས་ཡོན་སྲིད་བྱུས་ཅིག་ཡོང་ཐབས་སྐོར་ལ་ད་འདི་སྒང་ལ་ཅིག་རེད་ཤག་ཨ་ནི་ཁོང་ལ་འདི་སྒང་ལ་ཅིག་གསན་རོགས་གནང་། སྐུ་ངོ་སྤེན་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ངའི་མིང་སྤེན་པ་ཚེ་རིང་ཡིན། ཨ་ནི་ད་ལྟ་ལྡེ་ར་ལྡུན་ས་གནས་ནས་དྲི་བ་དེ་བཏང་གི་ཡོད། ངེད་ཀྱི་དྲི་བ་དེ་ཨ་ནི་ཤེས་ཡོན་དང་འབྲེལ་བ་ཆགས་ཀྱི་འདུག་ཨ་ནི་ད་དྲི་བ་དེ་གང་ཡིན་ཟེར་བ་ཡིན་ན། ཨ་ནི་ད་ལྟའི་ཆ་ང་ཚོ་བོད་མི་བཙན་བྱོལ་ལ་སླེབས་ནས་མི་ལོ་60་ལྷག་ཙམ་ཅིག་འཁོར་གྱི་ཡོད་རེད། མི་ལོ་60་ལྷག་ཙམ་འདི་གི་བརྒྱུད་རིམ་ནང་དུ་ཅིག་བལྟས་པ་ཡིན་ན། ང་ཚོའི་གི་ཤེས་ཡོན་གྱི་སྲིད་བྱུས་འདི་གི་སྒྲོམ་གཞི་ཡིན་ནའི་རེད། ང་ཚོ་ཤེས་ཡོན་གྱི་སྲིད་བྱུས་ཀྱི་འཆར་གཞི་ཡིན་ནའི་རེད། ང་ཚོ་ཤེས་ཡོན་གྱི་སྲིད་བྱུས་ཀྱི་ལྟ་གྲུབ་ཡིན་ནའི་དེ་ལྟ་གྲུབ་གང་ཚང་ང་ཚོ་གི་ནུབ་ཕྱོགས་པའི་ལ་ལྟ་ནས་བསྡད་བསྡད་ཡོད་རེད། ལྟ་བ་མ་ཟད་ཁ་ཕྱོགས་དེ་ནུབ་ཕྱོགས་པའི་ཐོག་ལ་བསྒྱུར་བསྡད་ཡོད་རེད། ང་ཚོའི་གི་ད་སློབ་གསོ་སྤྲད་སྟངས་ཡིན་ནའི་རེད། ཚང་མ་ནུབ་ཕྱོགས་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད། ད་ད་ལྟའི་ཆ་ལ་གནས་སྟངས་ག་འདྲའི་འདྲ་ཅིག་སླེབས་ཡོད་ན། ང་ཚོ་དུས་རབས་21་དེ་ལ་ཨ་ནི་ང་ཚོའི་གི་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་ནང་འོག་ནས་ཐུགས་ཀྱི་དམ་བཅའ་གསུམ་པ་དེ་ང་ཚོ་བོད་མི་ཚང་མ་གིས་ལག་བསྟར་བྱེད་དགོས་ཡ་ཅིག་ཆགས་དུས། ཨ་ནི་ང་ཚོའི་གི་ད་ལྟའི་གི་དུས་ཚོད་དེ་ག་འདྲའི་འདྲ་ཆགས་ཡོད་ན། ང་ཚོའི་གི་ཤེས་ཡོན་སྲིད་བྱུས་དེ་ནུབ་ཕྱོགས་ཀྱི་ལྟ་གྲུབ་དང་ཤར་ཕྱོགས་ཀྱི་ལྟ་གྲུབ་གཉིས་ཀ་ཟུང་འབྲེལ་བྱས་ནས་ང་ཚོའི་གི་ད་ཅིག་སྲིད་བྱུས་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་དཔེ་ཆགས་ཡོད་རེད། འདི་སྲིད་བྱུས་དེ་བཟོ་བ་ལ་ནི་སྐུ་ངོ་ལགས་མཆོག་གིས་དེ་ལ་དགོངས་གཞི་ག་འདྲ་ཡོད། འདི་སྒང་ལ་སྲིད་བྱུས་དེ་འདྲས་ཅིག་བཟོ་ཐུབ་པ་ལ་ནི་སྐུ་ངོ་ལགས་ཀྱིས་འདི་སྒང་ལ་བསམ་ཚུལ་འདྲ་ཅིག་ག་འདྲ་ཡོད། ཡིན་ན་འཆར་གཞི་འདྲ་ཡོད་ན་ཅིག་གསུང་རོགས་གནང་། ལྡེ་ར་ལྡུན་ནས་ངའི་མིང་རོགས་ལ་ཡ་འཚམས་འདྲི་ཞུ་གི་ཡོད། ད་འདིའི་སྐོར་དེ་ཁ་སང་གཟའ་སྤེན་པ་དེ་རང་ལ་ང་ཚོ་བཤད་ཚར་ཞིག་རེད། དེའི་ནང་ལོགས་ལ་ཡང་ག་ལ་གང་འཚམ་ཅིག་ཚུད་བསྡད་ཡོད་རེད། ཡིན་ནའི་ད་རིང་དྲི་བ་དེ་འདྲ་བས་སོང་ཙང་བསྐྱར་དུ་འདྲ་ཞུས་པ་ཡིན་ན། ང་ཚོའི་མིའི་བསམ་བློའི་ནང་ལོགས་ལ་ཡང་ག་འདྲ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡ་དེ། དགོངས་པ་དེ་ག་རེ་རེད་ཟེར་ན། ད་སྔོན་མའི་གི་འདས་པའི་གི་སློབ་སྦྱོང་སྤྲད་སྟངས་དེ་གའི་དེ་ཚད་ལྡན་བྱུང་ཡོད་མེད་ལ་ཁྱད་པར་ཞིག་འགྲོ་གི་རེད། ང་ཚོ་རྒྱ་གར་ནང་ལོགས་ལ་ཡ་ད་མི་མང་ཆེ་བ་དེ་རྒྱ་གར་ནང་ལ་གནས་བསྡད་ཡོད་རེད། དེ་ནས་བལ་ཡུལ་དང་འབྲུག་ནང་ཡོད་དུས་རྒྱ་གར་ནང་ལ་གནས་བསྡད་མཁན་གྱི་ཨ་ནི་བོད་རིགས་དེ་གའི་དེ་སློབ་གྲྭ་མང་ཆེ་བ་ཅིག་རྒྱ་གར་གཞུང་གི་བོད་སློབ་འཛིན་ཚོགས་ཀྱི་CDSE་གི་ཁྱབ་ཁོངས་ཀྱི་འོག་ནས་ཨ་ནི་བསླབ་གཞི་ཚོའི་གི་ཁོ་རང་ཚོས་གཏན་འབེབས་གནང་ནས་ཡོང་གི་ཡོད་རེད། ད་ང་ཚོ་བོད་པའི་སློབ་གྲྭ་ཚོ་ལ་དམིགས་བསལ་གྱི་བོད་ཡིག་སྐད་བསླབ་ཡ་དེ་རེད་བ། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་རྒྱ་ཆེན་པོ་རེད། དེའི་ནང་ལོགས་ལ་ཡིན་པ་ཡིན་ནའི་བསླབ་གཞི་དེ་ག་དེ་རྒྱ་གར་ནས་ཡོང་བསྡད་ཡོད་རེད། དེ་ཡིན་དུས། ད་འདི་གི་རྒྱ་གར་གྱི་སློབ་གྲྭའི་གི་ཤེས་ཡོན་སྤྲད་ཕྱོགས་དེ་གའི་དེ་སྔོན་མ་ནས་ཁྱེད་རང་ཚོ་ཐུགས་སྣང་འདྲ་པོ་དེ་འདྲ་གནང་མཁན་དེ་འདྲ་ཡོད་པ་ཡིན་ན་སློབ་དཔོན་ཟམ་གདོང་རིན་པོ་ཆེས་འདི་སྐོར་ལ་ཡ་བཀའ་སློབ་མང་པོ་གནང་ཡོད་རེད། མེ་ཁའོ་ལི་ཟེར་མཁན་ཅིག་སྲིད་ཇུས་དེ་གཏན་འབེབས་བྱེད་ཡོད་རེད། ཨེ་ཇུ་ཀེ་ཤན་སིས་ཊེམ་དེ་རྒྱ་གར་ནང་ལོགས་ལ། མེ་ཁའོ་ལི་གི་སྲིད་ཇུས་དེ་གཏན་འབེབས་བྱེད་དུས་ཙམ་པ་ལ་སྐབས་དེ་དུས་ཀྱི་དགོས་མཁོ་དེ་ག་རེ་རེད་ཟེར་ན། རྒྱ་གར་ལྟ་བུའི་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ད་སྐབས་དེ་དུས་བཤད་སྲོལ་ཅིག་ཡོད་རེད་བ། དབྱིན་ཇིའི་གི་རྒྱལ་ཁམས་ཀྱི་འོག་ལ་ཉི་མ་ནུབ་ཀྱི་མེད་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་ཙམ་པ་ལ་རྒྱལ་ཁམས་མང་པོ་ཡོད་པའི་གི་ལུང་པའི་ནང་ལ་ལྷག་པར་དུ་རྒྱ་གར་འདྲ་བོ་མི་འབོར་ཆེན་པོ་ཚོའི་ནང་ལོགས་ལ་ཡ། དབྱིན་ཇིའི་གཞུང་ལ་གཡོག་རྒྱུག་ཡ་གི་དགོས་མཁོ་ག་རེ་ཡོད་པ་ཡིན་ནའི་དེ་ཚོའི་སློབ་སྦྱོང་སྤྲད་ཡོད་རེད། Clerical job བྱེད་ཡ། སློབ་སྦྱོང་སྤྲད་ཡོད་རེད་མ་གཏོགས་གཅིག་གི་བསམ་བློའི་རིག་པ་བེད་སྤྱོད་བཏང་བྱས་ཨ་ནི་སློབ་སྦྱོང་བྱེད་ཡ་གོ་སྐབས་དེ་སྤྲད་ཡོད་མ་རེད་ཟེར་ནས་དགོངས་པ་དེ་འདྲའི་གཅིག་གི་འོག་ནས་ད་ལྟ་ཤེས་ཡོན་སྲིད་བྱུས་དེ་བཟོས་གནང་ཡ་དེ་གང་ལྟར་མ་འོངས་པའི་གི་གཞོན་སྐྱེས་དེ་གས་དེ་ཨ་ནི་ཡག་ག་ག་རེ་སྡུག་ག་ག་རེ་བཟང་ང་ག་རེ་ངན་པ་ག་རེ་ལེགས་པ་ག་རེ་ག་རེ་ཟེར་ཉེས་པའི་ཆ་ག་རེ་ད་ལྟ་དེ་ཚོ་དབྱེ་བ་ཕྱེ་ཐུབ་མཁན་གྱི་དེ་འདྲའི་གི་རྣམ་དཔྱོད་ལྡན་པའི་གི་མི་ཅིག་བཟོ་གི་ཡིན་ཟེར་ཡ་དེའི་སྲིད་བྱུས་དེ་གི་འོག་ནས་ཡོང་གི་ཡོད་རེད། དེ་ཡིན་ཙམ་པ་དེ་དང་མཉམ་དུ་ད་ང་ཚོ་བོད་པའི་མི་རིགས་ཀྱི་ངོ་བོ་ཟེར་ཡ་ཅིག་ཡོད་རེད། Tibetan National Identity ཟེར་ཡ་དེ་ག་པར་ཐུག་གི་ཡོད་རེད། བོད་པའི་སྐད་ཡིག་ལ་ཐུག་གི་ཡོད་རེད། བོད་པའི་གི་ནང་ཆོས་ལ་ཐུག་གི་ཡོད་རེད། ཨ་ནི་བོད་པའི་རིག་གཞུང་ལ་ཐུག་ཡོང་གི་ཡོད་དུས་ཙམ་པ་ལ་ཡང་ད་འདི་སྲུང་སྐྱོབ་བྱེད་ཡ་ལ་མེད་དུ་མི་རུང་བ་ང་ཚོ་ཚང་མ་ལོ་ནུབ་ཕྱོགས་ཀྱི་འདོད་པ་ནང་བཞིན་བྱས་པ་ཡིན་ན་ང་ཚོ་གཞོན་སྐྱེས་ཚང་མ་ལོ་ཨ་ནི་ནུབ་ཕྱོགས་ཀྱི་ལྟ་བ་འཁྱེར་འགྲོ་ཡ་མ་གཏོགས་ཅིག་གི་ང་ཚོ་གདོང་པ་གཅིག་པ་འདྲ་བོ་མང་པོ་ཡོད་རེད་བ། བོད་པ་འདྲ་བོ་གདོང་པ་གཅིག་པ་འཛམ་གླིང་ནང་མང་པོ་ཡོད་རེད། ཨ་ནི་གདོང་པ་ནི་བལྟས་པ་ཡིན་ན་ཇ་པན་ནས་ལབ་སྲིད་ཀྱི་རེད། ཏེས་དཀར་ར་ཡོད་ན་ཀོ་རི་ཡ་ནས་རེད་ལབ་སྲིད་ཀྱི་རེད། ཏེས་ནག་ག་འདྲ་བོ་ཡིན་ན་ཨ་ནི་ང་འདྲ་བོ་འདྲ་བོ་ཡིན་ན་ལ་ཨོས་དང་ཀམ་བོ་ཌི་ཡ་དེ་བ་ནས་ལབ་སྲིད་ཀྱི་རེད། གང་ལྟར་ང་ཚོ་དེ་འདྲ་མང་པོ་ཡོད་རེད། དེ་ཡིན་ན་ཁྱད་པར་འདི་བསམ་བློ་འཁྱེར་སྟངས་ཐོག་ནས་རེད་བ། ཀླད་པ་བེད་སྤྱོད་བཏང་སྟངས་དེ་ཐོག་ནས་རེད་བ། དེ་ཡིན་དུས་འདིའི་ཐོག་ལ་ཡ། ད་འདབ་གཤོག་གཉིས་ལྡན་ལབ་དུས་ཙམ་པ་ལ་འདབ་གཤོག་གཉིས་ལྡན་འགྲེལ་བཤད་རྒྱག་མཁན་འདྲ་མང་པོ་ཡོད་རེད། དེང་དུས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་ཤེས་ཡོན་གཉིས་ཀ་ཨ་ནི་ཟུང་དུ་འབྲེལ་ནས་བཤད་མཁན་ཡོད་རེད། ཁ་ཤས་ཀྱིས་ཟེར་ན་དབྱིན་ཇི་དང་བོད་སྐད་གཉིས་ཀ་ཤེས་ནས་ཟེར་མཁན་ཡོད། ད་གང་ལྟར་དོན་དག་འདི་ཝེ་ལིའུ་དེ་རེད། རིན་ཐང་དེ། མིའི་རིན་ཐང་དེ་སྲུང་སྐྱོབ་བྱེད་ཐུབ་དགོས་ཀྱི་ཡོད་རེད། ང་རང་ཚོ་གི་བཟང་སྤྱོད་དེ་སྲུང་སྐྱོབ་བྱེད་ཐུབ་དགོས་ཀྱི་ཡོད་རེད། ལྷག་པར་དུ་ད་ལྟའི་གནས་སྐབས་ལ་ད་འདས་པའི་ལོ་25་30་ནང་ལོགས་སྤྱི་ཚོགས་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཅིག་མི་འབོར་མང་པོ་ཞེ་པོ་ཅིག་ཕར་ཕྱི་རྒྱལ་སྤོ་བཤུད་བྱས་པ། ད་ད་ལྟའི་སྐབས་འདྲ་བོ་ཕྱིན་པ་ནི་50%ཟིན་འདུག་ཟེར་ནས་གསུང་གི་ཡོད་རེད། ད་50%ཟིན་ཡོད་མེད་ནི་ཚོ་ཁ་ཁ་རེད། དེ་ཡིན་ནའི་གང་ལྟར་ཟིན་ལ་ཉེ་བ་རེད། མ་འོངས་པ་དེ་མང་རུ་འགྲོ་གི་རེད་མ་གཏོགས། ད་དེ་འདྲའི་གི་ཁོར་ཡུག་གསར་པ་ཅིག་འོག་ལ་ཡ། ཨ་ནི་ང་ཚོ་ན་གཞོན་གསར་པ་དེ་གས་དེ་ལ་དེ་ནི་ལྷག་པར་དུ་དེ་ནས་སྐྱེས་འཚར་ལོངས་བྱེད་ཡོད་ཚོ་ཡིན་པ་ཡིན་ན་དེ་ཚོ་ལ་ཡ་ད་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་དུས། དེ་ཚོ་ལ་ཡ་རེས་གཟའ་སྤེན་པ་ཉི་མ་དེ་ཅིག་བོད་པའི་སྐད་ཡིག་གི་སློབ་སྦྱོང་སྤྲད་ཡ་ཙམ་དུ་མ་ཡིན་པའི་གི་བོད་པའི་གི་བཟང་སྤྱོད་ཀྱི་ཐོག་ལ་སྤྲད་དགོས་ཡ་གལ་ཆེན་པོ་རེད། དེ་མ་གཏོགས་ཅིག་གི་ཕྱི་རྒྱལ་ནང་ཡོད་མཁན་གྱི་བོད་པ་སློབ་ཕྲུག་དེ་གས་དེ་ད་བདུན་ཕྲག་གཅིག་ནང་ལ་གཟའ་སྤེན་པ་ཡིན་ནའི་རེད། ཉི་མ་ཡིན་ནའི་རེད། ཆུ་ཚོད་ཁ་ཤས་ཅིག་སློབ་སྦྱོང་བྱས་ནས་བོད་ཡིག་དེ་ཡ་མཁས་པ་ཆགས་ཐུབ་ཀྱི་རེད་པས་ཟེར་ན་དཔེ་མི་སྲིད་ཁག་པོ་རེད། ང་ཚོ་འདིའི་བཙན་བྱོལ་འདིའི་རྒྱ་གར་བའི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་མཁན་དེ་ཚོ་གིས་ཉི་མ་རེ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 ་ལ་ཨ་ནི་བོད་ཡིག་གི་འཛིན་གྲྭ་རེ་རེ་རེ་ཡོད་རེད། དེ་ཡིན་ནའི་དེའི་གནས་སྟངས་དེ་ག་འདྲ་ཆགས་ཀྱི་འདུག་ད་དེ་ཚོ་ཚང་མ་སྐོར་ལ་ང་ཚོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ཡང་གལ་སྲིད་དེང་དུས་དང་ཨ་ནི་གནའ་རབས་ཀྱི་གཉིས་ཀ་ཟུང་དུ་འབྲེལ་འགྲོ་དགོས་ཀྱི་ཡོད་ན་ད་ལྟའི་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡ་དེ་མེད་དུ་མི་རུང་བ་རེད། ཨ་ནི་ང་ཚོས་ཁ་ཅིག་ནོར་འཁྲུལ་ག་རེ་ཡོང་གི་ཟེར་ན། ཕྲུ་གུ་ལོ་ཆུང་ཆུང་ལ་ཨིན་ཇི་མ་བསླབ་ན་ཨིན་ཇི་ཤེས་ཀྱི་མི་འདུག་ཟེར་ཡ་ཟེར་དཀའ་ངལ་དེ་བཤད་ཀྱི་འདུག་བ། སྐད་ཡིག་དང་པོ་མ་སྐད་སོ་སོའི་མ་སྐད་ཨ་ནི་ཅིག་བོད་ཡིག་རང་བསླབ་དགོས་རེད་ཟེར་ན་ཡང་འདི་ལ་ཡ་དེ་བསམ་དེ་ཚོ་སེམས་ཁྲལ་རྩ་བ་ཉིད་གནང་དགོས་ཡ་ཡོད་མ་རེད། ཕྲུ་གུ་དེ་གས་ད་ཧང་སང་ཡ་རིག་པ་གྲུང་པོ་དེ་ཡོད་རེད། དེ་ཡིན་ཙམ་པ་ལ་སྐད་ཡིག་གཞན་པ་སློབ་སྦྱོང་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་མ་རེད། དང་པོ་གལ་ཆེ་ཤོས་དེ་ག་རེ་ཟེར་ན་ཕྲུ་གུའི་བསམ་བློ་འཁྱེར་སོ་དེ་ཏག་ཏག་ཅིག་བྱུང་བ་ཡིན་ན་ཨ་ནི་ནུབ་ཕྱོགས་ཀྱི་སེམས་ཁམས་ཚན་རིག་པ་ཚོ་ཡིན་ནའི་ཕྲུ་གུའི་གཤིས་ཀ་སྦྱང་ཡ་ཚོ་ ལོ་3་ནས་5་བར་འཇགས་འགྲོ་གི་ཡོད་ཟེར་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཆུང་ཆུང་ནས་གསོ་སྐྱོང་བྱེད་སྟངས་དེ་ང་ཚོས་ཡག་པོ་ཅིག་ཚད་ལྡན་བྱས་པ་ཡིན་ན། ཨ་ནི་སོ་སོའི་གི་ཅིག་ནང་པའི་ཆོས་ཀྱི་རིན་ཐང་དང་ནང་པའི་ཆོས་ཀྱི་བཟང་སྤྱོད་དང་འབྲེལ་བའི་དེ་ཚོ་ཚང་མ་ང་ཚོ་ཆ་ཚང་ཅིག་ཉར་ཐུབ་པ་བྱས། ཨ་ནི་དེང་དུས་ཀྱི་འཛམ་བུ་གླིང་ནང་ལོགས་ལ་སྙོབ་ཐུབ་པ། དཔེར་ན་ང་ཚོ་འདྲ་པོ་ཕྱིན་པ་ཡིན་ན་ང་ཚོའི་དུས་ཚོད་ལ་མཐུན་རྐྱེན་དེང་སང་ནང་བཞིན་ཡོད་མ་རེད་པ། ཡིན་པ་ཡིན་ནའི་ང་ཚོ་རིམ་པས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 ་སོ་སོ་སོ་གི་ཅིག་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཉམས་མྱོང་བསགས་ཀྱི་བསགས་ཀྱི་མི་ཐུག་གི་ཐུག་གི་བྱས་ཡོང་དུས་ཙམ་པ་ལ་ཡ། ཨོ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་དངོས་གནས་དྲང་གནས་ཧང་སང་ཡ་རེད་ཤག་བསམ་ནས་སོ་སོ་སོ་འགན་འཁྱེར་བྱས་ཅིག་བྱས་ཡོང་དུས་ཙམ་པ་ལ་རྗེས་མ་ཟིན་ཡ་གང་ཡང་མི་འདུག་བ། དེ་ཡོང་ཐུབ་ཀྱི་རེད། དེ་བྱེད་ཐུབ་ཀྱི་རེད། ད་ལྟ་འདི་བྱས་ནས་ད་ལྟ་དྲི་བ་ལྔ་པ་འདི་ཨ་རུ་ན་ཅལ་ནས་རེད་ཤག་ད་འདས་པའི་ལོ་ད་ཁ་ཤས་ནང་ད་ལྟ་ཨ་རུ་ན་ཅལ་ནང་ལ་ཡང་ཅིག་བོད་མི་དང་ས་གནས་ཡུལ་མི་བར་ལ་ཡང་ཅིག་དཀའ་རྙོག་ཆེན་པོ་འདྲ་བྱུང་བསྡད་རེད། ད་ནི་ད་ལྟ་ས་གནས་མི་མང་རང་གིས་ད་ལྟ་ང་ཚོ་གསར་ཁང་ལ་ཚུར་འབྲེལ་བ་ཞུ་སྟངས་བྱས་ན་ནི་ཅིག་དུས་རྒྱུན་དུ་ནས་ནི་ཅིག་ཕར་ཚུར་ཅིག་ལྟ་སྟངས་ཀྱི་ཆ་ནས་ཡིན་ན་འདྲ་ཡང་ཕར་ཚུར་འབྲེལ་བ་ཆ་ནས་ཏིས་ད་ལྟ་ས་གནས་གཞན་པ་དང་མ་འདྲ་བ་ཏིས་རྙོག་འཛིང་ཆེན་པོ་འདྲ་ཅིག་འདྲ་ཡོད་རེད་གསུང་གི་འདུག་འདི་དང་འབྲེལ་བ་ཡོད་རྒྱུ་ཅིག་རེད་ཤག་ས་གནས་མི་མང་རང་གིས་ཅིག་བཏང་རྒྱུ་རེད་ཤག་ནི། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཉི་མ་ཆོས་སྐྱིད་ཞུ་གི་ཡོད། སྤྱིར་བཏང་ང་རང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ནང་གི་མེའོ་ཆོས་འཕེལ་གླིང་གཞིས་ཆགས་ནས་ཡིན། ད་ལྟ་ང་བོད་མི་ཁ་ཐོར་ས་གནས་རྟ་དབང་ལ་ཡོད། ད་རེས་ངས་2021་ལོའི་སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་དྲི་བ་གཅིག་ཕུལ་ཡོད། གལ་ཏེ་སྐུ་ངོ་ཁྱོད་རང་ཉིད་2021་ལོའི་སྲིད་སྐྱོང་དུ་འོས་འདེམས་བྱུང་ཚེ། སྐུ་ངོ་ཁྱོད་རང་ངོས་ནས་རྒྱ་གར་བྱང་ཤར་ཁུལ་གྱི་བོད་མི་གཞིས་ཆགས་དང་ཡུལ་མི་བར་གྱི་རྙོག་དྲ་སེལ་ཐབས་དང་། དེ་བཞིན་དེ་དག་བར་གྱི་འབྲེལ་ལམ་ཡར་རྒྱས་གཏོང་ཐབས་སུ་ནི་སྐུ་ངོ་མཆོག་ནས་གང་གནང་འཆར་ཡོད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་འདི་རེད། ང་ཚོས་འབྲེལ་བ་ཡར་རྒྱས་བཏང་མ་བཏང་ལབ་ཡ་ཚོ། དཔེར་ན། ད་ཕ་གིའི་ཨ་རུ་ན་ཅལ་ཁུལ་ལ་ཡིན་པ་ཡིན་ན་ང་ཚོ་ཀྲུའུ་ཀྲིང་ལ་ཁག་ཅིག་ཡོད་རེད། ཀྲུའུ་ཀྲིང་འདི་གའི་དེ་ནི་ད་གཞིས་ཆགས་གཞན་དང་མ་འདྲ་བའི་ཡང་ང་ཚོ་ཅིག་མཉམ་སྡོད་ཡོད་མ་རེད། ད་ཕར་ཕར་ཕར་བྱས་བྱས་ང་ཕ་གིར་བཅར་ཡ་བྱུང་མ་སོང་། དངོས་གནས་བྱས་ན་ད་ལོ་ཅིག་བཅར་ཐུབ་ན་བསམ་པ་རེད། ཡིན་ནའི་ད་ནད་ཡམས་དེའི་རྒྱུ་མཚན་ལ་བརྟེན་ནས་བཅར་ཐུབ་མ་སོང་། ཨ་ནི་ཏེ་ཛུ་དང་མེའོ་ལ་ང་ཐེངས་མ་ཁ་ཤས་སླེབས་ཡོད་རེད། དེ་ཚོའི་གནས་སྟངས་ངས་རྒྱུས་ལོན་ཡོད། ཡིན་ནའི་ང་ཚོ་གཞིས་ཆགས་ཆེན་པོ་ཞེ་པོ་དེ་འདྲའི་གང་ཡང་མ་རེད། དེ་བ་དཔེ་བྱས་ན་ལྷོ་ཕྱོགས་ལ་མར་ཧུན་སུར་དང་ཀོ་ལི་གྷལ་དང་ཨ་ནི་བདེ་སྐྱིད་སླར་གསོ་ལས་གཞིས་ཆགས་སོ་སོ་སོ་ལས་ཆུང་བ་འདྲ་བོ་ཞིག་ད་ཀེམ་ལྔ་དྲུག་འདུག་སེ་ཆགས་བསྡད་ཡོད་རེད་བ། དེ་ཚོའི་གནས་སྟངས་ཚོ་རྒྱུས་ལོན་ཡོད། བྱས་ཙང་འདིའི་སྐོར་ལ་ཡ་ག་དུས་ནས་བསམ་བློ་བཏང་བསྡད་དུས་ཙམ་པ་ལ་ཡ་སེམས་འཚབ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་དཔེར་ན་བར་ལམ་ད་ང་གནས་སྟངས་དེ་འདྲའི་གི་དབང་གིས་དེ་སྦེལ་ཀོབ་གཞིས་ཆགས་མར་ཡོང་བྱས་ཏོག་ཙམ་ཅིག་བསྡད་ཡ་གོ་སྐབས་བྱུང་བ་རེད། ང་དེ་སླེབས་པ་དང་སང་ཉིན་ད་ག་རང་ལ་ཡ་ངས་སྦག་སྦག་ཞིག་བཏང་བྱས་གཞིས་ཆགས་ཀྱི་ཀེམ་ཚང་མ་སྐོར་རྒྱག་ཕྱིན་པ་རེད། དེའི་རྗེས་ལ་ཡ་མོ་ཊ་ཞིག་བཏང་བྱས་དེའི་གཡས་གཡོན་གྱི་རྒྱ་གར་གྲོང་གསེབ་ཚང་མ་ལྟ་ག་ཕྱིན་པ་རེད། ག་ཟེར་ན་ད་ས་ཆ་དེ་ལ་ང་སྐྱེས་པ་རེད། ང་འཚར་བ་རེད། སྔས་མ་གི་གནས་སྟངས་ག་འདྲ་ཡོད་མེད་ངས་ཤེས་ཀྱི་ཡོད་རེད། ད་ལྟ་ཡར་རྒྱས་ག་ག་ཚོད་འགྲོ་ཡོད་མེད་ངས་ཤེས་ཀྱི་ཡོད་རེད་བ། སྔས་མ་ང་ཚོ་རྒྱ་གར་མཉམ་དུ་འབྲེལ་བ་དང་དེ་ཚོ་ཐོག་ལ་ག་འདྲ་ཡོད་མེད་ང་ཚོ་ཤེས་ཀྱི་ཡོད། ད་སྤྱི་ཡོངས་ཀྱི་ཐོག་ནས་ཡག་ཐག་ཆོད་རེད། ཡིན་ནའི་སྐབས་སྐབས་ལ་ང་ཚོ་གནས་ཚུལ་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙང་མ་ད་དེ་ཚོ་དཔེ་དང་སྦྱར་ནས། དཔེར་ན། ཏེ་ཛུ་མེའོ་གཞིས་ཆགས་སུ་རུང་ཡིན་པ་ཡིན་ན་མེའོ་གཞིས་ཆགས་ལྷག་པར་དུ་སྔས་མ་ལྕང་ལང་ནས་བཙུགས་ཡ་དང་ད་ཏིན་ཚུ་ཁེ་ནས་ཐག་ཉེ་ཡ་ཡོད་རེད། དེ་ནས་ཕར་ཡང་ཕར་མེའོ་ལ་སྤོས་ཡ་དང་ད་ད་ལྟའི་གི་ཆ་ནས་ཡུལ་མི་མཉམ་དུ་དཀའ་ངལ་ཁག་ད་འདི་ཏེ་ཛུ་དང་མེའོ་དང་ཀྲུ་ཀྲིང་དེ་ཚོ་གཅིག་པོ་མ་རེད། ང་ཚོ་བསྟན་འཛིན་སྒང་ལ་ཡོད་རེད། འབུམ་སྡེ་ལ་ལ་ཡོད་རེད། ཨ་ནི་རྟ་དབང་ལ་ཡོད་རེད། ད་ལྟ་ཁོ་རང་བཞུགས་ས་རྟ་དབང་ཡིན་གསུང་གི་འདུག་བ། ཁྱིམ་ལ་ཁོ་རང་དེ་བྱེད་ཙམ་པ་ལ་ཡ་དེའི་གནས་སྟངས་ཁྱོན་ཡོངས་ནས་ལྟ་དུས་ཙམ་པ་ལ་ད་མངའ་སྡེ་གཞུང་ངོས་ནས་བོད་མི་ཚོ་ལ་ལྟ་སྟངས་འདི་ད་ལྟའི་གི་ཅིག་མངའ་སྡེའི་གི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ཁུར་རེད། དེ་ཡིན་དུས་ཙམ་པ་ལ། ད་ཁོ་རང་ཚོའི་ནང་མི་དེ་གས་དང་དེའི་ནང་ལོགས་ལ་ད་BJP་ཟེར་ཡ་ཡོད་མ་རེད། ཀོང་རེས་ཟེར་ཡ་ཡོད་མ་རེད། བོད་པ་ཚོ་དང་རྒྱལ་བ་རིན་པོ་ཆེ་ལ་ཡ་དད་གུས་བྱེད་སྟངས་དེ་ཚོ་དངོས་གནས་ཧང་སང་ཡ་ཡོད་རེད། ད་ཡུལ་མི་ནང་ལོགས་ལ་ང་ཚོ་བོད་པ་གཅིག་པུ་ལ་དཀའ་ངལ་མ་རེད། ཕ་གི་ཨ་རུ་ན་ཅལ་ནང་ལོགས་ལ་ཡང་ཁོ་རང་ཚོ་ནང་ཁུལ་ལ་དཀའ་ངལ་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་ང་ཚོ་བོད་པ་དེ་གས་དེ། སྤྱི་བཏང་གི་ཕ་གིའི་འཚོ་བ་སྐྱེལ་དེ་མང་ང་ཅིག་བསོད་ནམས་བདེ་ལེགས་སྒང་སྐྱེལ་གྱི་ཡོད་རེད་དེ། ཡིན་ནའི་ཡང་སོ་སོ་སོའི་གི་དཀའ་ལས་ཐེ་བ་བརྒྱབ་བྱས་ཨ་ནི་རྒྱ་གར་གྱི་གྲོང་ཁྱེར་དང་དེ་ཚོའི་ཅིག་དེ་ཚོ་ནང་ལ་ས་ཆ་མང་པོ་ཞིག་ནང་ལོགས་ལ་ཨ་ནི་ཚོང་རྒྱག་པ་ཕྱིན་བྱས་ཨ་ནི་དཀའ་ལས་བརྒྱབ་ནས་ཚུར་ཡོང་ཨ་ནི་ཕྲན་བུ་ཡར་རྒྱས་འགྲོ་བྱེད་དུས་ཡང་ཡུལ་མི་དེ་གས་དེ་མཉམ་དུ་ཡར་རྒྱས་མ་འགྲོ་ན། ངས་དེ་དག་གི་སྦེལ་ཀོབ་དཔེ་མཚོན་ཞུ་དགོས་དེ་ག་རེ་ཟེར་ན། ད་ང་དེ་སྦེལ་ཀོབ་དེའི་གནས་སྟངས་ཡག་པོ་ཆགས་ཤག་བསམ་བློ་འཁོར་ཡ་དེ་ག་རེ་ཟེར་ན། བོད་པ་གཅིག་པུ་ཡར་རྒྱས་འགྲོ་བ་མ་ཡིན་པ་གཡས་གཡོན་གྱི་ཡུལ་མི་དེ་གའི་ཚང་མ་ལོ་ཡར་རྒྱས་ཞེ་དྲག་ཕྱིན་འདུག་ཨ། དེ་ཡིན་དུས་ཙམ་པ་ལ་རང་བཞིན་གྱི་ཕྲག་དོག་ཉུང་བ་ཡོང་གི་རེད། རྐུ་མ་ཇག་པ་རྒྱག་ཡ་དེ་འདྲའི་ཉུང་བ་ཡོང་གི་རེད། འཁྲུག་པ་རྒྱག་ཡ་ཡིན་ནའི་ཉུང་ང་ཡོང་གི་རེད། ཕྱིས་སུ་ང་ཚོ་འདི་ཞེ་དྲག་གོ་ཡ་མི་འདུག་ད་ཡང་གཅིག་རྒྱུ་དང་རྐྱེན་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། ཡུལ་མི་མཉམ་དུ་དེ་འདྲ་ཡོང་མ་སྲིད་པ་གང་ཡང་མ་རེད་བ། དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་མ་འོངས་པ་ལ་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། ང་ཚོའི་གི་ཡུལ་མི་འདི་གའི་ཚང་མ་ལོག་ལ་ཡ་འགྲེལ་བཤད་རྒྱབ། ཁྱེད་རང་ཚོ་བོད་མི་མཉམ་དུ་འཆམ་པོ་བྱེད་དགོས་རེད་ད་ཟེར་ནས་ལབ་ཡ་དང་། བོད་པ་ཚོ་ལ་ཡ་འདི་ཡུལ་མི་ཚོ་མཉམ་དུ་འཆམ་པོ་བྱེད་དགོས་རེད། ཁོ་རང་ཚོ་ང་ཚོ་བཀའ་དྲིན་ཆེན་པོ་རེད་ཟེར་འདི་ད་དུས་རྒྱུན་དུ་ནས་བཤད་བསྡད་ཡོད་རེད། བཤད་པ་གཅིག་པོ་གི་ཕན་ཐོགས་ཀྱི་ཡོད་ན་ནི་གནས་ཚུལ་ཁག་ཁག་ཅིག་རེད་བ། ད་ད་ལྟ་འགྱུར་བ་ཅིག་ག་རེ་ཕྱིན་བསྡད་ཡོད་རེད། ཨ་རུ་ན་ཅལ་གྱི་གནས་སྟངས་དེའི་འོག་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཁེ་ན་ཌ་གཞུང་གིས་མི་1000་ཅིག་ཕར་ལེན་པ་རེད་བ། འདི་ལེན་དུས་ཙམ་པ་ལ་ཕ་གིའི་མངའ་སྡེའི་ནང་ལོགས་ལ་མིའི་གྲངས་ཀ་དེ་ག་ལ་གང་འཚམ་ཉུང་དུ་ཡོད་རེད། ཉུང་དུ་ཕྱིན་ཡོད་རེད། མ་འོངས་པ་ཡིན་པ་ཡིན་ནའི་ད་དེ་ནས་མང་རུ་ཕར་ཁེ་ན་ཌ་ལ་ཡང་ད་ནང་མི་ཟླ་སྒྲིལ་ངོ་བོ་ཐོག་ནས་རེད། ཆང་ས་བརྒྱབ་འགྲོ་གི་ཡིན་ནའི་རེད། ག་རེ་བྱེད་ཀྱི་ཡིན་ནའི་དེ་འདྲའི་ངོ་བོ་ཐོག་ནས་མང་དུ་མང་དུ་མང་དུ་འགྲོ་གི་རེད། དེ་ཡིན་དུས་ད་ང་ཚོ་བསམ་བློ་ཏོག་ཙམ་རྒྱ་ཆེ་ཙམ་བཏང་དགོས་ཀྱི་འདུག་ག་ས་ང་ཚོའི་སྤྱི་ཚོགས་འདི་དུམ་བུ་བྱས་བྱས་གཞིས་ཆགས་ཁག་45་46་ཅིག་བལ་ཡུལ་དང་འབྲུག་དང་རྒྱ་གར་གསུམ་ནང་ལོགས་ལ་ཡང་ཡོད་བསྡད་པ་འདི་གའི་འདི་ད་ལྟ་འདུག་སེ་རང་གནས་ཐུབ་ནས་མ་ཐུབ་ནས་ཨུ་ཚུགས་རྒྱབ་བྱས་འདུག་སེ་བསྡད་བསྡད་ཀྱི་ཡིན་པས། ཕུགས་རྒྱང་རིང་པོ་ནས་ང་ཚོ་འདི་གའི་ཚུར་རིམ་པས་རིམ་པས་བྱས་ཟླ་སྒྲིལ་བྱས་བྱས་མི་མང་གི་འདོད་པ་དང་བསྟུན་བྱས་ཟླ་སྒྲིལ་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བྱེད་ཡ་ཚོའི་ལས་སླ་པོ། བ་དེ་ནི་མ་ས་ཆ་ཆེ་ས་ཚོ་ལ་མི་ཕར་ཐོན་ཡོང་གི་ཡོད་པ་ཚོ་ཡང་ཐོན་འགྲོ་གི་ཡོད་པ་འདི་གའི་དེ་ཚུར་སྐོང་ཐུབ་ཡ་ད་དེ་འདྲས་ད་དེ་ངས་ལྷག་བསམ་རྣམ་དག་བསམ་ཚུལ་ཡིན། གཅིག་བྱས་ན་ཁ་ཤས་ཡང་ཐུགས་ལ་བབ་མདོག་ཁ་པོ་མ་རེད། ངས་ག་རེ་བསམ་གྱི་ཡོད་ཟེར་ན་ད་ཨ་རུ་ན་ཅལ་གྱི་མི་1000་འདི་གའི་དེ་ཁེ་ན་ཌ་ལ་ཕར་སླེབས་བྱས་ཕ་གིའི་ཁེ་ན་ཌ་ལ་ཡང་ལས་གཞིའི་སྒང་ལས་ཀ་བྱེད་མཁན་གྱི་ཉི་མ་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་མཉམ་དུ་ང་ཚོ་བཀའ་མོལ་མང་པོ་བྱུང་། ཁོ་རང་གིས་སྐབས་གཅིག་ལ་ཁོ་ཚོ་ཕ་གིའི་1000་ལེན་མཁན་ཚོ་ག་རེ་ལབ་པ་ཟེར་ན་ཁྱེད་རང་ཚོའི་ཡོང་འབབ་ནང་ལོགས་ནས་བརྒྱ་ཆ་1་བསགས་བཞག་ད་ཟེར། བསགས་བྱས་ཨ་ནི། གཞིས་ཆགས་ཀྱི་གཡས་གཡོན་ལ་ཡ་ཡུལ་མི་འདི་གའི་འདི་ལ་ཡ་གཅིག་སྨན་བཅོས་ཀྱི་ཐོག་ནས་ཡིན་ནའི་རེད། དཔལ་འབྱོར་ག་རེ་ད་འཚོ་བའི་ཐོག་ནས་ཡིན་ནའི་ག་རེ་ཡིན་ནའི་རོགས་པ་བྱེད་ཡ་གི་དེ་འདྲའི་གི་དངུལ་ཅིག་སྤུངས་བཞག་པ་ཡིན་ན་ཡུལ་མི་མཉམ་དུ་འབྲེལ་བ་ཡག་རུ་ཡོང་གི་རེད་ཟེར་ཡ་གི་བསམ་ཚུལ་ཅིག་ཡོད་རེད། ད་འདི་འབྲེལ་བ་ཡག་མ་ཡག་ཟེར་དེ་དངུལ་གྱི་གནས་སྟངས་གཅིག་པོ་མ་རེད་བ། དེ་གཅིག་པོ་མ་རེད། ཡིན་ནའི་དེ་ཚོ་ཐབས་ཤེས་ཅིག་རེད། ད་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། མི་1000་ཕ་གིར་སླེབས་ཚར་ཡོད་དུས་ཙམ་པ་ལ་ཡང་གཞིས་ཆགས་ནས་རིམ་པས་རིམ་པས་རིམ་པས་ཕར་མང་རུ་འགྲོ་གི་ཡོད་རེད། མང་རུ་འགྲོ་དུས་ཙམ་པ་ལ་ཡང་ད་ཕ་གིའི་གཞིས་ཆགས་ཀྱི་གནས་སྟངས་དེ་ག་རེ་ཆགས་ས་རེད་དེ་ང་ཚོ་ཞིབ་འཇུག་ཚད་ལྡན་ཞིག་བྱེད་དགོས་ཀྱི་འདུག་ལོ་5་ནང་ལ་ག་རེ་ཆགས་ས་རེད། 10་ནང་ལ་ག་རེ་ཆགས་ས་རེད་དེ་ཚད་ལྡན་ཞིག་བྱེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འགོ་ཁྲིད་ནས་རྒྱ་གར་དབུས་གཞུང་ལ་བཀའ་མོལ་ཞུ་དགོས་ཀྱི་ཡིན་ན་རེད། རྒྱ་གར་མངའ་སྡེ་གཞུང་སོ་སོ་སོ་ལ་དཔེར་ན་ཨ་རུ་ན་ཅལ་གཞུང་དང་ཀར་ན་ཊ་ཀ་གཞུང་སྐད་བཤད་དགོས་ཀྱི་ཡིན་ན་རེད། འདུག་བྱས་ནས་ག་ལེ་ག་ལེ་མར་འདོད་པ་ཡོད་ཀྱི་ཡོད་ཀྱི་ཡོད་མཁན་ཡོད་མཁན་ཚོ་མར་གཞིས་ཆགས་ཆེ་ཚོ་ལ་ཡང་ང་ཚོས་ཨེ་ཀར་20 30 20 30་དེ་འདྲས་མང་ཚོགས་ནས་ཡང་ཅིག་རུག་རུག་བཟོ་ཐུབ་པ་ཡིན་ན། འདི་ཚོའི་ནང་ལོགས་ལ་ཡང་གཞིས་སྤོ་བྱེད་ཐུབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ཚོ་ཡང་ཅིག་རུག་རུག་བྱ་ཡ་དང་ཨ་ནི། ཅིག་ཞུ་འཐོར་བསྡད་པ་འདི་ཚོའི་འཛིན་སྐྱོང་བྱེད་བསྡད་ཡ། ད་ཁ་ཤས་ཅིག་གསུང་གི་རེད། ང་ཚོ་དེ་སྐྱེ་ས་ད་ག་རང་ཡིན། འཚར་ས་ད་ག་རང་ཡིན། འགྲོགས་ས་ད་ག་རང་ཡིན། ང་ཤི་ས་ད་ག་རང་ཤི་གི་ཡིན། དེ་འདྲས་གསུང་སྲིད་གི། དེ་ཡིན་ཙམ་པ་བཙན་དབང་མེད་པ་བྱས། བཙན་དབང་མེད་པའི་ཐོག་ནས་ཨ་ནི་ང་ཚོས་བྱེད་དགོས་ཡ་དེ། དེ་མ་གཏོགས་ཅིག་གཞན་པ་ཕ་གི་རང་ལ་ཡང་ད་ལྟ་མུ་མཐུད་ནས་གནས་བསྡད་པའི་གནས་སྟངས་ཀྱི་འོག་ནས་ཨ་ནི་ཡུལ་མི་མཉམ་དུ་འབྲེལ་བ་དམ་ཟབ་བཏང་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འགོ་ཁྲིད་ཚོ་མར་ཡོང་པའི་སྐབས་ལ་བསླབ་བྱ་དེ་བརྒྱབ་བསྡད་ཀྱི་རེད། བསླབ་བྱ་གཅིག་པོ་བརྒྱབ་པས་ཕན་གྱི་ཡོད་མ་རེད། ཡིན་ནའི་གཙོ་བོ་གཙོ་བོ་དེ་ཕ་གིར་བསྡད་མཁན་གྱི་ས་གནས་ཀྱི་མི་མང་གི་ནང་ལ་ཡོད་བསྡད་མཁན་གྱི་འགོ་ཁྲིད་དང་ས་གནས་འགོ་འཛིན་གཙོས་པའི་གི་ད་མི་མང་གི་འོས་འདེམས་བྱས་པའི་འགོ་ཁྲིད་དང་མི་མང་ཚོའི་གི་ནམ་རྒྱུན་ཕར་ཚུར་ཕན་ཚུན་གྱི་འབྲེལ་བ་དེ་ག་འདྲས་ཡག་པོ་ཡོང་གི་ཡོད་མེད་ལ་རག་ལས་ཀྱི་རེད། གཉིས་ནས་མངའ་སྡེ་སོ་སོ་སོའི་ནང་ལོགས་ལ་རྙོག་དྲ་དེ་ཡོད་རེད། ཨ་སམ་ལ་ཡིན་ན་ཨུལ་ཧྥ་ཟེར་ཡ་དེ་ཡོད་རེད་བ། དེ་ཡོད་དུས་ཙམ་པ་ལ་ཡང་སྔོན་མ་ང་ཚོ་དཀའ་ངལ་འཕྲད་དེ་ཚོ་ཨ་རུ་ན་ཅལ་ནང་ཨབ་སུ་ཟེར་ཡ་དེ་ཚོ་ནང་འཕྲད་བསྡད་ཀྱི་ཡོད་རེད། སྤྲུལ་སྐུ་ཚོགས་པ་དང་ཁ་ཤས་ཡང་ས་འོག་གི་སྒྲིག་འཛུགས་དེ་འདྲས་སྔོན་མ་མེའོ་སྡེ་བ་ལ་ང་ཚོ་རྡ་རམ་ས་ལ་ནས་སྐུ་ངོ་ཚོ་ཕེབས་པའི་སྐབས་ལ་དཔེ་སྐུ་སྲུང་བཞག་དགོས་ཡ་གནས་སྟངས་དེ་འདྲས་ཆགས་ཀྱི་ཡོད་རེད། མཚན་དཀྱིལ་དེ་བ་ལ་ཡང་གནས་སྤོ་དགོས་ཡ་འདྲ་བོ་དེ་འདྲས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དེ་ཚང་མ་ལོག་ལ་ང་ཚོ་ཕྱོགས་ཡོངས་ནས་བསམ་བློ་བཏང་བྱས། ཨ་ནི་ད་ལྟའི་གནས་སྐབས་སུ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ནས་ང་ཚོ་ག་འདྲ་བྱེད་དགོས་ས་རེད་ཟེར་ཡ་དེ་ཚོ་སྒང་ལ་བཙན་དབང་ཐོག་ནས་མ་ཡིན་པ། སོ་སོའི་གི་འདོད་མོས་གཞི་བཟུང་བྱས་ནས་ཨ་ནི་ང་ཚོ་ཐབས་ལམ་སྟོན་དགོས་ཡ་དེ་བོད་མིའི་སྒྲིག་འཛུགས་ལས་འགན་དེ་ང་ཚོ་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ནས་ཚོགས་ཟུར་ལགས། དེ་ནས་དྲི་བ་དྲུག་པ་དེ་ད་ལྟ་དབུ་མའི་ལམ་དང་འབྲེལ་བ་ག་འདྲ་རེད་ཤག་ཨ་ནི་དྲུག་པ་དེ་གཅིག་གསན་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡང་བསྟན་འཛིན་ཤེས་རབ་ཞུ་གི་ཡོད། ང་ད་ལྟ་ཨ་རི་མི་ནི་སོ་ཊ་ནས་དྲི་བ་ཕུལ་གྱི་ཡོད། ཨ་ནི་ཐོག་མ་དེ་ལ་ཡ་ད་2024་ལོའི་སྲིད་སྐྱོང་འོས་མི་ཨ་ནི་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས། ང་ལ་དྲི་བ་ཅིག་ཞུ་ཡས་ཡོད། ངའི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། དེ་སྔ་ད་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་ཨ་ནི་བཀའ་བློན་ཁྲི་པ་གནང་བའི་སྐབས་དུ་བ་ལ་ཡ་ཨ་ནི་བོད་རྒྱ་གྲོས་མོལ་ད་རིམ་པ་མང་པོ་ཞིག་གནང་བྱས་མཐའ་མའི་དུས་དེ་ལ་ཡ་གང་ལྟར་ཨ་ནི་ང་རང་ཚོ་ད་བོད་མི་སྒྲིག་འཛུགས་ཟེར་ན་བོད་གཞུང་ངོས་ནས་ཨ་ནི་བོད་རིགས་ཡོངས་ལ་ཡ་མིང་དོན་མཚུངས་པའི་ཨ་ནི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ཟེར་ཡ་ཅིག་གང་ལྟར་རྒྱ་ནག་གཞུང་གི་ཅོག་ཙེ་སྒང་ལ་འདུག་སེ་བཞག་ཐུབ་པ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ ད་ལྟ་ཉེ་བའི་ཆར་ལ་ཡ་ང་ཚོ་འདུག་གསར་འགྱུར་རླུང་འཕྲིན་དེ་འདྲ་ཉན་བསྡད་པའི་སྐབས་ལ་ཡ་ཨ་ནི་ད་ལྟའི་ཆར་ལ་ཡ་སྲིད་སྐྱོང་འོས་མི་གཞན་པ་དེ་འདྲའི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་བསམ་འཆར། ད་བསམ་འཆར་ཡིག་ཆ་ཟེར་ཡ་དེ་རྒྱ་ནག་གཞུང་ལ་ཕུལ་བྱས་ལོ་12་ཕྱིན་ཚར་ཡོད་དུས་ཙམ་པ་དེ་ལ་ཡང་དམིགས་བསལ་གྲུབ་འབྲས་གང་ཡང་མི་འདུག་བྱས་བྱས་ཨ་ནི་དེ་འདྲའི་ཐོག་ནས་ཨ་ནི་འདི་ཡ་ནུས་མེད་བཏང་ཡ་གི་དེ་འདྲའི་དགོངས་པ་བཞེས་གནང་མཁན་དེ་འདྲའི་འདུག་ད་གནས་ཚུལ་གོ་ཡ་ལ་དེ་འདྲ་ཡིན་དུས་ཙམ་པ་ཚོགས་ཟུར་མཆོག་ཨ་ནི་གལ་སྲིད་ཡ་སྲིད་སྐྱོང་ལ་ཡ་ཅིག་བདམས་ཐོན་བྱུང་པ་ཡིན་ན་སྐུ་ངོ་ངོས་ནས་ད་ལྟ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་ཨ་ནི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ཟེར་ཡ་དེ་མུ་མཐུད་བྱས་ཏེ་རྒྱུན་སྐྱོང་གནང་གི་རེད་དམ། ཡང་མིན་ན་ཡ་འདི་ལ་ཅིག་འགྱུར་བ་བཏང་ཡ་དེ་འདྲས་གཟིགས་ཀྱི་ཡོད་ན་མེད་ན་ཞེས་དེ་འདྲ་ཞིག་དྲི་བ་ཕུལ་བ་ཡིན། ཐུགས་རྗེ་གནང་། འོ་ཞབས་ལགས། དྲི་བ་འདི་བཏང་བ་ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་དྲི་བ་འདི་ངོ་གདོང་རང་ལ་བལྟས་བྱས་ཨ་ནི་ལན་ཐུང་ཐུང་ཅིག་རྒྱབ་ཐུབ་ཡ་ཁག་པོ་རེད། འདི་གི་ལན་ཚད་ལྡན་ཞིག་བརྒྱབ་པ་ལ་ཡ། ཨ་ནི་འདིའི་བརྒྱུད་རིམ་འདི་ཆ་ཚང་ཅིག་ཤེས་དགོས་ཀྱི་ཡོད་རེད། ཨ་ནི་མ་འོངས་པར་ང་ཚོ་གོམ་པ་ག་རེ་རྒྱག་གི་ཡིན་ཟེར་ཡ་དེ་ཚོའི་སྒང་ལ་ཡ་བསམ་བློ་བཏང་བྱས་ད་སྐད་ཆ་འདི་སུས་གསུངས་ཡོད་དང་མེད་འདི་ངས་ཤེས་ཀྱི་མེད། ང་ཐེ་ཇུས་མེད། ངས་གཞན་པ་ལ་ལན་འདེབས་གང་ཡང་མེད། ང་རང་བསམ་ཚུལ་གང་ཡོད་པ་འདི་ངས་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ད་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་ལ་ཡ་1974་ནས་ཕྱིན་ནས་ཡོད་གནང་པ་དང་ཨ་ནི་དངོས་སུ་ད་ཡིག་ཐོག་ནས་ངག་ཐོག་ནས་མར་གསུངས་གནང་ཡ་དེ་1987་ལོ་ལ་ཡ་ཨ་མི་རི་ཀའི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་དང་ལས་བྱེད་རྣམ་པ་ཚོ་ལ་ཡ་བཀའ་སློབ་གནང་ཡ་དེ་རེད། དེའི་རྗེས་སུ་ཨ་ནི་སི་ཊ་ར་སི་བྷག་གྲོས་འཆར་ནང་ལོགས་ལ་ཞི་བའི་དོན་ཚན་ལྔ་ནང་ལོགས་ནས་དོན་ཚན་ལྔ་པ་དེ་ཨ་ནི་བོད་རྒྱ་ཞི་མོལ་གྱི་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ངོས་ནས་དགོངས་པ་ག་རེ་ཡིན་མིན་དེ་བཀའ་གནང་ཡོད་རེད། ད་དེའི་རྗེས་སུ་ང་ཚོ་ཅིག་རེ་བ་འདྲ་པོ་ཅིག་ཕྲན་བུ་ཞིག་བྱུང་བ་རེད། དེ་དུས་རྒྱ་མི་མཉམ་སྐད་རྒྱ་ནག་མཉམ་སྐད་བཤད་དང་དེ་ཚོ་ཐོག་ལ་ཡ་ཡིན་ནའི་ད་འདི་ལ་ཡ་བར་ཆད་དེ་འཕྲད་བྱས་ཨ་ནི་ཕྱིས་སུ་ང་ཚོ་ད་བལྟས་ཡོང་དུས་རྒྱ་ནག་གི་ཡ་ལན་ཚད་ལྡན་ཅིག་བྱེད་ཀྱི་མེད་པའི་གནས་སྟངས་ཅིག་འོག་ནས་རྒྱལ་བ་རིན་པོ་ཆེ་གིས་91་ལོ་ལ་ཡ་ཡེལ་ཡུ་ནི་ཝར་སི་ཊི་ལ་ཡ་ད་རིང་ནས་བཟུང་ནས་ངས་མདུན་ལྕོག་སྟོང་པ་ཡིན་ད་ཟེར་ནས་བཀའ་གནང་དགོས་ཡ་དང་ཨ་ནི་མང་ཚོགས་ནང་ལོགས་ལ་བསམ་ཤོག་མ་འོངས་པའི་གི་ད་བོད་ཀྱི་འཐབ་རྩོད་ཀྱི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་སྒང་ལ་ཡར་འགྲོ་དགོས་ཀྱི་ཡོད་མེད་དེ་མང་ཚོགས་རང་ལ་སྐད་ཆ་དྲི་གི་ཡིན་ཟེར་ནས་སྐུ་མདུན་བཀའ་གནང་ཡ་དེའི་ཐོག་ནས་ཨ་ནི་མི་མང་ནང་ལོགས་ལ་བསམ་ཤོག་བསྡུས་པ་རེད། ཨ་ནི་བསམ་ཤོག་འདི་བསྡུས་པའི་བརྒྱུད་ནས་མང་མོས་འོས་བསྡུ་རང་དངོས་སུ་བྱེད་མ་དགོས་པའི་ཐོག་ནས་བསམ་ཤོག་རང་གི་གྲུབ་འབྲས་ལ་གཞི་བཞག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་བོད་དང་རྒྱ་ནག་དང་རྒྱལ་སྤྱིའི་གི་ཆབ་སྲིད་འགྱུར་འགྲོས་དང་གཞིགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་ད་ག་རང་ལ་ཡ་ཨ་ནི་ངོས་འཛིན་ཞུ་གི་ཡིན་ཟེར་དུས་རྒྱལ་བ་རིན་པོ་ཆེ་གིས་ད་དབུ་མའི་ལམ་སྒང་ཕེབས་མཁན་ཡིན་གསུང་ཡ་དེ་རེད། དེ་བྱེད་དུས་ཙམ་པ་དབུ་མའི་ལམ་ཟེར་དུས་ཙམ་པ་ག་རེ་ཅིག་ཟེར་གྱི་ཡོད་རེད། དབུ་མའི་ལམ་ཟེར་ཡ་དེ་ལྟ་གྲུབ་ཅིག་རེད། གཙོ་བོ་ནང་པའི་ཆོས་ནང་ལྟ་གྲུབ་ཅིག་རེད། ད་རྒྱལ་བ་རིན་པོ་ཆེ་གིས་དེ་ཆབ་སྲིད་ནང་ལོགས་ལ་ཡ་ཨ་ནི་བེད་སྤྱོད་བཏང་ཟེར་ན་ཡང་རེད། འདི་བཏང་གནང་ཡོང་དུས་ཙམ་པ་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་ད་དབུ་མའི་ལམ་གྱི་ཐོག་ནས་དཀའ་ངལ་ག་འདྲ་སེལ་དགོས་རེད་ཟེར་ཡ་དེ་ག་ལ་གང་འཚམ་ཡོངས་གྲགས་ཆགས་ཡོང་གི་རེད། དེ་བྱེད་དུས་དབུ་མའི་ལམ་གྱི་འོག་ནས་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ད་2002་ནས་2010་བར་དུ་བོད་རྒྱ་འབྲེལ་མོལ་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་སྐབས་དེ་དུས་ད་རྒྱ་ནག་གིས་ཁོ་རང་ཚོའི་སེམས་འཚབ་ཆེན་པོ་ཡོད་རེད། དེ་དུས་ཨོ་ལིམ་པིག་འཛམ་གླིང་གི་ཨ་ནི་རྩེད་འགྲན་དེ་སླེབས་རན་གྱི་ཡོད་རེད། དེ་ཡིན་དུས་དེ་འདྲའི་སྟེང་ད་ཁྱེད་རང་ཚོས་ཀྱི་དབུ་མའི་ལམ་ཟེར་དུས་ག་འདྲ་ཅིག་ཟེར་གྱི་ཡོད། དེ་ང་ཚོ་ཤེས་དགོས་ཀྱི་འདུག་ཞིབ་ཚགས་པོ་ཐོག་ནས་ཤེས་དགོས་ཀྱི་འདུག་ཟེར་དུས་ང་ཚོ་ཡིག་ཆ་དེ་ཕུལ་བཞག་པ་རེད་པ། ད་དེ་བྱེད་དུས་ཙམ་པ་ལ་ད་དེ་ནས་ད་ལྟ་བར་དུ་ད་ལོ་12་ཕྱིན་པ་རེད། འདི་བྱས་མི་དུས་ད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེ་ནུས་མེད་བཏང་གི་ཡིན་དང་མིན་ཟེར་ཡ་དེ་ཚོ་མ་འོངས་པ་ང་ཚོ་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་ཡིན་མིན་དེ་གསལ་པོ་ཅིག་དགོས་ཀྱི་རེད་པ། དབུ་མའི་ལམ་དེ་སྒྲོམ་གཞི་ཆེན་པོ་ཅིག་རེད། ངས་དུས་རྒྱུན་དུ་ནས་ལབ་ཀྱི་ཡོད། དཔེར་ན་རང་སྐྱོང་ཟེར་ཡ་དེ་ཚོ་ཡིན་ནའི་ང་མི་ངའི་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ལས་ཀ་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ད་ཆ་ཚང་ཅིག་རྒྱུས་མེད་པ་ཡིན་ནའི་འཛམ་བུ་གླིང་ནང་ལོགས་ལ་ཡང་རང་སྐྱོང་གནས་བབ་མང་པོ་ཞེ་པོ་ཅིག་ཡོད་པ་འདི་གའི་ཚང་མ་ལོགས་ལ་ང་ཚོ་རྟོག་ཞིབ་གང་ལ་གང་འཚམ་བྱས་ཡོད་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་དང་རང་སྐྱོང་ས་ཁུལ་གང་ཐད་བར་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སི་ཀོཊ་ལེན་དུ་བ་ལ་ཡ་དཔེར་ན་སི་ཀོཊ་ལེན་ནང་བཞིན་ཅིག་གི་རང་སྐྱོང་གནས་བབ་ཅིག་བྱུང་ནའི་འགྲིག་ས་རེད་གསུང་ཡ་དང་ལྷོ་ཊི་རོལ་ནང་བཞིན་གྱི་རང་སྐྱོང་གནས་བབ་ཅིག་བྱུང་བ་ཡིན་ནའི་འགྲིག་ས་རེད་གསུང་ཡ་དེ་ཚོ་ལས། ཡང་བསམ་བློ་མང་པོ་བཏང་དགོས་རེད། དེ་བསམ་བློ་བཏང་བ་ལ་ཨ་ལེ་སི་ཀོཊ་ལེན་གྱི་འགྲོ་སྟངས་དེ་ག་འདྲས་རེད་ཤེས་དགོས་ཀྱི་རེད། ལྷོ་ཊི་རོལ་གྱི་འགྲོ་སྟངས་དེ་ག་འདྲས་ཡིན་མིན་དེ་ཤེས་དགོས་ཀྱི་རེད་བ། ཨི་ཊ་ལི་གི་འོག་ལ་ཡོད་པའི་གི་རང་སྐྱོང་ས་ཁུལ་དེ་ཚོ། དེ་བྱས་ཙང་དེ་ཚོ་ཚང་མ་ལོ། ད་མ་འོངས་པ་ང་ཚོ་རྒྱ་མི་མཉམ་དུ་འབྲེལ་མོལ་བྱེད་ཡ་ཡིན་པ་ཡིན་ན། འབྲེལ་མོལ་བྱེད་པ་ལ་མ་རྩ་གཞི་བཞག་ས་ཅིག་དགོས་རེད་བ། མ་རྩ་གཞི་བཞག་ས་འདི་ཨ་ནི་བཀའ་ཤག་སྐབས་13་པའི་གི་བཏོན་བཞག་པའི་གི་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ས་ཆ་དེ་ག་རང་ནས་འགོ་བཙུགས་དགོས་རེད། ཁ་སང་ དེ་དེ་བ་ད་དེ་ནས་ཡ་ད་ང་ཚོ་མུ་མཐུད་ནས་འགྲོ་དགོས་ཀྱི་རེད་བ། དེ་ཐག་པ་འདྲ་བོ་དེ་མཐུད་དགོས་ཀྱི་རེད་མ་གཏོགས་ཅིག་གི་ཐག་པ་དཔེ་ཙམ་བཅད་བྱས་ཨ་ནི་ང་ཚོ་གསར་པ་ཞིག་བྱེད་ཀྱི་ཡིན་ན་ཡང་མིན་ན་གསར་པ་བསམ་འཆར་བཏོན་ཡ་ཞིག་དགོས་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ནུས་མེད་བཟོ་ཡ་ཟེར་དེ་དཔེར་ན་ང་ལ་ཡང་སྲིད་སྐྱོང་འགན་བསྐུར་བ་ཡིན་ན་ནུས་མེད་བཟོ་ཡ་ཟེར་དེ་ཡོང་གི་མ་རེད། ཡིན་པ་ཡིན་ནའི། རྒྱ་ནག་གི་ངོས་ནས་ད་འབྲེལ་མོལ་བྱས། དེ་ནས་ཞི་མོལ་གྱི་ལམ་ཁ་ལ་སླེབས་བྱས། ནེ་གོ་སི་ཨེ་ཤན་གྱི་ལམ་ཁ་ལ་སླེབས་ནས་བོད་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་ན། རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་དཀའ་རྙོག་དེ་དཀའ་རྙོག་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་དང་པོ། གཅིག་བྱས། དེ་མ་སེལ་ཐབས་མེད་བྱས། ཁོ་རང་ཚོས་བཤད་པ་ནང་བཞིན་གྱི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན། ད་སྔོན་མ་ཡིན་ན་མི་རིགས་ལྔ་མ་གཏོགས་སྐད་བཤད་ཀྱི་ཡོད་མ་རེད། དེང་སང་མི་རིགས་མང་པོ་ཞིག་སྐད་བཤད་ཀྱི་ཡོད་རེད་བ། ཡིན་ནའི་མི་རིགས་ལྔ་དེ་གའི་ཚང་མ་ལོ། རྒྱ་ནག་གི་ཨ་ནི་ཁྱིམ་ཚང་ཆེན་མོའི་གི་ནང་ལ་ཡ་གཅིག་པ་གཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན་ཚང་མ་ལ་གཅིག་པ་བྱེད་དགོས་ཀྱི་རེད་མ་གཏོགས་གཅིག་གི་ཁ་ཤས་ལ་ཉེས་རྡུང་ཏོག་ཙམ་མང་ཙམ་བཏང་། ཁ་ཤས་ལ་ཏོག་ཙམ་བྱམས་པོ་བྱས་བྱས་ན་ཡོང་གི་མ་རེད་བ། ནང་གཅིག་ལ་དཔེ་མཚོན་པ་འདྲ་བོ་བྱས་ནས་ཕ་མ་ལ་སྤུ་གུ་མང་པོ་བྱས་པ་ཡིན་ན། ཕ་མའི་གི་འདོད་པ་གཅིག་པུ་གཞི་བཟུང་གཅིག་སྤུ་གུ་འདིར་བྱས་བསྡད་པ་ཡིན་ན། སྤུ་གུ་འདི་གི་སེམས་ནང་ལ་བདེ་སྐྱིད་ཡོང་ཡ་ཡོད་མ་རེད་བ། དཔེར་ན་རྒྱ་ནག་ནང་ལོགས་ལ་ཡ། དཔལ་འབྱོར་གྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་ན། དམར་ཤོག་གི་ལྟ་གྲུབ་ཕར་བཞག་ནས། རེད་བ། ཨ་ནི་མ་རྩའི་རིང་ལུགས་ནང་ལ་འགྲོ་ཐུབ་ཡ་གི་གནད་འགག་དེ་མཐོང་གི་ཡོད་པ་ཡིན་ན་དཔལ་འབྱོར་འདི་ག་རེ་ཟེར་ན། མིའི་ག་ཚོད་ད་ཕྱིའི་གཟུགས་པོ་ལ་ཡ་བདེ་བ་བསྐྲུན་ཡ་ཙམ་ཞིག་རེད་བ། དེ་ལས་གལ་ཆེ་ཡ་དེ་མིའི་ནང་ལོགས་ཀྱི་བསམ་བློ་བདེ་བ་བསྐྲུན་ཡ་དེ་རེད་བ། སེམས་ལ་བདེ་བ་བསྐྲུན་ཡ། སེམས་ལ་བདེ་བ་བསྐྲུན་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མི་མང་གི་འདོད་པ་ཡོད་པ་ནང་བཞིན་གྱི་ཆོས་དེ་བྱེད་བཅུག་དགོས་རེད་བ། སྐད་ཡིག་སྲུང་སྐྱོབ་བྱེད་བཅུག་དགོས་རེད། མི་རིགས་ངོ་བོ་སྲུང་སྐྱོབ་བྱེད་བཅུག་དགོས་རེད་བ། དེ་ནས་ཡིན་དུས་ཙམ་པ་ལ་མ་འོངས་པ་ང་ཚོ་ཐབས་ལམ་ག་འདྲ་ཞིག་བཏོན་པ་འདྲ་བོ་ཕྱིན་པ་ཡིན་ནའི་ངའི་ངོས་ནས་འདྲ་བོ་ཕྱིན་པ་ཡིན་ན། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེ། རྒྱ་ནག་གིས་ཚུར་རྩོད་པ་རྒྱག་ས་མེད་པའི་རྒྱུ་མཚན་ལྡན་པའི་གི་ང་ཚོ་དགོས་འདུན་ཞིག་བཏོན་ཡོད་རེད། དེ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཨ་ནི་ས་གནས་མི་རིགས་རང་སྐྱོང་གི་ཁྲིམས་གཞི་ལ་བཞག་ནས་ཨ་ནི་བཏོན་ཡོད་རེད། ད་འདི་ལ་ཡང་རྒྱ་ནག་གིས་རྩོད་པ་རྒྱག་ཤེས་ཀྱི་ཡོད་མ་རེད་བ། ཁ་སང་ཁོ་རང་ཚོའི་ཁྲིམས་ནང་གསལ་བསྡད་པ་དང་དངོས་སུ་ལག་ལེན་བསྟར་ཡ་བར་ཁྱད་པར་ཆགས་ཡོད་རེད་བ། དེ་ཡིན་དུས། འདིའི་དཀའ་ངལ་འདི་ལ་བརྟེན་ནས་ད་ལྟ་ཡ་ལན་ཚད་ལྡན་འབྱུང་གི་ཡོད་རེད་མ་གཏོགས་ཅིག་གི་བོད་རིགས་ཡོངས་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་བསམ་འཆར་འདི་ལ་ཡ་སྐྱོན་ཆེན་པོ་ཅིག་ཡོད་ནི་མ་ཡོང་བ་དེ་ལས་སྐད་ཆ་མ་རེད། ཨ་ནི་ཅིག་བོད་འདི་རྒྱ་ནག་ཆ་ཤས་རེད་ལབ་དགོས་ཀྱི་རེད་ཟེར་ཡ་ད་ཆོལ་ཁ་གསུམ་ཡོང་ཡ་ཡོད་མ་རེད་ཟེར་ཡ་འདི་ཚོ་ཆ་རྐྱེན་བཞག་ཡ་འདི་ཚོ་ཆོ་མེད་རྒྱུ་རེད། ད་གིན་ང་ཚོ་སྔོན་ལ་སྐད་ཆ་དེ་བྱུང་སོང་། ཐེ་ཝན་རྒྱ་ནག་གི་ཆ་ཤས་རེད། ཐེ་ཝན་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་གི་དབང་ཆ་དེ་ང་ཚོར་གང་ཡང་མེད་བ། དེ་ཡིན་དུས་ཙམ་པ་ལ། འདིའི་སྒང་ལ་གོམ་པ་ག་འདྲ་ཞིག་བརྒྱབ་པ་ཡིན་ནའི། ང་ཚོ་རྒྱ་ནག་ལ་ཁེ་ཕན་ཡོད་པ། ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ད་ག་རང་གི་ཐོག་ནས་རྒྱ་ནག་གི་མངའ་དབང་ཟེར། སོ་ཝ་རེན་ཊི་ཟེར་ག་ད་ག་རང་ང་ཚོས་ཀྱི་ཁོ་ཚོའི་ཁེ་ཕན་དེ་སྒྲུབ་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་པའི་ནང་ཁུལ་ལ་ཡིན་པ་ཡིན་ནའི་ཨ་ནི་འཆམ་མཐུན་ཡོང་ཡ་གི་གང་ལྟར་བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་བོད་མི་ཚོ་འཆམ་མཐུན་ཡོང་ཡ། རྒྱ་ནག་ལ་ཁེ་ཕན་ཡོད་པ། གང་ལྟར་འདོད་ནའི་འདྲ་མ་འདོད་ནའི་འདྲ་ང་ཚོ་མཉམ་གནས་བྱས་བསྡད་དགོས་ཀྱི་རེད་མ་གཏོགས་ཅིག་བོད་ས་ཆ་དེ་ལྐོག་ནས་གཞན་པ་ཅིག་ལ་ཁྱེར་ཡོད་མ་རེད། ང་འདྲ་བོ་ཕྱིན་པ་ཡིན་ན་ངས་བསམ་བློ་ངེས་ཅན་བཏང་ཡོད། ངེས་ཅན་བཏང་ཡོད། ཡིན་ནའི་འདི་སྐབས་དང་དུས་སླེབས་པ་ཡིན་ན་ཨ་ནི་ང་ཚོ་དེ་ཁ་སང་བསྒྲགས་གཏམ་ནང་ལ་བཤད་ཡོད། བོད་དཀའ་རྙོག་སེལ་ཡ་དེ་སྐོར་ལ་ཡ། དང་པོ་དེ་ང་ཚོས་ག་རེ་བྱས་པ་ཡིན་ནའི་ལམ་ཁ་གསར་པ་ག་རེ་བཏོད་ཡ་ཡོད་པ་ཡིན་ནའི་ད་ལྟ་ཡོད་བཞིན་པ་དེའི་སྒང་ལ་ཡ་རྒྱ་ནག་གི་ཡ་ལན་ཚད་ལྡན་བྱས་རྗེས་ང་ཚོ་ལམ་ཁ་གསར་པ་སྟོན་དགོས་ཀྱི་ཡོད་པ་ཡིན་ནའི་དེ་ག་རེ་སྟོན་གྱི་ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གོ་བསྡུར་བྱས་པའི་ཐོག་ནས་སྟོན་གྱི་ཡིན། ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཞེས་ནས་འདི་བཤད་ཡ་དེ་རེད། དེ་ཡིན་དུས་ཙམ་པ་ལ། དེ་ཚོའི་ཐོག་ལ་ཡ། ང་འདྲ་བོ་ཕྱིན་པ་ཡིན་ན་ད་དུས་རྒྱུན་དུ་ནས་ང་རང་ཚོ་སྤྱི་ཚོགས་དང་རྩ་དོན་རང་སྒང་ལ་བསམ་བློ་བཏང་བསྡད་ཀྱི་ཡོད་ཙམ་པ། ཨོ་ད་འདི་ལ་ཡ་རྒྱུ་དང་རྐྱེན་འདི་ཆགས་ཀྱི་འདུག་དཀའ་ངལ་འཕྲད་ཡ་གི་ད་འདི་ང་ཚོ་དཀའ་ངལ་དེ་འདྲ་སེལ་དགོས་ཀྱི་འདུག་ཟེར་ཡ་བསམ་བློ་གསལ་པོ་ཡོད། ཚོགས་ཟུར་ལགས། ད་འདི་དང་འཕྲོས་ནས་ད་ལྟ་ཚོགས་ཟུར་ལགས་ཀྱི་སྲིད་བྱུས་བསྒྲགས་གཏམ་ནང་ལོགས་ད་ལྟ་དུས་ཐུང་གི་ད་དུས་ཐུང་གི་ད་དུས་ཐུང་མ་རེད། དུས་འབྲིང་གི་ད་ལྟ་འཆར་གཞིའི་ནང་ལོགས་ད་ལྟ་བོད་རྒྱ་འབྲེལ་མོལ་དང་འབྲེལ་ནས་ད་ལྟ་དབུ་མའི་ལམ་གྱི་ཅིག་དབུ་མའི་ལམ་གྱི་ཆེད་དུ་ཐབས་ཇུས་འཆར་འགོད་ཚོགས་ཆུང་ཅིག་དེ་འདྲས་ཅིག་གསར་འཛུགས་གནང་གི་ལ་དེ་འདྲས་ཅིག་འཆར་གཞི་བཀོད་ཤག་འདི་དང་ད་ལྟའི་བཀའ་ཤག་དང་དེ་ན་དེ་སྔོན་གྱི་བཀའ་ཤག་ད་ལྟ་བཙུགས་བཞག་རྒྱུ་གི་ད་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དང་དེ་གཉིས་བར་མ་འདྲ་ག་རེ་ཡོད་རེད། ད་ལྟ་དེ་ལས་དོན་ཚོགས་ཆུང་དེ་མེད་པ་བཟོས་ནས་གསར་འཛུགས་གནང་གི་ཡིན་ལབ་དགོས་རེད། ཡང་ན་ཡང་ཅིག་མཉམ་གཅིག་ཏུ་ཡིན་གསུང་དགོས་རེད་ག་རེ། ཨ་ནི་འདི་ག་ལ་ད་ལྟ་སྐུ་ངོ་ལགས་ཀྱིས་ཞུ་ཡས་ད་ལྟ་ཐབས་ཇུས་འཆར་འགོད་ཚོགས་ཆུང་འདི་གི་གྲུབ་ཆ་འདྲ་བོ་དེ་ག་འདྲ་ཆགས་འདུག་གོ་རེད། ད་གྲུབ་ཆ་འདི་སྐོར་ལ་ད་ལྟ་འདི་ཡིན་ད་འདི་ཡིན་ཟེར་ངས་ཞུ་གི་མེད། འདི་ང་ཚོ་འགན་འཁྱེར་བའི་སྐབས་སུ་ལབ་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་ད་ལྟ་ནས་འདི་བྱེད་དགོས་ཡ་དེ་འདྲ་གང་ཡང་མ་རེད། ད་ངས་ཞུ་ཡ་འདི་ག་རེ་ཟེར་དགོས་ཟེར་ན་ཐབས་ཇུས་འཆར་འགོད་ཚོགས་ཆུང་ཟེར་ཡ་འདི་དཔེར་ན་མང་ཚོགས་ནང་ལོགས་ལ་ཡ་ཁ་ཤས་ཀྱིས་དབུ་མའི་ལམ་ཟེར་ཙམ་པ་ལས་འགུལ་སྤེལ་དགོས་མ་རེད། གལ་ཆེ་བོ་མ་རེད་ཟེར་ཡ་བཟོ་འདྲ་ཡོང་བསྡད་ཀྱི་འདུག་འདི་གཅིག་པོ་འགྲིག་གི་ཡོད། ཐབས་ཇུས་འཆར་འགོད་ཚོགས་ཆུང་འདི་གི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས། རྒྱ་ནག་གི་གནས་སྟངས། བོད་ནང་ལོགས་དངོས་ཡོད་གནས་སྟངས་འདི་ཚོ་གཞི་བཞག་པའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་དགོངས་གཞི་འདི་གཞི་ལ་བཞག་པའི་ཐོག་ནས་ད་མ་འོངས་པ་ང་ཚོ་ ལས་འགུལ་ག་འདྲ་སྤེལ་དགོས་འདུག་ཟེར་ཡ་དེ་རེད། ད་དེ་རྒྱ་ནག་ལ་ཕར་སྙོབ་ཡ་དེ་ཚུར་ཡོང་གི་རེད། གཙོ་བོ་དེ་རྒྱ་ནག་ལ་སྙོབ་དགོས་པ་རེད་པ། རྒྱ་ནག་ལ་སྙོབ་ཡ་དེ་རྒྱ་ནག་འགོ་ཁྲིད་ཚོས་བོད་པ་ཚོ་མཉམ་དུ་བོད་པའི་དཀའ་རྙོག་སེལ་ཡ་ལ་ཡ་གང་ལྟར་འདི་མ་སེལ་བའི་ཡོང་ཐབས་མི་འདུག་ཟེར་ཡ་གི་གནས་སྟངས་ཅིག་བཟོ་དགོས་ཀྱི་རེད། དེ་འདྲའི་ཐབས་ཇུས་འཆར་འགོད་ཅིག་འོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཡ་དང་ཨ་ནི་མཐར་བོད་པའི་དཀའ་རྙོག་སེལ་ཡ་དང་དཀའ་རྙོག་སེལ་ཚར་བའི་རྗེས་ལ་བོད་རྒྱ་གཉིས་མཉམ་གནས་ཡོང་ཡ་དང་བོད་མི་ནང་ཁུལ་ལ་འཆམ་མཐུན་ཡོང་ཡ་ཟེར་ཡ་ད་དེ་ཚོ་འདུག་བཞིན་ཡོང་གི་ཡོད། དེ་ཚོ་ཐབས་ཇུས་འཆར་འགོད་ཀྱི་ཚོགས་ཆུང་དེ་གཏན་འཇགས་ཀྱི་ཚོགས་ཆུང་ཞིག་ད་ལྟ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གནང་བསྡད་ཚོ་ངས་དགེ་དང་སྐྱོན་ཚོ་སྔས་མ་བཀའ་ཤག་གནང་བཞག་པ་ཚོ་ང་གང་ཡང་ཞུ་གི་མེད་ཟེར་ཞུ་གི་ཡོད། དེ་དགེ་དང་སྐྱོན་གང་ཡང་ཞུ་གི་མེད། ང་ལ་ཡང་འགན་བསྐུར་བ་ཡིན་ན་ཐབས་ཇུས་འཆར་འགོད་ཚོགས་ཆུང་ཅིག་གཏན་འཇགས་ཡོད་པ་བྱས་བྱས་དུས་རྒྱུན་དུ་ནས་ཨ་ནི་གནད་དོན་ལ་ཞིབ་འཇུག་བྱས་བྱས་ཨ་ནི་ང་ཚོ་གོམ་པ་ག་འདྲ་རྒྱག་དགོས་འདུག་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ང་ཚོ་ལས་འགུལ་ག་འདྲ་སྤེལ་དགོས་འདུག་ཕྱིའི་རྒྱལ་ཁབ་ཁག་ནང་ལོགས་ལ་ང་ཚོ་ལས་འགུལ་ག་འདྲ་སྤེལ་དགོས་འདུག་ང་ཚོ་ད་ལྟ་བར་དུ་རྒྱབ་སྐྱོར་ཡོད་པ་འདི་ག་འདི་ག་ལ་ཤུགས་ཆེ་རུ་ག་འདྲ་བཏང་དགོས་འདུག་མེད་ས་འདི་ཚོ་ལ་ག་འདྲ་སྙོབ་དགོས་འདུག་འོ་འདུག་བྱས་བྱས་ད་གཙོ་བོ་རྒྱ་ནག་ལ་ཕར་སྙོབ་ཡ་གི་ཐབས་ལམ་འདིའི་ཐོག་ནས་གཏན་འཇགས་ཀྱི་གཙུག་ཏུ་བསྡད་མཁན་གྱི་ཚོགས་ཆུང་ཅིག་ཟེར་གྱི་ཡོད། དེ་ནས་ད་ལྟ་ཚོགས་ཟུར་ལགས་ཀྱིས་ཡང་ད་ལྟ་ཅིག་དུས་རྒྱུན་དུ་ད་ལྟ་གཟའ་སྤེན་པ་ཆ་ཆེན་རེ་བྱས་ད་གཏམ་བཤད་ཞིག་གནང་དགོས་རེད། དེ་དང་འབྲེལ་ནས་ད་ལྟ་བོད་རྒྱ་འབྲེལ་མོལ་དང་འབྲེལ་ནས་ད་ལྟ་ཚོགས་ཟུར་ལགས་ཀྱིས་ད་ལྟ་སྲིད་བྱུས་བསྒྲགས་གཏམ་ནང་ལོགས་དེ་འདྲས་ཅིག་བཀོད་ཤག་ད་ལྟ་གོང་ས་མཆོག་ནི་བོད་རྒྱའི་དཀའ་རྙོག་སེལ་བའི་ལྡེ་མིག་ངོ་མ་དེ་ཡིན་སྟབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་དབུ་ཁྲིད་ཐད་ཀར་མཇལ་འཕྲད་ཡོང་ཐབས་འབད་བརྩོན་ཞུས་ཏེ་བོད་རྒྱའི་གྲོས་མོལ་ལ་དོན་དམ་གྱི་འབྲས་བུ་སྨིན་ཐབས་ཞུ་རྒྱུ་ཡིན། དེ་འདྲས་ཅིག་དང་ཡང་། ཚོགས་ཟུར་ལགས་ཀྱི་གཏམ་བཤད་སྐབས་སུ་ངའི་དམ་བཅའ་བརྟན་པོ་དེ་གང་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཟིན་པ་རེད་དེ། ཡིན་ནའང་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་དང་བོད་ཀྱི་དཀའ་རྙོག་སེལ་ཡག་གི་གནས་སྟངས་དེའི་སྒང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དེ་འདྲ་མེད་པ་ཡིན་ན་ང་ཚོས་ཡོང་ཐུབ་པ་ཁག་པོ་ཞེ་པོ་རེད་ལབ་དེ་འདྲ་ཅིག་གསུངས་ཤག་ད་ལྟ་དུས་རྒྱུན་དུ་གོང་ས་མཆོག་གིས་ང་ཚོའི་སྐུ་དབང་རྩིས་སྤྲོད་ད་ལྟ་སྐུ་དབང་ཆ་ཚང་ཅིག་མི་མང་ལ་རྩིས་སྤྲོད་གནང་ཚར་བའི་རྗེས་ལ་ད་ལྟ་མི་མང་གི་འགོ་ཁྲིད་དེ་ཚོས་ཨ་ནི་ཅིག་ང་མེད་པའི་དབང་དུ་རང་བཏང་བྱས་ནས་ཕྱག་ལས་གནང་ཤོག་ལབ་དེ་འདྲ་ཅིག་བཀའ་སློབ་ཡང་ཡང་ཕེབས་ཀྱི་ཡོད་རེད། འདི་དང་ད་ལྟ་སྐུ་ངོ་ལགས་ཀྱིས་དེ་ཅིག་གསུང་ཡ་འདི་གཉིས་བར་ལ་ཅིག་གོང་ས་མཆོག་གི་ཇི་སྲིད་ཐུགས་དགོངས་འདི་བར་ལ་ཅིག་བར་ཐག་ཆགས་བསྡད་ཀྱི་ཡོད་འགྲོ་ཅིག་གཟིགས་ཀྱི་ཡོད་ན་མེད་ན་དེ་འདྲའི་སྒང་ལ། འདི་རེད་ད། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ངས་ད་གིན་ཞུས་པ་ནང་བཞིན་ང་ཚོ་དམངས་གཙོ་འཕེལ་རིམ་ནང་ལ་བལྟས་པ་ཡིན་ནའི་ལོ་དང་པོ་30་དེ་1960་ནས་90་བར་གནས་སྟངས་ག་རེ་ཆགས་པ་རེད། 91་ནས་2001་བར་དུ་ག་འདྲ་ཆགས་སོང་། 2001་ནས་11་བར་དུ་ག་འདྲ་ཆགས། 11་དེ་ད་གཞི་ག་རེ་ཟེར་རེད། ད་བོད་པ་ཚོས་འགན་འཁྱེར་ཐུབ་ཡས་ཀྱི་གནས་སྟངས་ཅིག་སླེབས་ཤག་བྱས་ནས་དགོངས་པའི་དུས་ཚོད་དེ་ལ་ཡ་ད་སྐུ་དབང་རྩིས་སྤྲོད་གནང་ཡ་དེ་གནང་བ་རེད་བ། འདི་རེད། 2001་ནས་བྱས་ནས་ང་ཕྱེད་བགྲེས་ཡོལ་ཡིན་ཟེར་དེ་དུས་ནས་བཀའ་གནང་གི་ཡོད་རེད། ད་ང་མེད་པ་ནང་བཞིན་ལས་ཀ་བྱས་འགྲོ་ཨ་ཟེར་ནས་དེ་དུས་ནས་བཀའ་གནང་གི་ཡོད་རེད། གཙོ་བོ་དེ་ག་རེ་ཟེར་ན་བོད་པ་ཚོ་སོ་སོ་སོའི་རྐང་པ་སྒང་ལ་ལངས་ཐུབ་དགོས་ཀྱི་ཡོད་རེད་ད་གསུང་ཡ་དེ་རེད། དེ་ཡིན་དུས་ད་ལྟ་ཡིན་ནའི་ང་ཚོས་ངོ་དུས་རྒྱུན་དུ་ནས་ཞུ་བསྡད་དེ། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་མི་ཅིག་ཡིན་པ་ཡིན་ནའི་ཉི་མ་རེ་རེ་རེ་ཚགས་པར་ལྟ་ཀློག་ག་ཚོད་བྱེད་ཀྱི་འདུག་ཨ་ནི་བརྙན་འཕྲིན་ཚོ་ལྟ་ཀློག་ག་ཚོད་བྱེད་ཀྱི་འདུག་གནས་ཚུལ་ཚོ་ག་ཚོད་ལྟ་གི་འདུག་ང་ཚོ་བོད་པ་ཚོ་སོ་སོའི་ལུང་པ་མེད་དུས་ཙམ་པ་ལ་དེ་བས་ཀྱང་དོ་སྣང་ཆེ་ཞིག་བྱེད་དགོས་ཀྱི་ཡོད་རེད་བ། ད་ཡིན་ནའི་མི་རབས་རྒན་པ་ཚོ་ལ་ཡང་གོ་སྐབས་དེ་གཞན་པ་ཡོད་རེད། ད་ད་ལྟའི་མི་རབས་འདྲ་པོ་ཅིག་ཡིན་པ་ཡིན་ན་ད་ང་ཚོ་གྲངས་རིག་གི་དུས་ཚོད་ལབ་ཀྱི་ཡོད་རེད་བ། Digital Age དེ་ནང་ལོགས་ལ་སོ་སོ་སོའི་དོ་སྣང་བྱེད་ཀྱི་ཡིན་ན་དོ་སྣང་ཆ་ཚང་བྱེད་ས་གི་ལམ་ཁ་དེ་ཡོད་རེད། ཡིན་ནའི་ངས་དུས་རྒྱུན་དུ་ནས་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། འཛིན་སྐྱོང་དང་སྤྱི་ནམ་རྒྱུན་གྱི་ལས་ཀ་བྱེད་ཡ་འཛིན་སྐྱོང་གི་ཅིག་ལས་ཀ་བྱེད་དགོས་ཡ་དེ་ཚོ་ཚང་མ་ང་ཚོ་སྐུ་མདུན་ཐུགས་སུན་པོ་བཟོ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་གནད་དོན་གཅིག་དེ། བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན། རྒྱ་ནག་གི་རྩིས་ས་དེ་རྒྱལ་བ་རིན་པོ་ཆེ་རེད། དེ་རྒྱལ་བ་རིན་པོ་ཆེ་རྒྱ་ནག་གི་ནམ་རྒྱུན་བཤད་བསྡད་ཡ་དེ་རྒྱལ་བ་རིན་པོ་ཆེའི་ཁེ་ཕན་གྱི་གཅིག་པོའི་ཆེད་དུ་རེད་ཟེར་ཡ་དེ་དེ་ང་ཚོ་ངོས་ལེན་ཡོད་མ་རེད། རྩ་བ་ཉིད་ནས་ཁེ་ཕན་དེ་བོད་མི་མང་གི་བོད་མི་ས་ཡ་དྲུག་ཁེ་ཕན་གྱི་ཐོག་ལ་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དེ་ག་རང་བཀའ་གནང་གི་ཡོད་རེད། འདི་མུ་མཐུད་ནས་གནས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་ཟིན་པ་རེད་དེ། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དཔེ་མཚོན་མཁན་པོ་གདན་ས་གི་མཁན་པོ་སུ་རུ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་གཟེངས་སུ་ཐོན་པ་ཅིག་ཡོད་པ་བྱས། ཨ་ནི་མཁན་པོའི་གི་མཛད་འགན་དེ་གྲུབ་པའི་རྗེས་ལ་ཡ་ད་ཁོ་རང་ལས་ཀ་ཚར་བས་ང་ཚོ་རྩ་བ་ཉིད་ནས་ཁོ་རང་ལ་སྐད་ཆ་ཡང་དྲི་དགོས་མ་རེད། གལ་དགོས་བྱེད་དགོས་མ་རེད་ཟེར་དེ་འདྲ་མ་རེད་བ། སྤྱི་ཚོགས་ནང་ལོགས་ལ་ཡ་རྒན་པ་དང་ཉམས་མྱོང་ཡོད་མཁན་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལྟ་བུ་འདྲ་བོ་ཞིག་ཡིན་པ་ཡིན་ན་ད་ང་ཚོ་ག་རེ་ཟེར་དགོས་རེད། དེ་འདྲའི་ཡང་བསྐྱར་དེ་འདྲའི་གོ་སྐབས་ཅིག་ཡོང་གི་ཨ་ཡོད་ན་བསམ་པ་དེ་ངས་ད་ང་གསལ་པོ་དྲན་གྱི་འདུག 2011་ལོ་ལ་ཡང་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་དུ་ང་སྤྱི་འཐུས་ཚོགས་ཁང་དབུ་འབྱེད་གནང་པའི་སྐབས་དུ་བ་ལས་སྐུ་མདུན་གྱི་དགོངས་པ་དེ་འདྲའི་རེད་འདུག་བ། ང་ཚོའི་བོད་པའི་མི་རིགས་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་དུ་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་ང་ཚོ་འཐབ་རྩོད་ཀྱི་དོན་དག་འགྲུབ་ཀྱི་ཡོད་ད་གསུང་ཡ་དེ། དེ་ཚོ་དྲན་ག་ལ་བཀའ་སློབ་རེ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 ་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེ་རེ་རེ་ལ་བསམ་བློ་ཡག་པོ་ཅིག་བཏང་དང་ག་རེ་བྱས་ནས་བཀའ་གནང་གི་ཡོད་རེད་བ། བྱས་ཙང་ང་མེད་པ་ནང་བཞིན་ལས་ཀ་བྱེད་ཤོག་ཨ་གསུང་ཡ་དེ་གས་ད་ཁྱེད་རང་ཚོས་འགན་འཁྱེར་དགོས་ཀྱི་རེད་ད་གསུང་གི་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་སྟབས་ཡག་ག་ཅིག་ལ་ག་རེ་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ད་ ཐུགས་དམ་ཞལ་བཞེས་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡང་དགུང་ལོ་113་བར་དུ་བཞུགས་ཐུབ་ཡག་གི་གནས་སྟངས་དང་དེ་འདྲ་ཡོད་དུས། རྒྱལ་བ་རིན་པོ་ཆེ་གི་ནུས་པ་དེ་ང་ཚོ་མཉམ་སྤུངས་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་བོད་རྒྱ་འབྲེལ་མོལ་སྒང་ལ། རེད་བ། འདི་རྒྱལ་བ་རིན་པོ་ཆེ་བོད་མི་ཅིག་ཡིན་པའི་ཆ་ནས། ལས་འགན་དེ་ཡོད་པ་རེད་བ། སྐུ་དབང་རྩིས་སྤྲོད་གནང་ཟིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ང་བོད་མི་ང་སྐུ་དབང་ཆ་ཚང་མ་རྩིས་སྤྲད་ཚར་བ་ཡིན། ད་རིང་ནས་བཟུང་ང་བོད་པའི་འགན་འཁྱེར་གྱི་མེད་ཟེར་ནས་གསུང་གི་མི་འདུག་བ། སྔོན་མ་བཀའ་སློབ་མང་པོ་གནང་སོང་བ། བྱས་ཙང་ང་སེམས་ཤུགས་ཆག་པ་དང་དེ་འདྲའི་སྐད་ཆ་མ་རེད་ད་ཟེར་ནས་གསུང་གི་འདུག་བ། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེར་ན་ང་དང་ང་ལྟ་བུ་དེ་འདྲ་གི་སྲིད་སྐྱོང་དང་བཀའ་བློན་དེ་འདྲ་སུ་སླེབས་པ་ཡིན་ནའི་རེད་བ། ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་སྡིངས་ཆ་ནང་ལོགས་ལ་ཡ་ག་ག་ཞིག་བྱེད་ཐུབ་ཀྱི་རེད། རྒྱ་ནག་མཉམ་དུ་ག་ཚོད་བྱེད་ཐུབ་ས་རེད། ཚང་མ་ལོག་རྩིས་བསྡད་ས་དེ་རྒྱལ་བ་རིན་པོ་ཆེ་ལ་རྒྱ་མིས་ཀྱིས་ཞེ་པོ་ཅིག་སྐབས་རེ་སྐབས་རེ་ཁ་བཏང་ཡ་བཏང་གི་ཡོད་རེད་དེ། ཡིན་ནའི་རྩིས་ས་དེ་རྒྱལ་བ་རིན་པོ་ཆེ་མ་མེད་བ། རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་ཡིན་ནའི་རྩིས་ས་དེ་རྒྱལ་བ་རིན་པོ་ཆེ་རེད་བ། བྱས་ཙང་འདི་བོད་པའི་གི་དཀའ་རྙོག་སེལ་དགོས་ཡ་གི་ལྡེ་མིག་དེ་རྒྱལ་བ་རིན་པོ་ཆེ་རེད་ཟེར་ཡ་དེ་རྒྱུ་མཚན་དེར་ཐུག་གི་ཡོད་རེད་བ། དེ་ཐུག་གི་ཡོད་དུས་ཙམ་པ་ལ་ཡ། ཨ་ནི་དམིགས་བསལ་སྐུ་ཚབ་ཡིན་ནའི་རེད། ང་ཚོ་བོད་རྒྱ་འབྲེལ་མོལ་ལས་དོན་ཅིག་གཏན་འཇགས་ཚོགས་ཆུང་ཡིན་ནའི་རེད། འཆར་འགོད་ཚོགས་ཆུང་ཡིན་ནའི་རེད། དེ་ཚོ་ཚང་མ་ལོ་སྐུ་མདུན་གྱིས་སྔོན་མ་བཀའ་སློབ་གནང་བཞག་པ་འདི་གས་འདི་གཞི་ལ་བཞག་པའི་ཐོག་ནས། ཨ་ནི་བྱེ་བྲག་གི་ཨ་ནི་སྐབས་དང་དུས་ཀྱི་དགོས་མཁོ་གཞིར་བཟུང་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་འགན་བཞེས་དགོས་ཡ་གི་གནས་སྟངས་ཆགས་པ་ཡིན་ན་བཞེས་ཀྱི་རེད་ཟེར་ནས་ངས་དེ་ཞུ་གི་ཡོད། དེ་བྱས་ཙང་སྐུ་མདུན་གྱི་དགོངས་པ་དེ་རྒྱ་ནག་ལ་ཕེབས་ཡ་གི་ཐུགས་འདོད་ཡོད་པ་དང་། དེ་ཚོ་ཡོད་པའི་ཆ་ནས་ཨ་ནི་གལ་སྲིད་རྒྱ་ནག་གི་དབུ་ཁྲིད་ཚོ་དང་རྒྱལ་བ་རིན་པོ་ཆེའི་བར་ལ་ཡ་མཇལ་འཕྲད་ཅིག་བྱུང་བ་ཡིན་ན། ངས་ཏན་ཏན་མ་འོངས་པ་གི་ད་དེ་ལྷག་བསམ་རྣམ་དག་གི་སྒོ་ནས་རྒྱ་ནག་གི་དབུ་ཁྲིད་ཚོ་ཡིན་པ་ནས་བོད་དཀའ་རྙོག་དེ་སེལ་གྱི་ཡིན་ཟེར་ཡ་ཅིག་དང་། རྒྱལ་བ་རིན་པོ་ཆེའི་ངོས་ནས་དེ་ཡོད་ཡོད་པ་རེད་བ། དེ་འདྲའི་ཅིག་མཉམ་འཛོམས་ཅིག་བྱུང་བ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་བོད་དཀའ་རྙོག་སེལ་ཡ་གི་དབྱིན་ཇིའི་སྐད་ནང་ལ་ཡིན་ན་ད་road map ཟེར་ཡ་དེ་རེད། ལམ་ཁ་གི་ས་བཀྲ་བཟོ་འདྲ་ཞིག་མར་ཐོན་ཡོང་གི་རེད། འདིའི་སྒང་ལ་ཡང་ང་ཚོ་བོད་མི་སྒྲིག་འཛུགས་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་ལོག་བྱེད་ས་གི་ལམ་ཁ་དེ་ཐོན་ཡོང་གི་རེད་ཟེར་ནས་ང་རའི་བསམ་བློ་འཁྱེར་སྟངས་དེ་འདི་རེད། ད་དེ་མིན་པའི་གཞན་པ་གཅིག་གིས་ཡང་ང་ཞེ་པོ་འཇོན་གྱི་ཡོད་ཟེར་ནས་བཤད་མཁན་དེ་འདྲ་ཡོད་པ་ཡིན་ན། ཨོ་ད་དེ་དཔེ་ཁག་པོ་རེད། དཔེ་ཁག་པོ་རེད། བྱས་ཙང་ང་ཚོ་ཚང་མ་ནུས་པ་མཉམ་སྤུངས་ཟེར་ཡ་དེ་ཚང་མའི་ནུས་པ་མཉམ་སྤུངས་དགོས་པ་རེད་ནའང་། དེ་ནས་ད་ལྟ་ཚོགས་ཟུར་ལགས། དེ་ནས་ད་ལྟ་ལ་དྭགས་ནས་ད་ལྟ་འབྲོག་ལས་དང་འབྲེལ་བ་ཡོད་ནས་སྒང་ལ། ད་ལྟ་འདི་དྲི་བ་འདི་སྤྱིར་བཏང་ད་ལྟ་སྲིད་སྐྱོང་འོས་མི་ཆ་ཚང་ལ་ཅིག་དྲི་བ་འདི་སླེབས་བསྡད་པ་གང་འདྲ་བོ་ཞིག་རེད་ཤག་ཨ་ནི་འདི་ག་ལ་ཅིག་ལྗགས་ལན་ཞིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཐོག་མ་དེ་ཨ་ནི་བོད་ཀྱི་དུས་བབ་ནས་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་2021ལོ་ལ་སྲིད་སྐྱོང་བཞེངས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐབས་སུ་བབས་པའི་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་བསྟན་འཛིན་མཚོ་སྐྱིད་ཞུ་གི་ཡོད། ཨ་ནི་ངའི་བཀའ་འདྲི་ཞུ་ཡ་དེ་འདི་ཆགས་ཀྱི་འདུག་ཨ་ནི་བོད་མིའི་འདུས་སྡོད་ས་གནས་ཁག་ཚགས་ཚུད་དང་ཡར་རྒྱས་དང་འབྲེལ་བའི་སྒོ་ནས་དྲི་བ་ཞིག་ཡོད། ང་ཚོ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་ཆ་བཞག་ན། གླེ་བྱང་གཉིས་བྱས་ནས་གླེ་གཞིས་གྲོང་12དང་བྱང་ཐང་ས་ཁག་དགུ་བཅས་ཡོད་པ་རེད། དེའི་ནང་ནས་ཨ་ནི་བྱང་ཐང་ས་ཁག་དགུ་ལ་ཡོད་པའི་འབྲོག་པ་མི་ཚོས་ཨ་ནི་འཚོ་གནས་རྒྱུན་སྐྱོང་དང་ཡར་རྒྱས་ཡོང་ཡ་ལ་ཨ་ནི་ཚོགས་ཟུར་ལགས་ངོས་ནས་དམིགས་བསལ་དགོངས་པ་དང་འཆར་གཞི་ག་རེ་ཡོད་ན་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ང་ཚོ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ལ་དྭགས་བྱང་ཐང་ད་བོད་མི་གྲངས་བྱས་པ་ཡིན་ན་གཞན་པ་དང་བསྡུར་བ་ཡིན་ན་ཆེན་པོ་རེད། ད་དེ་མ་ཡིན་པའི་གི་གཞན་པ་བྱང་ཐང་གི་ས་ཁུལ་ཀ་རྡོར་སྒང་གསུམ་ངོས་ལ་ཡ་ཚ་སྟེང་ཟེར་ས་བོད་ས་མཚམས་ངོས་ལ་ཡ་ཏོག་ཙམ་ཡོད་རེད་མ་གཏོགས་གཅིག་གི་ད་ཞེ་དྲག་ལྷག་ཡོད་མ་རེད། ད་འདི་ལ་ཡ་ཁྱོན་ཡོངས་ནས་བྱས་པ་ཡིན་ན་རྒྱ་གར་གཞུང་གི་སྲིད་བྱུས་ཡག་པོ་ཡོད་རེད། རྒྱ་གར་གཞུང་གི་སྲིད་བྱུས་འདི་ག་རེ་རེད་ཟེར་ན། ས་མཚམས་སྲུང་སྐྱོབ་བྱེད་པ་ལ། ཨ་ནི་དེའི་ནང་ལ་གནས་མཁན་གྱི་ཡུལ་མི་འདི་ག་དེ་སྲ་བརྟན་གནས་དགོས་རེད་ཟེར་ཡ་དེ་གཙོ་བོ་རེད། ད་འདི་དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ན་ད་ལོ་དབྱར་ཁ་ལ་ང་བྱང་ཐང་ལ་འགྲོ་ཡ་གི་འཆར་གཞི་རང་བསྒྲིགས་པ་ཡིན། ཁ་སང་ང་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་ད་ང་ཐེངས་མ་གཉིས་གསུམ་བསྡད་ཚར་བ་རེད། གྲོང་སྡེ་གྲོང་སྡེ་བྱས་བྱས་སྔོན་མ་ང་ཚོ་འདི་ས་གནས་འཐུས་ཚོགས་ཀྱི་ཟབ་སྦྱོང་སྤྲད་ཡ་དང་གྲོང་སྡེ་གྲོང་སྡེ་བྱས་བྱས་ཨ་ནི་ད་ལྟ་རང་སྐྱོང་སྐོར་དེ་ཇེ་ནེ་རེ་ཊར་ཞིག་དང་ཨོ་བྱས་ང་ཚོ་PowerPoint presentation བྱས་ནས་དེ་ཚོ་སྐོར་ལ་ཡ་བཤད་ག་དེ་ནས་བཅར་མྱོང་། དེ་ཡིན་ཙམ་པ་ལ་དྭགས་བསོད་ནམས་གླིང་གི་གཞིས་ཆགས་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་ཤེས་ཀྱི་ཡོད་རེད། ད་བྱང་ཐང་ལ་ང་རང་དངོས་སུ་བཅར་མ་མྱོང་དུས་ཙམ་པ་ལ་ད་ངས་གནས་ཚུལ་མང་པོ་གོ་མྱོང་། གོ་མྱོང་བ་རེད། ད་ལྟ་ང་ཚོ་གཞིས་ཆགས་གཅིག་ཅིག་ད་ལྟ་ཕལ་ཆེར་སྟོང་པ་ཆགས་བསྡད་ཡོད་རེད། ས་ཁག་དགུ་ནང་ལོགས་ནས་གཅིག་སྟོང་པ་ཆགས་ནས་རྒྱ་གར་གཞུང་གི་ངོས་ནས་དེ་འབད་བརྩོན་ཞེ་དྲག་བྱེད་ཀྱི་ཡོད་རེད། ད་ཡིན་ནའི་དཀའ་ངལ་འདི་ང་ཚོ་སྤྱི་ཚོགས་དཀའ་ངལ་རེད། སྤྱི་ཚོགས་དཀའ་ངལ་འདི་ག་རེ་རེད་ཟེར་ན། འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་རེད་བ། ལ་དྭགས་བྱང་ཐང་ནས་ད་ལྟ་དཔེ་ཆ་བཞག་ན་ང་ཚོ་སྤོབས་པ་བྱེད་འོས་པ་ཅིག་ལ་དྭགས་རང་ནས་སྤོབས་པ་བྱེད་འོས་པ་ཅིག་ག་རེ་ཟེར་ན། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ནང་ལོགས་ལ་ཡང་ལ་དྭགས་ཀྱི་དཔེ་མང་པོ་ཡོད་རེད། དེའི་ནང་ལོགས་ནས་འགན་མཐོ་པོ་འཁྱེར་མཁན་མང་པོ་ཡོད་རེད། རེད་བ། ཁོང་རྣམ་པ་ཚོས་ལ་དྭགས་གནས་སྟངས་ཤེས་ཀྱི་ཡོད་རེད། བྱས་ཙང་ངས་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡང་ལས་བྱེད་ཚོ་གི་ཉམས་མྱོང་དང་དེ་གའི་ཚང་མ་ང་ཚོ་བེད་སྤྱོད་ཚད་ལྡན་ཞིག་བཏང་གི་ཡིན། ལས་བྱེད་ཚོ་ལ་ཡིད་ཆེས་བྱེད་པའི་ཐོག་ནས། དེ་ཡིན་དུས་ལ་དྭགས་ནང་ལ་ཡོད་མཁན་ལ་དྭགས་ནས་སྔོན་མ་ཡིན་པ་ ད་ལྟའི་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བསྡད་མཁན་འདི་ཚོ་གི་བསམ་ཚུལ་ང་ཚོ་བསྡུ་ཆོག་གི་རེད་ལ། ང་རང་དངོས་སུ་ཕ་གིར་སླེབས་ཡོད་མ་རེད་དེ། ཡིན་ནའི་བྱང་ཐང་གི་གནས་སྟངས་འདི་ཚོ་ལ་ད་སྤྱི་ཚོགས་ཀྱི་དཀའ་ངལ་དེ་ག་རེ་ཆགས་ཀྱི་འདུག་དང་པོ། བྱས་ཙང་བྱང་ཐང་གི་གནས་སྟངས་དེ་ང་ཚོ་མ་འོངས་པ་རྒྱུན་རིང་པོ་གནས་ཐུབ་ས་རེད་གནས་ཐུབ་ས་མ་རེད། དེ་ཚོ་ཚང་མ་ཞིབ་འཇུག་ཚད་ལྡན་བྱེད་དགོས་པ་རེད། ཞིབ་འཇུག་ཚད་ལྡན་བྱས་ནས་གལ་སྲིད་གནས་ཐུབ་ཀྱི་ཡོད་པ་བྱས་ང་ཚོ་ཡིད་ཆེས་བརྟན་པོ་ཞིག་རྙེད་པ་ཡིན་ན། དེ་ལ་དཔག་པའི་གི་ད་ང་ཚོ་སྡོད་ཁང་རེད། སློབ་གྲྭ་རེད། འཚོ་བའི་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་འདུག་དེ་ཚོ་ཚང་མ་ལོག་ལ་ང་ཚོ་ལྟ་དགོས་ཀྱི་ཡོད་རེད། གལ་སྲིད་གནས་ཐུབ་ཡ་མེད་པ་ཡིན་ན་ཨ་ནི་རིམ་པས་རིམ་པས་ཀྱི་ཡང་དེ་ག་འདྲས་གྲ་སྒྲིག་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་བསམ་བློ་བཏང་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ་དེ་ག་རེ་རེད་ཟེར་ན། ད་རྒན་པ་ཚོ་མང་ཆེ་ཡ་གི་ལྷག་བསྡད་ཡོད་རེད་པ། ད་གཞོན་པ་དེ་གའི་དེ་ལ་སློབ་སྦྱོང་སྤྲད་ཀྱི་སྤྲད་ཀྱི་བྱང་ཐང་ནང་ལ་ང་ཚོ་སློབ་གྲྭ་ཧན་ལི་དང་ཉོ་མོ་དང་དེ་བ་ལ་སློབ་གྲྭ་བཙུགས་བཞག་ཡོད་རེད། བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་བཙུགས་བཞག་པ་ནང་འཛིན་རིམ་བཞི་པ་ལྔ་པ་བར་ཡོད་མ་རེད། གཞི་རིམ་གྱི་མ་དེ་ཡོད་མ་རེད། ཨ་ནི་དེ་ནས་མར་ཨ་ནི་ལ་དྭགས་སློབ་གྲྭ་ལ་མར་སླེབས་དགོས་པ། དེ་ནས་མཐོ་སློབ་ཅིག་ཕྱིན། ཨ་ནི་འཛམ་བུ་གླིང་རྒྱ་ཆེ་ཡ་ཅིག་མཐོང་དུས་ཙམ་པ་ལ་ཨ་ནི་ཕར་འབྲོག་ལས་ལ་འགྲོ་མཁན་ཉུང་ཉུང་ཆགས་ཡོང་གི་འདུག་ཨ། དེ་ཡིན་ཙམ་པ་ལ་ཡང་མི་རབས་གསར་པ་དེ་གའི་དེ་ད་མ་དེ་གཅིག་རེད། ཁོ་ག་རེ་ཟེར་ན། ཤེས་ཡོན་དང་དེ་ཚོ་རག་འགྲོ་དུས་ཙམ་པ་ལ་སྔོན་མའི་གི་འཚོ་བ་གི་རྒན་པ་ཚོས་དཀའ་ལས་བརྒྱབ་པ་ནང་བཞིན་གཅིག་གི་གཞོན་སྐྱེས་དཀའ་ལས་རྒྱག་ཐུབ་ཀྱི་མ་རེད། ཡིན་ནའི་དེ་འཚོ་གནས་ཐུབ་ཡ་ལ་ཨ་ནི་ཡང་འཕྲུལ་ཆས་ཀྱི་ཡོ་བྱད་ག་རེ་བེད་སྤྱོད་བཏང་ཡ་དང་དེ་ཚོའི་བསམ་བློ་བཏང་ཡ་ཡོད་རེད། ཡིན་གཅིག་མིན་གཅིག་སོ་སོ་རང་གི་ངལ་རྩོལ་ཞེ་པོ་ཅིག་དེང་སང་ང་ཚོ་རྒན་རབས་ཚོས་དཀའ་ལས་བརྒྱབ་པ་ནང་བཞིན་བྱས་ནས་མ་འོངས་པའི་མི་རབས་ཚོས་བྱེད་དགོས་ཟེར་ན་ཡང་ཁོ་ཚོས་ཁ་ཉན་གྱི་མ་རེད་བ། དེ་འདྲའི་གི་ཐོག་ནས་ཡང་ཐབས་ཤེས་ཡོད་དང་མེད། རེད་བ། ཨ་ནི་ཡ་གི་ལ་ཡང་ཡུལ་མི་མཉམ་དུ་རྩྭ་དང་ཆུ་དང་དེ་འདྲའི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཚོ་གྲངས་ཀ་དེ་ང་ཚོ་ག་འདྲ་སེལ་དགོས་ཀྱི་འདུག་གང་ལྟར་ད་ལྟའི་གི་གནས་སྐབས་ལ་ཨ་ནི་ལ་དྭགས་འདི་ད་རྒྱ་གར་གཞུང་གི་སྲིད་བྱུས་ཀྱི་འོག་ནས་ཨ་ནི་Union Territory ད་འཛིན་སྐྱོང་ས་ཁུལ་དམིགས་བསལ་ཅིག་འདུག་བཞིན་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་མཁན་ཤ་སྟག་རེད་མ་གཏོགས་ཅིག་གི་དེའི་ནང་ལོགས་ལ་ཡང་སྤྱོད་པ་བླང་བ་དེ་འདྲ་ཡོད་མ་རེད། ཁོང་རྣམ་པ་ཚོ་དང་ཁོ་རང་ཚོའི་འགོ་ཁྲིད། ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད། ཨ་ནི་བོད་མིའི་སྒྲིག་འཛུགས་ནང་ལ་ཡོད་པའི་གི་ལ་དྭགས་ནས་ཕེབས་བཞག་པ་དེ་ཚོ་དངོས་ཡོད་དཀའ་ངལ་མཁྱེན་མཁན་ཚོ་གི་བསམ་ཚུལ་བསྡུས། ཨ་ནི་ས་གནས་མི་མང་ལ་ཕར་བཅར། ཏན་ཏན་ང་བཅར་གྱི་ཡིན། དེ་ཕ་གི་ང་ལ་གལ་སྲིད་འགན་འཁུར་བ་ཡིན་ན་ང་བྱང་ཐང་ང་དཔེ་མ་བཅར་རང་བཅར་ཡིན། ད་དེ་དཔེ་མི་ཚེ་ནང་དམིགས་ཡུལ་གཅིག་ཟིན་ནས་བསྡད་དེ་ཡོད། དེ་བྱེད་དུས་ཙམ་པ་ལ་ཡང་བྱང་ཐང་ལ་བཅར་ནས་དེ་ལ་སེམས་ལ་ཚོར་བ་ཅིག་ག་རེ་འདུག་ཟེར་ན། ཨོ་ད་རིའི་ཚུར་ཕྱོགས་འདི་ལ་གནས་སྟངས་འདི་འདྲ་ཕྱིན་པ་ཡིན་ན་རིའི་ཕར་ཕྱོགས་ལ་གནས་སྟངས་འདྲ་པོ་རེ་ཞིག་མེད་འགྲོ་བསམ་ནས། ད་བོད་ནང་ལོགས་སླེབས་ཐུབ་ཀྱི་ཡོད་མ་རེད་པ། ཡིན་ནའི་བོད་ས་ཆ་ཐག་ཉེ་ས་ག་པར་ཡིན་ནའི་ཅིག་སླེབས་ཐུབ་ཡག་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། འདི་ལ་ང་ཚོ་ཐབས་ཤེས་ཆ་ཚང་བྱེད་ཀྱི་ཡིན་ནའི་ད་ལྟ་རིང་ག་ལ་འདི་དང་འདི་བྱེད་ཀྱི་ཡིན་ཞེས་དེ་ངས་གནས་སྟངས་ཆ་ཚང་བ་ཅིག་མི་མང་གི་མངོན་འདོད་ག་རེ་ཡིན་པ་དང་ཚང་མ་རྒྱུས་ལོན་མེད་པའི་རྒྱུ་མཚན་རྒྱུས་ལོན་མེད་པ་བྱས་བྱས་ངས་དེ་བྱེད་ཀྱི་ཡིན་ཟེར་ན་ངས་སྐད་ཆ་ཧམ་པ་ཆགས་འགྲོ་གི་རེད། རྫུན་ཆགས་འགྲོ་གི་རེད། བྱས་ཙང་ང་རྫུན་དང་ཧམ་པ་བཤད་འདོད་མེད། དེ་ཡིན་དུས་དངོས་ཡོད་གནས་སྟངས་ལ་དཔག་པའི་གི་ང་ཚོ་ག་རེ་བྱེད་ཐུབ་ཀྱི་ཡོད་པ་ཡིན་ནའི་གནས་ཐུབ་ཀྱི་ཡོད་མེད་མ་འོངས་ག་འདྲ་ཅིག་བྱེད་དགོས་ཀྱི་འདུག་འདི་ག་ཆ་ཚང་ཅིག་བང་སྒྲིག་གི་དང་། དེ་ནས་ད་ལྟ་ཚོགས་ཟུར་ལ་ད་ལྟ་དྲི་བ་བརྒྱད་པ་འདི་ཨ་རི་ནས་རེད་ཤག་ཨ་ནི་བཀྲ་ཤིས་བདེ་ལེགས། ངའི་མིང་ལ་གནས་བརྟན་ཚེ་རིང་དོན་གྲུབ་ཡིན། ཨ་ནི་ད་ལྟ་ང་རང་བསྡད་ས་དེ་ཨ་ནི་ནིའུ་ཡོག་ལ་ཡིན། སོ་སོའི་ངོས་ནས་ད་ལྟ་2021གི་སྲིད་སྐྱོང་གི་འོས་མི་དེ་སྐུ་ངོ་སྤེན་པ་ཚེ་རིང་རང་ལ་ཨ་ནི་རྒྱབ་སྐྱོར་ཡིན། ཨ་ནི་ད་ལྟ་སོ་སོ་གི་དུ་བ་ལ་ཨ་ནི་ཅིག་གོ་ཡ་དང་དེ་འདྲ་བྱས་ན་མི་ཁ་ཤས་ཅིག་གིས་ཨ་ནི་ཅིག་སྐད་ཆ་དེ་འདྲ་ཅིག་བཤད་ཀྱི་འདུག་ད་སྐུ་ངོ་སྤེན་པ་ཚེ་རིང་འཇོན་ཐང་དང་དེའི་ཐོག་ལ་ད་ཁྱོན་ནས་ཁོ་རང་བཤད་ཁོ་རང་ཡོད་མ་རེད་ད། ཨ་ནི་མིན་ད་བསྡུར་ས་གང་ཡང་ཡོད་མ་རེད་ཟེར་བ། སྐུ་ངོ་ལ་ཡོད་མ་རེད། ཡིན་ནའི་སྐུ་ངོ་གིས་ཨ་ནི་ཅིག་བོད་གཞུང་ད་ཁྲིམས་ལ་སྐྱེལ་རེད་ཟེར་ནི་ཨ་ནི་འདི་དེ་འདྲས་ཁོང་ཚོ་གིས་ཨ་ནི་ཅིག་སྐད་ཆ་ཞིག་སླེབས་ཀྱི་འདུག་ཨ་ནི་འདིའི་ཐོག་ལ་སྐུ་ངོ་གི་ངོས་ནས་འགྲེལ་བཤད་ཨ་ནི་ག་རེ་ཡོད་ན་རྒྱབ་པས། ངའི་དམ་བཅའ་འདི་ད་ལོ་སྤྱི་ཟླ་དང་པོའི་ཚེས་4ལ་ངས་ཁེ་ན་ཌ་ལ་ཡ་ཁམས་ཆུང་ཨང་20པའི་ཐོག་མཇུག་བསྡུ་བའི་གཏམ་ཟེར་ཡ་ནང་ལོགས་ལ་ནི་མ་འོངས་པ་ཁམས་ཆུང་ཨང་20དང་འབྲེལ་བའི་ཐོག་ནས་དྲི་བ་སླེབས་པ་ཡིན་ན་ངས་ལན་འདེབས་རྒྱག་གི་མེད་ཟེར་ཡ་དེ་རེད། ད་ཡིན་ནའི་ད་ལྟ་དྲི་བ་འདི་ས་མཚམས་ལ་སླེབས་འགྲོ་བྱེད་མཁན་བཟོ་འདྲ་ཅིག་རེད། ད་འདི་border cross བྱེད་འགྲོ་ཡོད་མེད་བཟོ་འདྲ་ཅིག་འདི་ལ་ཡང་ཕལ་ཆེར་ལན་རྒྱབ་སྟངས་འདི་དེ་འདྲ་ཞིག་རྒྱབ་བཞག་པ་ཡིན་ན་ངས་སྐྱོན་ཡོད་མ་རེད་བསམ་གྱི་འདུག་ཁ་སང་ང་ཚོ་ཁམས་ཆུང་རང་གི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། དེའི་ལས་ངན་དང་དེ་སྐད་ཆ་བཤད་ཀྱི་ཡོད་མ་རེད། བོད་མི་བོད་གཞུང་འདི་ཨ་ནི་སྤེན་པ་ཚེ་རིང་གི་ཁྲིམས་ལ་སྐྱེལ་རེད་ཟེར་ཡ་འདི་ནག་ཉེས་ལ་ངོས་འཛིན་བྱེད་ཀྱི་ཡོད་པའི་རྣམ་པ་ཅིག་གི་ཐོག་ནས་བཤད་ཀྱི་ཡོད་པ་བཟོ་འདྲ་ཅིག་གོ་བ་འདིའི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། འདི་སུས་གསུང་གི་ཡོད་པ་ཡིན་ནའི། སུས་གསུང་གི་ཡོད་པ་ཡིན་ནའི། མང་གཙོ་ཟེར་ཡ་གི་མང་གཙོའི་འགྲོ་ལུགས་ཟེར་ཡ་འདི་གི་གོ་རྟོགས་ཞན་པོ་མེད་འགྲོ་བསམ་བསམ་འདྲ་བོ་ཞིག་ང་རས་བལྟས་པ་ཡིན་ན། ག་རེ་ཟེར་ན་མང་གཙོ་ཟེར་དུས་ཙམ་པ་ལ་ཨ་ནི་ང་ཚོ་འདྲ་མཉམ་བཤད་ཡོང་གི་ཡོད་རེད། རེད་བ། ཐོབ་ཐང་དང་འགན་བཤད་ཡོང་གི་ཡོད་རེད། ཨ་ནི་ཁྲིམས་ལུགས་ཀྱི་དབང་སྒྱུར་ཟེར་ནས་བཤད་ཡོང་གི་ཡོད་རེད། ཨ་ནི་མང་པོ་ཅིག་བཤད་ཡོང་གི་འདུག་བསམ་པ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཙུགས་དགོས་ཡ་དེ་རྒྱུ་མཚན་འདི་བྱས་ནས་རེད་བ། གཅིག་དྲང་པོ་མ་བྱུང་བ་ཡིན་ན། ཨ་ནི་དྲང་པོ་ཡོང་ཡ་དེ་གི་ཐབས་ལམ་དེ་ཁྲིམས་ཞིབ་ཁང་ལ་འགྲོ་ན་མ་གཏོགས་ཅིག་གི་ལམ་ཁ་ཡོད་མ་རེད། ད་ང་ཚོ་དམར་ཤོག་བཟོ་འདྲ་བའི་གཞུང་འདྲ་བོ་བྱེད་དགོས་ཀྱི་ཡོད་ན་རེད། འགན་འཛིན་གྱི་ཅིག་ཌིག་ཊེ་ཊར་བཟོ་འདྲ་བོ་དེ་འདྲ་བྱེད་དགོས་ཀྱི་ཡོད་ན་རེད། ཨ་ནི་ཡང་དེང་སང་གི་རྒྱལ་ཁབ་ཁ་ཤས་ནང་ཡོད་བསྡད་པའི་རྒྱལ་པོའི་རིང་ལུགས་བཟོ་འདྲ་བོ། རྒྱལ་པོས་བཀའ་ག་རེ་བཏང་ནའི་ད་ག་རང་། དཔོན་པོས་བཀའ་ག་རེ་བཏང་ནའི་ད་ག་རང་བྱེད་དགོས་ཡ་བཟོ་འདྲ་བྱེད་པ་ཡིན་ན། ཨ་ནི་ང་ཚོ་དམངས་གཙོ་ཚད་ལྡན་ཟེར་ཡ་དེ་གི་ཆ་རྐྱེན་ཚང་གི་ཡོད་མ་རེད། རེད་བ། དཔེར་ན་ང་རང་འདྲ་བོ་ཕྱིན་པ་ཡིན་ནའི་དེ་ཁྲིམས་ཁང་ལ་མ་འགྲོ་སྔོན་ལ་ང་བསམ་བློ་མང་པོ་ཞེ་པོ་ཞིག་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་ངས་ད་ག་བ་ག་ཅིག་ང་འདོད་པ་ཁེངས་མ་སོང་ཞེས་བྱས་ང་ཁྲིམས་ཁང་འགྲོ་ཡ་སྐད་ཆ་མ་རེད། རེད་བ། ང་རང་སྒེར་ལ་ཆ་བཞག་གི་ཡིན་ནའི་དཀའ་ངལ་ཕྲན་བུ་ཕྲན་བུ་དེ་ཡོང་སྲིད་ཀྱི་རེད། ང་སྒེར་ལ་ད་ང་གང་ཟག་སྒེར་ལ་ང་ཁྱད་པར་གང་ཡང་མི་འདུག་དཔེར་ན་ངའི་ནང་མི་དང་གཡས་གཡོན་རྒྱ་ཆེན་པོ་ཞེ་པོ་ཅིག་རེད། སྤུན་ཀྱག་བཟའ་ཚང་དང་སྤུ་གུ་དང་ནང་མི་དང་ཚང་མ་བྱེད་དུས་ཙམ་པ་ལ་གལ་སྲིད་ད་རིང་ང་ཁྲིམས་འདིར་དཔེར་ན་ཁྱེད་རང་ཚོ་སོ་སོ་སོ་བསམ་བློ་བཏང་དང་། མི་གཞན་པ་ཅིག་གིས་ཁྱེད་རང་ལ་སྐྱོན་བྱས་མེད་ནའི་སྐྱོན་ཅིག་བྱས་པ་རེད་ཟེར་དུས་ཙམ་པ་སེམས་ལ་ག་ཚོད་ཕོག་འདུག་ང་ལ་ཡང་གནད་དོན་འདི་འདྲ་ཅིག་ཡོང་དུས་ཙམ་པ་ལ་གལ་སྲིད་དེ་གཙང་མ་མ་བཟོས་པ་འདྲ་བོ་བྱས་ན། མ་འོངས་པ་ངའི་སྤུ་གུ་ཐུག་དུས་ཙམ་པ་ལ་ཨོ་མོ་རང་པཱ་ལགས་སྔོན་མ་བོད་གཞུང་ཕུད་ཀྱི་ཡོད་ད་ཞེས་སོགས་དེ་བཤད་བསྡད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་མགོ་བཀྱག་ཡ་མེད་རྒྱུ་བཟོ་འདྲ་ཆགས་འགྲོ། ད་ནང་བཞིན་ཅིག་ངའི་ཉལ་ས་ཡོད་མཁན་ཚང་མ་དེ་རེད་བ། ད་དེ་ཆུང་བ་རེད། གནས་ཚུལ་ཆུང་བ་རེད། ཡིན་ནའི་གལ་ཆེ་ཡ་དེ་ག་རེ་ཟེར་ན། ང་ཚོ་མང་གཙོའི་གི་ལམ་ལུགས་ཚད་དང་ལྡན་པ་ཅིག་གནས་དགོས་ཀྱི་ཡོད་ན། མང་གཙོའི་ཀ་བ་གསུམ་ཀ་ཚད་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད། རེད་བ། བྱས་ཙང་ངས་ཁྲིམས་ཁང་ལ་མ་འགྲོ་སྔོན་ནས་བསམ་བློ་མང་པོ་བཏང་ནས་ང་ཚོ་གནད་དོན་བྱུང་ཡ་དེ་2017གྱི་ཕྱི་ཟླ་10པ་11ནས་བྱུང་ཚར་བ། 11ནང་བྱུང་བ་རེད་བ། དེ་ནས་12དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ཟླ་བ་ཁ་ཤས་ཅིག་ངས་ཁྲིམས་ཁང་སྐད་ཆ་ཁོ་བཤད་མེད། བཤད་མི་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ང་རང་ཚོའི་མང་གཙོའི་གི་འགྲོ་སྟངས་ཅིག་ཡོད་རེད་བ། ཨ་ལས་འཛིན་སྐྱོང་གི་གནད་དོན་བྱེད་དུས་ཙམ་པ་འཛིན་སྐྱོང་ག་རེ་གནང་གི་རེད་ཟེར་ཡ་གཅིག་བྱས། ད་འཛིན་སྐྱོང་གིས་གནང་བཞག་པའི་འདིའི་སྒང་ལ་ཡང་ད་དུང་དཀའ་རྙོག་མ་སེལ་བ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ག་རེ་གནང་གི་རེད་ཟེར་ནས། བྱས་ཙང་2017གྱི་18ཀྱི་ཕྱི་ཟླ་3པའི་གི་གྲོས་ཚོགས་དེ་ག་རེ་གནང་གི་ཡོད་པའི་ང་སྒུག་བསྡད་པ་ཡིན། ག་ས་གནད་དོན་དེ་གྲོས་ཚོགས་ནང་ལ་གླེང་ཡ་ཅིག་ཆགས་པ་རེད་བ། ཡིན་ནའི་གྲོས་ཚོགས་ཀྱི་འདི་ཆ་འདི་མིན་གང་མ་གནང་དུས་ཙམ་པ་ལ་ཨ་ནི་ང་ལ་ཐབས་ཤེས་དེ་ཁྲིམས་ཁང་འགྲོ་ཡ་མ་གཏོགས་མི་འདུག་བ། དེ་ཡིན་ཙམ་པ་འདི་འདྲའི་བྱས་ནས་བསམ་བློ་མང་པོ་ཅིག་བཏང་ནས་ཕྱིན་ཡོད་རེད་མ་གཏོགས་ཅིག་གིས་ཨོ་ངས་བོད་མིའི་སྒྲིག་འཛུགས་འདི་ཁྲིམས་ཁང་བསྐྱལ་བ་ཡིན་ན་ཨ་ནི་ང་ཞེ་པོ་ཅིག་ཆགས་ཀྱི་རེད་བསམ། དེའི་རྒྱུ་མཚན་ལ་བརྟེན་ནས་རྩ་བ་ཉིད་ནས་མ་རེད་ད། འདི་རྩ་བ་ཉིད་ནས་མ་རེད། དེ་ཡིན་ཙམ་པ་ད་འདི་ལ་ཡ་འགྲེལ་བཤད་འདྲ་མི་འདྲ་རྒྱག་མཁན་ཡོད་རེད། ངན་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་དགྲ་དགའ་གཉེན་སྡུག་ཆགས་པ་རེད། ངེད་ཀྱི་བོད་མིའི་སྒྲིག་འཛུགས་ཁྲིམས་ལ་སྦྱར་ཡ་འདི་ཡིས་རྒྱ་ནག་དགའ་དགོས་ཡ་གི་གནས་སྟངས་གང་ཡང་མ་རེད་བ། ཡང་འགྲེལ་བཤད་གཞན་པ་ཅིག་བརྒྱབ་ཡོང་དུས་ཙམ་པ་ལ་ཨོ་ད་འདི་བྱེད་ཡ་འདི་གི་དཔེ་རྒྱ་ནག་ལ་ཡང་ང་ཚོ་དམངས་གཙོ་ཚད་ལྡན་ཡོད་ཟེར་སྟོན་ཐུབ་པ་བྱུང་བ་རེད་ཟེར་ཡང་འགྲེལ་བཤད་རྒྱག་མཁན་ཡོད། ད་འདི་སོ་སོ་སོའི་གི་འདོད་ཕྱོགས་དང་བསྟུན་བྱས་འགྲེལ་བཤད་རྒྱག་མཁན་མང་པོ་ཅིག་ཡོང་གི་ཡོད་རེད་བ། འདི་ལ་ཡང་ང་ཚོས་ལན་བརྒྱབ་པ་ཡིན་ནའི་ལན་ཕོག་ཡ་གང་ཡང་ཡོད་མ་རེད། དོན་དག་རྡོག་རྡོག་འདི་ང་རའི་ཀུན་སློང་འདི་རེད། ང་རའི་ཀུན་སློང་འདི་ང་ཚོ་དམངས་གཙོ་ཚད་དང་ལྡན་པ་ཅིག་ཡོང་དགོས་ཀྱི་འདུག་མ་གཏོགས་ཅིག་གིས་གལ་སྲིད་དམངས་གཙོ་ཚད་དང་ལྡན་པ་མ་ཡོང་བ་ཡིན་ན། རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་ཚང་མ་ལོག་འཕྲོ་བརླག་འགྲོ་གི་རེད། འདི་རྩ་མེད་དུ་འགྲོ་གི་རེད་བསམ་ནས་ད་ལྟ་ཡིན་ང་སྤྱི་འཐུས་ཚོགས་གཙོ་འདི་ག་ཚོད་སྲིད་སྐྱོང་ལ་ཡར་ལངས་དགོས་ཡ་གི་རྒྱུ་མཚན་འདི་གིས་འདི་སྲུང་སྐྱོབ་བྱེད་ཡ་གི་ཆེད་དུ། མ་འོངས་པ་ལ་ཡང་མིག་དཔེ་སྟོན་འོས་པ་ཅིག་བཟོ་ཡ་གི་ཆེད་དུ་ང་ལངས་གི་ཡོད། དེ་ཡིན་ཙམ་པ་ལ་ཡང་འདི་སྐོར་ལ་ཐུགས་དོ་གནང་དགོས་ཡ་ཡོད་མ་རེད། འདི་ནས་ད་ལྟ་དྲི་བ་མཐའ་མ་དེ་རྡ་ས་རང་ནས་ཆགས་འདུག་ང་རང་ཚོའི་གཞོན་སྐྱེས་དེ་གས་ཀྱི་ཨ་ནི་སེམས་ནང་ལོགས་ལ་རྒྱལ་ཞེན་འདི་ཨ་ནི་ཡ་རྒྱལ་ཞེན་གྱི་ནུས་སྟོབས་སྤེལ་ཡ་ཆེད་དུ་ལ་སྐུ་ངོ་ལགས་ཀྱི་ཨ་ནི་འཆར་གཞི་ག་རེ་ཡོད་ན། དེ་ལ་ཨ་ནི་དུས་རྒྱུན་བཞིན་དུ་ཡང་ང་རང་ཚོ་གི་ཟབ་སྦྱོང་དེ་འདྲ་མ་ཡིན་པའི་གི་དེ་མིན་པའི་གི་ཡང་འཆར་གཞི་གསར་པ་དེ་འདྲ་ཨ་ནི་འཆར་གཞི་ཡོད་ན་ཅེས་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ཞེན་ཁོག་ཡིན་ནའི་རེད། མི་རིགས་ཀྱི་ཞེན་ཁོག་ཡིན་ནའི་རེད། ག་རེ་ཡིན་ནའི་འདི་སླེབས་སྟངས་འདི་ག་འདྲས་སླེབས་ཀྱི་རེད་ཟེར་ན། སོ་སོའི་གནས་སྟངས་མགོ་ཚོས་པའི་ཐོག་ནས་སླེབས་ཀྱི་རེད་བ། དེ་མ་གཏོགས་གཅིག་གིས་སྐྱེས་པ་དང་ང་བོད་པ་ཡིན་ཟེར་ནས་ང་རྒྱལ་ཞེན་ཡོད་ཟེར་ནས་ལབ་ཡ་དེ་ནི་སྐད་ཆ་མ་རེད་བ། དེ་ཚོ་ང་དེ་སོ་སོའི་གནས་སྟངས་མགོ་ཚོས་པ་བྱས། དཔེར་ན་ང་ཚོ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་བོད་མིའི་སྒྲིག་འཛུགས་བོད་སྤྱི་པའི་གི་ལས་ཀ་བྱེད་ཡ་གི་བསམ་བློ་ཁོ་རང་ཆུང་ཆུང་ནས་བཏབ་ཡ་དེ་ག་འདྲས་བཏབ་པ་རེད་ཟེར་ན། པཱ་ལགས་དང་ཨ་མ་ལགས་ཁོང་ཚོས་ཀྱི་བོད་ནང་ལོགས་ཀྱི་གནས་སྟངས་འགྲེལ་བཤད་བརྒྱབ་བྱས་ཨ་ནི་འདི་བྱས་ཡོང་དུས་ཙམ་པ་སོ་སོ་ཡིན་པ་ཡིན་ནའི་ཨོ། ང་ཚོ་དཀའ་ངལ་དེ་འདྲ་ཞིག་འཕྲད་འདུག་བ། ང་ཚོའི་གནས་སྟངས་དེ་འདྲ་ཞིག་རེད་འདུག་བ། ད་ངས་འགན་ཅིག་འཁྱེར་ན་མ་གཏོགས་འགྲིག་ས་མ་རེད་བསམ་ནས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས། བྱས་ཙང་ངས་དེ་དུས་ཙམ་པ་གཞོན་སྐྱེས་ཀྱི་ཟབ་སྦྱོང་གི་སྐོར་ལ་ངས། ཟམ་གདོང་རིན་པོ་ཆེ་གི་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཟབ་སྦྱོང་ཅིག་ལ་ཡ་བཀའ་སློབ་གནང་ཆུ་ཚོད་1་རིང་ལ་རི་སི་པོན་སི་བི་ལི་ཊི་ཟེར་ཡ་དང་འགན་ལེན་ག་ཚོད་རེད། ང་ཚོས་འགན་འཁྱེར་ཡ་ཟེར་ཡ་འདི་གཉིས་ཀྱི་བར་ལ་ཚིག་གཉིས་ཀྱི་བར་ལ་འགྲེལ་བཤད་སྐྱོན་བྱས་རིན་པོ་ཆེ་གི་གཞོན་སྐྱེས་ཚོ་ག་རེ་གནང་དགོས་རེད་ཚིག་གཅིག་གསུངས་ཡོད་མ་རེད། དོན་དག་ག་རེ་རེད། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་གི་འགན་བླངས་ནས་ཤེས་པ་བྱེད་དགོས་རེད་ཟེར་བ་རེད་བ། དེ་ཡིན་དུས་ད་ཟབ་སྦྱོང་གི་ངོ་བོ་ཡིན་ན་རེད། ཚོགས་འདུའི་ངོ་བོ་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་དང་པོ་ང་ཚོས་བྱེད་ཡ་དེ་ག་རེ་ཟེར་ན་གནས་ཚུལ་མཁོ་སྤྲོད་བྱེད་ཡ་དེ་རེད། གནས་ཚུལ་གང་ཡིན་པ་དེ་མཁོ་སྤྲོད་བྱེད་ཡ་རེད། དེ་ཡིན་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལངས་ཕྱོགས་དེ་འདྲ་ཞིག་སྒང་འགྲོ་དགོས་རེད་ད། ལངས་ཕྱོགས་དེ་འདྲ་ཞིག་སྒང་འགྲོ་དགོས་རེད་ད་ཟེར་གྱི་ཡོད་མ་རེད། དེ་ཤུགས་སྣོན་སུ་གཅིག་སྤྲད་ནས་འགྲིག་གི་མ་རེད། དེ་མིའི་རང་དབང་ལ་བསམ་བློའི་རང་དབང་ལ་དོ་ཕོག་འགྲོ་གི་ཡོད་རེད། དེ་ཡིན་དུས་འདི་ཞུ་མ་ཡིན་ནས་གཞོན་སྐྱེས་འདི་ག་འདི་ལ་ཡང་གནས་ཚུལ་མཁོ་སྤྲོད་བྱས། རྡ་རམ་ས་ལ་ཟེར་དུས་ཙམ་པ་ག་འདྲ་ཅིག་རེད། ང་རང་ཚོ་གི་ཁྱིམ་ཚང་ཆེ་ཤོས་འདི་རེད་བ། འདིའི་གནས་སྟངས་ག་འདྲ་རེད་འདུག་སུས་འགོ་ཁྲིད་ཀྱི་འདུག་སྲིད་ཇུས་ག་རེ་ཟིན་གྱི་འདུག་དཔལ་འབྱོར་གནས་སྟངས་ག་རེ་འདུག་འདི་ཚོ་མགོ་ཚོས། ད་བོད་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་རྒྱ་ནག་གནས་སྟངས་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་ད་ཁྱོན་ཡོངས་ནས་ཆ་ཚང་བ་གཏིང་ཟབ་པོ་ཤེས་པ་ཡིན་ན་ག་ཚོད་དོ་སྣང་སྤྲད་པ་ཡིན་ན་དེ་རང་བཞིན་ཤེས་ཀྱི་རེད། ད་དོ་སྣང་སྤྲད་མ་སྤྲད་པ་ཡིན་ན་ཤེས་ཡ་ཡོད་མ་རེད། ད་འདི་འགན་འདི་གནས་ཚུལ་འདི་མཁོ་སྤྲོད་བྱས་ཚར་བའི་རྗེས་ལ། ད་སོ་སོ་འདྲ་བོ་ཕྱིན་པ་ཡིན་ནའི་བོད་པ་ཅིག་ཡིན་བསམ་ནས་སྤོབས་པ་ཡོང་ཡ། རེད་བ། རྒྱལ་ཞེན་ད་ལྟ་ཚིག་རྒྱལ་ཞེན་ཟེར་ཡ་དེ་བཤད་ཡ་དེ་རེད་བ། མི་རིགས་ཀྱི་ཞེན་ཁོག་མི་རིགས་ཀྱི་ལ་རྒྱ། འདི་གས་དེ་ཡོང་རྗེས་ད་མི་གཞན་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་བོད་སྐོར་འགྲེལ་བཤད་རྒྱབ་ཟེར་སྤོབས་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་ཅོ། དེ་ན་ཡང་ལྷག་པར་དུ་སོ་སོའི་གི་གནས་ཡུལ་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་དེ་ཚོ་དང་ཤེས་ཡོན་ཅན་དང་གསར་འགོད་པ་དེ་ཚོ་ལ་སྐད་ཆ་བཤད་དགོས་བྱུང་བ་ཡིན་ནའི་སྤོབས་པའི་ཐོག་ནས་བདེན་པོ་བདེན་པ་བྱེད་ཡ་ཡོད་རེད་བ། དེ་ལ་སླེབས་ཐུབ་དགོས་ད་ང་ཚོ་གནས་སྟངས་དེ། ཨ་ནི་མ་འོངས་པ་ཁོང་རྣམ་པ་ཚོས་ཀྱི་ང་ཚོ་བོད་མིའི་སྒྲིག་འཛུགས་འགན་འཁྱེར་ཐུབ་པ་བཟོ་དགོས་བ་ད། ག་ཟེར་ན། ང་ཚོ་རྒས་འགྲོ་གི་རེད། ཤི་འགྲོ་གི་རེད། ད་རིང་དེ་ཞེ་པོ་ཅིག་བཤད་བསྡད་ག་བྱས་མ་གཏོགས་ཅིག་གི་ག་དུས་ཤི་འགྲོ་ཡོད་མེད་སུ་གཅིག་ངེས་པ་གང་ཡང་ཡོད་མ་རེད་བ། ཡིན་ནའི་དོན་དག་འདི་ཁ་སང་ངས་ལབ་ཡ་དེ་རེད། ཤེས་ཡོན་སྤྲད་ཡ་དེ་ཕྲུ་གུ་སོ་སོ་སོའི་མི་ཚེ་དོན་དང་ལྡན་པ་ཡོང་ཡ་ཆེད་དུ་རེད། ད་མི་ཚེ་དོན་དང་ལྡན་པ་ཡོང་ཡ་ལ་སོ་སོའི་འཚོ་བ་ཙམ་དུ་མ་ཡིན་པའི་གི་ཨ་ནི་སོ་སོའི་མི་རིགས་ཀྱི་ཞབས་ཞུ་ཞུ་ཡ་དང་རྒྱལ་ཁབ་ཞབས་ཞུ་ཞུ་ཡ་དེ་ཚོ་ཡོང་གི་ཡོད་རེད་པ། དེ་ཙམ་པ་འདི་འདྲའི་གི་རྣམ་དཔྱོད་རྩལ་དུ་བཏོན་ཐུབ་མཁན་གྱི་གཞོན་སྐྱེས་དེ་འདྲ་བཟོ་གི་ཡིན་ཞེས། ད་དེ་ཟབ་སྦྱོང་གི་ལམ་ནས་བཟོ་དགོས་ཀྱི་ཡོད་ན་ཚོགས་འདུའི་ལམ་ནས་བཟོ་དགོས་ཀྱི་ཡོད་ན་གང་ལྟར་ང་ས་གནས་ལ་དཔེར་ན་མ་འོངས་པ་ང་སྲིད་སྐྱོང་འོས་འདེམས་བྱས་རྗེས་ས་གནས་ལ་མར་ཕྱིན་པ་ཡིན་ན་ཆེད་མངགས་གཞོན་སྐྱེས་ཚོ་མཉམ་དུ་ཟུར་དུ་ཐུག་ཡས་ཀྱི། རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལ་ཡིན་པ་ཡིན་ནའི་གཞོན་སྐྱེས་ཚོ་ཟུར་དུ་ཐུག་བྱས་ཁོང་རྣམ་པ་ཚོ་མཉམ་དུ་བཀའ་མོལ་ཞུ་ཡ་དེ་ཚོ་གང་སྔོན་མ་ང་དོ་སྣང་ཞེ་པོ་བྱས་ཡོད། དེ་སྒང་ལ་ང་ཚོ་ལས་ཀ་མང་པོ་བྱས་ཚར་རེད། མ་འོངས་པ་ཡིན་ནའི་དེ་སྒང་ལ་ཡང་ག་ས་མི་དང་མི་ཐུག་ནས་སྐད་ཆ་བཤད་དུས་ཙམ་པ་ཡང་དེའི་གི་ཅིག་སེམས་འགུལ་ཐེབས་ཡ་ལ་ཡང་ཁྱད་པར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ང་ཚོ་ཆ་ཚང་ཞུ་གི་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་ཚོགས་ཟུར་ལགས་དེ་ནས་ང་ཚོ་ཨ་ནི་མི་མང་རང་བཞིན་གྱི་དྲི་བ་དྲིས་ལན་གྱི་ལས་རིམ་དེ་མཇུག་བསྡུས། ཨ་ནི་ཚོགས་ཟུར་ལགས་དེ་རིང་ང་ཚོའི་ལས་རིམ་དེ་ཕེབས་པ་དེ་བཀའ་དྲིན་ཆེ་ཞུ་བ་དང་། ཨ་ནི་ངས་ད་བོད་ཀྱི་དུས་བབ་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་བྱ་བ་ལམ་འགྲོ་དང་ཨ་ནི་སྐུ་གཟུགས་གསལ་ཐང་ཡོད་པའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས།